ཐོག་མ། བོད་མི་ཡོངས་ཀྱི་ལྟ་བའི་མིག་དང་ཁོག་པའི་སྙིང་། འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་སྒོ་གསུམ་གུས་པ་ཆེན་པོས་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ད་རིང་འདིར་གཞི་རིམ་མི་མང་ལས་འགུལ་ཁང་གིས་ད་ལྟ་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་གཞི་རྒྱ་ཆེ་བའི་ཞུ་གཏུག་གི་ལས་འགུལ་གྱི་གསར་འགོད་གསལ་བསྒྲགས་ལས་རིམ་ཆེད་ཆེད་ཕེབས་གནང་བའི་ད་ལྟ་གསར་འགོད་པ་རྣམ་པ་ཡོངས་དང་། ཨ་ནི་གཞི་རིམ་མི་མང་གི་ས་གནས་ཁག་གི་ཚོགས་གཙོ། སྐུ་ཚབ་དང་རྒྱུན་ལས་རྣམ་པ། གཞན་ཡང་ཐད་གཏོང་རྒྱང་སྲིང་ཐོག་གསན་གཟིགས་གནང་མཁན་རྒྱ་ཆེ་སེར་སྐྱ་མང་ཚོགས་ཡོངས་ལ་ཨ་ནི་འཚམས་འདྲི་དང་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ང་ཚོས་འདིར་གསར་འགོད་གསལ་བསྒྲགས་འདི་དང་པོ་མ་སྒྲོག་སྦྱང་ཞུ་ཆོག་པ་བྱེད་ཞུ་ཡ་ཡིན། གཞི་རིམ་མི་མང་རེ་འབོད་ལས་འགུལ་ཚོགས་པའི་གསར་འགོད་གསལ་བསྒྲགས། གཞི་རིམ་མི་མང་རེ་འབོད་ཚོགས་པས་ཕྱི་ལོ་2021་ཕྱི་ཟླ་10་པའི་ཚེས་8་ནས་བཟུང་བཙན་བྱོལ་བོད་མིའི་མང་གཙོའི་སྒྲིག་འཛུགས་སྲུང་སྐྱོབ་དང་འབྲེལ་མང་གཙོ་ཚད་ལྡན་ཡོང་ཆེད་མི་མང་ངོ་ཆེད་བཅར་གྱིས་སྙན་ཞུ་སྔ་རྗེས་ཕུལ་བར་རྩིས་མེད་རྡོག་རོལ་བཏང་རྐྱང་རྩིས་མེད་རྡོག་རོལ་བཏང་རྐྱང་གནང་བར་སོང་། སྔ་ལོ་ཕྱི་ཟླ་9་པའི་ནང་གྲོས་ཚོགས་ཚོགས་དུས་དྲུག་པའི་སྐབས་རྒྱ་བལ་གཉིས་ཀྱི་ས་གནས་འདྲ་མིན་དང་ཕྱི་རྒྱལ་ཡུལ་གྲུ་ཁག་བཅས་ནས་མི་གྲངས་སྟོང་ཕྲག་མ་ཟིན་ཙམ་རྡ་ས་བཞུགས་སྒར་དུ་འཛོམས་ནས་ཞུ་འབོད་ལས་འགུལ་སྤེལ་གནང་བ་ཡང་རང་བཞིན་མཚམས་འཇོག་བྱེད་དགོས་བྱུང་ཡོད། དེའི་རྗེས་ཕྱི་ལོ་2024་ཟླ་བ་3་པའི་གྲོས་ཚོགས་སྐབས་ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་གི་སྙན་ཐོ་དང་ཁྲིམས་སྒྲིག་བསྐྱར་བཅོས་རགས་ཟིན་བཅས་ཀྱི་ཐོག་བགྲོ་གླེང་གནང་གསལ་ལྟར། དེ་ཡི་ཐོག་ནས་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་བསྐོ་གཞག་ཐུབ་པའི་བསྐྱར་བཅོས་གནང་རྒྱུར་རེ་བ་ཆེན་པོ་བྱས་ནས་མང་ཚོགས་འདུ་འཛོམས་ཀྱི་ལས་འགུལ་སྤེལ་མེད། འོན་ཀྱང་། སྐབས་དེར་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་བསྐོ་གཞག་བྱེད་རྒྱུ་ཡི་བཅའ་ཁྲིམས་བསྐྱར་བཅོས་མ་གནང་བར། དེ་ལས་ལྡོག་སྟེ་རང་དབང་ཅན་གྱི་སྡེ་ཚན་གྱི་འགན་འཛིན་སོགས་དམ་བཅའ་འབུལ་ཡུལ་ཆ་བགོས་བྱས་ཏེ་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་བཅས་མེད་ཀྱང་ཁྱད་པར་མེད་པའི་བསྐྱར་བཅོས་བྱས་འདུག་པ་འདི་ནི་ཁས་ལེན་ཐུབ་ཐབས་རྩ་བ་ནས་མེད་པར་བརྟེན། གུས་ཚོས་གཞི་རིམ་མི་མང་རྣམས་ནས་རྩ་བའི་དེ་སྔོན་རེ་སྐུལ་དོན་ཚན་ཁག་རང་འཇགས་ཐོག་ད་ལྟའི་ཆར་གལ་ཆེའི་ནང་གི་དོན་ཆེན་ནི་ཁྲིམས་ཞིབ་པ་ཆེ་བ་དང་གཞན་བསྐོ་གཞག་ཐུབ་པའི་བཅའ་ཁྲིམས་བསྐྱར་བཅོས་ད་ལམ་ཚོགས་འདུ་འདིའི་ཐོག་ནས་གནང་རོགས་ཞུ་རྒྱུ་མ་ཟད། ཁྲིམས་ཞིབ་ཁང་གི་སྐུ་དབང་དངོས་ཡོད་སླར་གསོ་ངེས་པར་དུ་གནང་རོགས་ཞུ་རྒྱུ་སླད་མི་མང་རྣམས་ངན་འགྲོས་ལ་མ་འཛེམས་པར་སྤྱི་འཐུས་ལྷན་ཁང་གི་སྒོ་འགྲམ་དུ་བཅར་དགོས་བྱུང་བ་ལྟར་སང་ཉིན་ནས་འགོ་འཛུགས་བྱེད་རྒྱུ་ཡིན། གཞི་རིམ་མི་མང་ལས་འགུལ་རྒྱུན་ལས་ཁང་ནས་ཕྱི་ལོ་2024་ཟླ་བ་9་པའི་ཚེས་10་ཉིན། འདི་ང་ཚོའི་གསར་འགོད་གསལ་བསྒྲགས་འདི་འདུག་སེ་མ་ཨ་ནི་སྒྲོག་སྦྱང་ཞུས་པ་ཡིན། ཨ་ནི་དེ་ནས་རྣམ་པ་ཚོ་ལ་ད་ང་ཚོའི་དེ་ལ་གཞི་རིམ་མི་མང་ད་ལྟ་དེ་ལ་ས་གནས་ཁག་ནས་འབྱོར་བའི་གི་ཨ་ནི་འདུག་སེ་ནི་ཁ་སང་མི་མང་ཚོགས་འདུ་ཚོགས་རེད། འདིའི་སྐབས་ཀྱི་གྲོས་ཆོད་དང་དེ་ནི་མ་ལ་ཨ་ནི་སྙན་སྒྲོན་ཞུ་ཆོག་པ་བྱེད་ཞུ་ཡ་ཡིན། ཕྱི་ལོ་2024་ཟླ་བ་9་པའི་ཚེས་10་ཉིན་བཞུགས་སྒར་རྡ་རམ་ས་ལར་གཞི་རིམ་མི་མང་རེ་འབོད་ཚོགས་པའི་ཚོགས་ཆེན་ཐོག་མི་60་རེ་ཡོད་པའི་ཚོགས་ཆུང་ཁག་དྲུག་ཆ་བགོས་ཀྱིས་ཚོགས་ཆུང་ཁག་གི་གྲུབ་ཐོ་སྙན་ཐོ་ནས་གྲོས་ཆོད་གཏན་འབེབས་བཀོད་པ་གཤམ་གསལ། གྲོས་གཞི་དོན་ཚན་དང་པོའི་གྲོས་ཆོད། ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་འོས་ཆོས་ལ་ཡུལ་དུས་གནས་བབ་དང་འཚམ་པའི་བཅའ་ཁྲིམས་བསྐྱར་བཅོས་ད་ལམ་གྲོས་ཚོགས་འདི་ཡི་ཐོག་ནས་ངེས་པར་དུ་གནང་རོགས་ཞུ་རྒྱུར་སྐུལ་ལྕག་བྱེད་ཕྱོགས་སྐོར། ད་ལམ་གྲོས་ཚོགས་ཚོགས་འདུ་འདི་ཡི་ཐོག་ནས་ཁྲིམས་ཞིབ་པ་བསྐོ་གཞག་ཐུབ་པའི་བཅའ་ཁྲིམས་བསྐྱར་བཅོས་མ་གནང་ཚེ། ཀ་པ། སྤྱི་འཐུས་ཚང་མ་དགོངས་པ་ཞུ་དགོས། ཁ་པ། ཟས་བཅད་ངོ་རྒོལ་གྱི་ལས་འགུལ་སྤེལ་རྒྱུ། ག་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཅའ་ཁྲིམས་དོན་ཚན་དང་པོའི་ནང་དོན་གྱི་སྐུ་དབང་དགོངས་དོན་མཚན་འཁོད་སྙན་ཞུ་འབུལ་རྒྱུ་སྤྱི་མོས་བྱུང་། འདི་ང་ཚོའི་གྲོས་ཆོད་དང་པོ་འདི་རེད། གྲོས་གཞི་དོན་ཚན་དང་པོའི་ཐོག་གྲོས་ཆོད་བྱུང་བ་འདི། དེ་ནས་གྲོས་གཞི་དོན་ཚན་གཉིས་པའི་གི་གྲོས་ཆོད། ཆོས་བརྒྱུད་སྤྱི་འཐུས་འོས་འཕེན་གྱི་ཐོབ་ཐང་འདྲ་མཉམ་དགོས་པའི་ཞུ་སྐུལ་མུ་མཐུད་བྱེད་རྒྱུ་ཡང་། ད་ལམ་ཚོགས་འདུའི་ཐོག་ཆོས་བརྒྱུད་སྤྱི་འཐུས་རྩ་བ་ནས་མ་དགོས་པའི་སྤྱི་མོས་བྱུང་སོང་ཞིང་། འོན་ཀྱང་ད་ལྟའི་ཆར་ཐག་གཅོད་འདི་ཙམ་ལ་མ་བཞག་པར་མུ་མཐུད་མང་ཚོགས་ཀྱི་མངོན་འདོད་ལྟར་མང་མོས་ཐག་གཅོད་འོས་བསྡུ་ཡོང་ཐབས་སླད་བཀའ་སྤྱི་ལྷན་རྒྱས་ལ་རེ་སྐུལ་ཞུ་རྒྱུ་འདི་སྤྱི་མོས་བྱུང་སོང་། གྲོས་གཞི་དོན་ཚན་གསུམ་པའི་གྲོས་ཆོད། སྤྱི་འཐུས་རྒྱུན་ལས་ནང་སྤྱི་འཐུས་ཡོང་ཁུངས་བརྒྱ་ཆ་ལ་དཔག་པའི་རྒྱུན་ལས་འདེམས་དགོས་པའི་སྐོར་ལ། ད་ཡོད་རྒྱུན་ལས་ཀྱི་ཐོབ་ཁུངས་ལ་འགྱུར་བ་གཏོང་དགོས་ཐོག་ཕྱི་རྒྱལ་ཡུལ་ཁག་གི་སྤྱི་འཐུས་རྣམས་ལ་རྒྱུན་ལས་ཀྱི་ཐོབ་ཐང་ཡོད་པ་ཚུད་དགོས་འདི་སྤྱི་མོས་བྱུང་སོང་། གཞན་ཡང་ཚོགས་བཅར་བའི་སྤྱི་མོས་བསམ་འཆར། དང་པོ། ད་ལམ་གྱི་ལས་འགུལ་འདིར་དཀའ་ངལ་ག་འདྲ་ཞིག་གདོང་ལེན་བྱེད་དགོས་ཀྱང་བྱེད་རྒྱུ་ཡིན། གཉིས་པ་དེ་ལ་ཁེ་ན་ཌ་ལ་རང་བཙན་ཚོགས་འདུར་སྤྱི་འཐུས་ཡིན་བཞིན་དུ་ཚོགས་འདུར་ཕེབས་མཁན་རྣམ་པ་དགོངས་པ་ཞུ་དགོས། གསུམ་པ། སྤྱི་འཐུས་རྣམ་པ་ས་གནས་ས་ཐོག་ལ་ཕེབས་སྐབས་ངོས་ལེན་མེད་པ་མ་ཟད་རྣམ་འགྱུར་སྟོན་གྱི་ཡིན། བཞི་པ། གལ་ཏེ་མི་མང་གི་རེ་འདུན་ཉན་གྱི་མེད་ན་སྤྱི་འཐུས་ཚོས་མི་མང་ཐོག་སྐད་ཆ་ཤོད་རྒྱུའི་གོ་སྐབས་སྤྲོད་ཀྱི་མིན། ལྔ་པ། མང་ཚོགས་དང་སྤྱི་འཐུས་བར་ལ་ཐད་ཀར་བགྲོ་གླེང་གི་གོ་སྐབས་ངེས་པར་དགོས་ཀྱི་ཡོད། དྲུག་པ། བཀའ་སྤྱི་གཉིས་ནས་དམིགས་བསལ་ཚོགས་ཆེན་སྐོང་ཚོགས་དགོས་པའི་རེ་སྐུལ་ཞུ་རྒྱུ་བཅས་ལ་མང་མོས་གྲོས་ཆོད་དུ་གཞི་རིམ་མི་མང་ཚོགས་ཆེན་ནས་ཕྱི་ལོ་2024ཟླ་བ་9པའི་ཚེས་10ཉིན། འདི་འདུག་མ་ད་ང་ཚོའི་མི་མང་ངོས་ནས་གྲོས་གཞི་དོན་ཚན་གསུམ་ལ་སྤྱི་མོས་བྱུང་བ་དང་། ཨ་ནི་དོན་ཚན་གཞན་ཁག་ལ་མང་མོས་བྱུང་བ་འདུག་མ་ཨ་ནི་སྒྲོག་སྦྱང་ཞུས་པ་ཡིན། ཨ་ནི་ད་ད་ལྟ་དེ་གསར་འགོད་པ་རྣམ་པ་ཚང་མ་ཕེབས་ཡོད་རེད། ཨ་ནི་འདི་ལ་ཡང་བསྐྱར་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། རྣམ་པ་ཚོ་མང་གཙོ་ཀ་བ་བཞི་གི་ཨ་ནི་འདུག་བྱས་ནས་མཚོན་གྱི་ཡོད་རེད། ང་ཚོ་མི་མང་ཚོས་དེ་སྔ་ལས་འགུལ་སྤེལ་དུས་སྒང་རྣམ་པ་ཚོས་ཀྱིས་འདུག་ཕེབས་བྱས་བརྒྱ་ཆ་མང་ཚོགས་ལ་སྙོབ་ཐུབ་ཡོད་རེད། ད་ལན་ཡང་ཕེབས་སོང་། འདི་ལ་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། རྣམ་པ་ཚོས་ཀྱིས་འགན་འཁུར་བའི་གི་ཐོག་ནས་ད་ད་རིང་གི་ཐད་གཏོང་འདིའི་བརྒྱུད་ནས་རྣམ་པ་ཚོ་ལ་ཨ་ནི་དེ་རྒྱུན་ལས་གཉིས་བྱས་ཨ་ནི་འདུག་བྱས་འདི་ནི་མ་ཡོད། རྣམ་པ་ཚོས་ཀྱིས་འདི་དང་འབྲེལ་བའི་གི་ཨ་ནི་དྲི་བ་དང་དེ་འདྲས་ཡོད་པ་ཡིན་ན་ཨ་ནི་འདུག་མུ་མཐུད་ནས་གནང་རོགས་གནང་། དེ་མ་ཚད་ང་ཚོའི་ས་གནས་ཁག་ནས་ཕེབས་པའི་གི་རྒྱ་གར་གྱི་ས་གནས་ཁག་25། ཨ་ནི་བལ་ཡུལ། ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཕེབས་པའི་གི་སྐུ་ཚབ་དང་ཨ་ནི་ཚོགས་གཙོ་རྒྱུན་ལས་རྣམ་པ་ཡོད་རེད། འོ་དེ་འདྲས་བྱས་ནས་ཨ་ནི་རྣམ་པ་ཚོ་ལ་དེ་ནི་མ་ལ་ག་རེ་བཅར་འདྲི་གནང་ཡ་ཡོད་པ་ཡིན་ན་ཨ་ནི་གནང་རོགས་གནང་། དུས་དང་རྣམ་པ་ཀུན་ཏུ་མི་མང་ཚང་མས་ཀྱིས་ཨ་ནི་རེ་བ་རྒྱག་གི་ཡོད་རེད། ལྷག་པར་དུ་ད་ད་ལྟའི་ཆར་ལ་གཞོན་སྐྱེས་ཚོས་ཀྱིས་དངོས་གནས་དྲང་གནས་ཀྱི་མང་གཙོའི་ཀ་བ་བཞི་པ་གསར་འགོད་པ་ལ་དངོས་གནས་དྲང་གནས་ཀྱི་རེ་བ་ཆེན་པོ་དང་ཨ་ནི་སྐུ་དབང་ཆེན་པོ་ཡོད་པ་འདི་མཁྱེན་བཞིན་དུ་རྣམ་པ་ཚོས་ཀྱིས་འདི་མུ་མཐུད་ནས་མཚོན་ཐུབ་པ་ཅིག་གནང་ཐུབ་པ་ཡིན་ན། དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་མཆོག་གིས་ད་ལྟའི་གི་བཙུགས་བཞག་པའི་གི་སྒྲིག་འཛུགས་འདི་གནས་སྟངས་ཡ་ང་བ་དེ་འདྲས་ལོ་རྒྱུས་ནང་ལ་བྱུང་མ་མྱོང་བ། དེ་སྔ་སྤྱི་འཐུས་དང་དེ་སྔ་དཀའ་ངལ་མང་པོ་བྱུང་ཡོད་རེད། དངོས་གནས་དྲང་གནས་ཀྱི། འོན་ཀྱང་ད་ལྟ་འདི་ང་ཚོའི་གི་མང་གཙོའི་ཀ་བ་གསུམ་ཁོ་རང་ཨ་ནི་འདུག་བྱས་ནས་ཕ་གཅིག་དེ་མེད་པ་ཆགས་པ་དང་། མང་གཙོའི་གི་བཅའ་ཁྲིམས་ཁོ་རང་སྦོ་ལུག་ཏུ་བཅུག་པ་དེ་འདྲས་ཀྱི་གནས་སྟངས་འཛམ་བུ་གླིང་ལ་མེད་པ་ཅིག་དང་། གནས་སྟངས་ཡ་ང་བ་དང་། འདིའི་གནས་སྟངས་འདི་ད་ལྟ་འདི་མུར་རྐང་བཙུགས་ནས་ཤེས་བཞིན་དུ་བཞག་བཞག་ཡོད་པ་འདི་རྣམ་པ་ཚོས་ཀྱིས་མཁྱེན་གྱི་ཡོད་རེད། རྒྱ་ཆེ་མང་ཚོགས་ཀྱིས་མཁྱེན་གྱི་ཡོད་རེད། སྤྱི་འཐུས་རྒན་ཡོལ་རྣམས་ཀྱིས་མཁྱེན་གྱི་ཡོད་རེད་དེ། ད་ད་ལྟའི་ཆ་ལ་གནས་སྟངས་འདི་རང་འཇགས་ལྷག་ཡོད་རེད། ཨ་ནི་ད་ལྟ་ད་གང་ཅི་འཛིན་སྐྱོང་བཀའ་ཤག་དང་ཨ་ནི་ག་ནས་ཡིན་ན་ཀྱེ་འདུག་ཅིག་ཐབས་ཤེས་གནང་གི་ཡོད་རེད་དེ། ད་ལྟ་བར་དུ་ད་བྱུང་ཡོད་མ་རེད། སྤྱི་འཐུས་ལྷན་ཚོགས་ནས་ཀྱེ་ད་རྒྱུན་ལས་ཀྱིས་སྣོམ་ཡོད་རེད་དེ། ད་ལྟ་བར་དུ་གྲུབ་འབྲས་སོན་པ་མ་བྱུང་བ་རེད། སོང་ཙང་ད་མི་མང་ཚོས་ཀྱིས་དངོས་གནས་དྲང་གནས་མ་སྐུལ་དང་བླངས་ཐོག་ནས་རྣམ་པ་ཚོས་ཀྱིས་གཟིགས་ཀྱི་རེད། སང་ཉིན་གནངས་ཉིན་ནས་མི་མང་དེ་འདྲས་མང་པོ་ཅིག་ཕེབས་གནང་ཡོད་རེད། རྒྱ་ཆེ་མང་ཚོགས་དགུང་ལོ་བགྲེས་པ། དགུང་ལོ་གཞོན་པ། ཨ་ནི་དགུང་ལོ་འབྲིང་བ། གང་ཅི་ཨ་ནི་དེ་ལ་ཕེབས་མ་ཐུབ་ཀྱང་མི་མང་ཁྲི་ཚོ་མང་པོ་ཅིག་རྒྱབ་ལོགས་ནས་རྒྱབ་སྐྱོར་ཡོད་རེད། ད་ལྟའི་གི་གནས་སྟངས་འདི་གི་ཐོག་ལ་མི་མང་གི་ཐོག་ནས་འགན་འཁུར་བྱས་ནས་ཅིག་ཞུ་བ་ཡིན་ན། སྤྱི་འཐུས་རྣམ་པ་ཚོས་ཀྱིས་ཏན་ཏན་གསན་གྱི་རེད། སྤྱི་འཐུས་45འདི་དངོས་གནས་དྲང་གནས་ང་ཚོའི་བོད་མི་ཡོངས་ཀྱིས་བདམས་བཞག་པའི་གི་སྐུ་ཚབ་ཅིག་རེད་བ། ཨ་ནི་ཁོང་རྣམ་པ་ཚོ་ལ་ཞུ་ཡ་འདི་ཨ་ནི་རྣམ་པ་ཚོས་ཀྱིས་མཁྱེན་གྱི་རེད་བ། ང་ཚོས་ཀྱིས་ཞུ་ཡ་འདི་སྒྲིག་འཛུགས་འདི་ལ་ཨ་ནི་སྲ་བརྟན་ཡོང་ཡ་དང་མང་གཙོ་ཀ་བ་གསུམ་ནས་གཅིག་གས་ཆག་འགྲོ་བ་འདི་སླར་གསོ་ཡོང་རོགས་གནང་ལབ་ནས་འདི་ག་རང་འབོད་སྐུལ་ཞུ་གི་ཡོད་རེད་བ། ད་འདི་ལ་ཡིན་ན་དངོས་གནས་དྲང་གནས་ཉི་མ་དང་པོ་སྙན་ཞུ་དང་པོའི་ཐོག་ནས་ཡིན་དང་ཡིན། ང་ཚོའི་གི་ལས་འགན་རེད། འདི་ཁྱེད་ཚོ་གིས་ཐུགས་འཚབ་གནང་བ་འདི་ལ་ཐུགས་རྗེ་ཆེ། འོན་ཀྱང་འདི་ང་ཚོའི་ལས་འགན། འདི་མ་བྱས་ན་སུས་བྱེད། འདིའི་ཆེད་དུ་ང་ཚོས་བསྐོས་བཞག་འདུག་ལབ་ནས་ཁས་ལེན་འདུག་གནང་བྱས་ནས་གནང་དགོས་ཡ་ཅིག་ཆགས་བསྡད་ཡོད་རེད་དེ། ད་ལྟ་བར་དུ་མ་གནང་བྱས། ད་ད་ལོ་ཡང་བསྐྱར་མི་མང་འདུག་ཅིག་ཕེབས་ཡོད་རེད། མི་མང་རྒན་པ་ཚོས་ཀྱི་ཞལ་རས་མཇལ་ཡོང་དུས་ག་ནི་དངོས་གནས་དྲང་གནས་ང་ཚོ་མཚན་ལ་གཉིད་མ་ཁུག་པ་དང་ཟས་ན་བཅུད་མེད་པ་དེ་འདྲ་ཆགས་ཀྱི་འདུག་རྒན་པ་ཚོ་དེ་འདྲ་ཅིག་གི་ས་ནས་ཐག་རིང་པོ་ནས་ཕེབས་ཡོད་རེད་དེ། རྡ་རམ་ས་ལ་བཞུགས་མཁན་གྱི་རྒན་པ་དང་འབྲིང་བ་ཚང་མ་དེ་འདྲ་ཅིག་གི་གནས་སྟངས་ལ། ད་འདོད་ཀྱི་མུ་མཐུད་ནས་བཞག་པ་ཡིན་ན། ཏན་ཏན་སྤྱི་འཐུས་རྣམ་པ་ཚོ་ད་ལྟའི་གི་སྤྱི་འཐུས་ཀྱི་འོས་ཆོས་འདི་མ་ཚང་བ་དང་བོད་མི་ཚད་ལྡན་ཅིག་མ་ཡིན་པ་འདི་བརྒྱ་ཆ་100ནས་100ད་སྒྲུབ་ཀྱི་འདུག་རྣམ་པ་ཚོས་ཀྱི་རྣམ་པ་ཚོའི་ཕྱག་ལ་འདི་སྐུ་དབང་འདི་ཡོད་རེད། ད་ལྟའི་ང་ཚོའི་གི་ཞུ་འདོད་ནང་ནས་གལ་ཆེན་དོན་ཆེན་འདི་མང་གཙོ་ཀ་བ་གསུམ་ནས་གཅིག་གས་ཆག་འགྲོ་བ་འདི་སླར་གསོ་གནང་རོགས་གནང་། འདི་བཅའ་ཁྲིམས་བསྐྱར་བཅོས་འདི་ནི་གནང་མ་ཐུབ་ཡ་གི་རྩ་བ་ཉིད་ནས་མི་འདུག་ག་ནི། ད་ད་ལན་འདི་ཡིན་གཅིག་མིན་གཉིས་མང་པོ་ཅིག་སྐོར་ར་རྒྱག་ནས་ཞུ་མ་དགོས་པའི་ཐོག་ནས་སོ་སོ་རང་ཉིད་ཀྱི་དང་པོའི་དམ་བཅའ་ཞུ་བ་དང་མི་མང་ལ་མར་གདོང་སྟོན་བྱས་ནས་ང་ཞབས་བཀྱག་འདི་སྒང་ལ་བཞུགས་ཀྱི་ཡིན། ངས་མི་མང་ལ་འགན་འདི་འཁྱེར་གྱི་ཡིན། ངས་མི་མང་ལ་གང་ཐུབ་ཨ་ནི་ཕྱག་ལས་གནང་གི་ཡིན་ལབ་ནས་འདུག་བྱས་ནས་ཕེབས་ཡོད་དུས་ག་ནི། ད་འདི་དངོས་གནས་དྲང་གནས་སེམས་ལ་བཞག་བྱས་ནས་ཨ་ནི་ལྷག་པར་དུ་གོམ་པ་ཁ་ཤས་ཅིག་མ་ཤེས་མི་འདུག་བ། སྐྱབས་མགོན་དོན་གྱི་བདག་པོ་འཛམ་བུ་གླིང་ཡོངས་ཀྱི་ཆེ་བསྟོད་བྱེད་ས་དེ་འདྲའི་ཅིག་གི་ནོར་བུ། དེ་འདྲའི་ཅིག་གི་དབུ་ཁྲིད་ཅིག་འཛམ་བུ་གླིང་ལ་མེད་རེད། དེ་འདྲའི་ཅིག་སྐུ་འཚོ་བཞུགས་སྐབས་ལ་རྣམ་པ་ཚོ་གི་དེ་འདྲའི་གནང་ཡག་གི་བློ་ཁོག་དང་དེ་འདྲའི་གནང་ཡག་གི་དགོངས་གཞི་ཅིག་ག་ནས་ནས་ཚོར་བ་ཡིན་ན། ང་ཚོ་ཡིན་ན་དངོས་གནས་དྲང་གནས་ཀྱི་ཚོར་ཐུབ་ས་མ་རེད། སྤྱི་འཐུས་ནང་ལོགས་ལ་ཕྱག་ལས་ཡག་ག་གནང་ཡག་དང་བཅའ་ཁྲིམས་དེ་ཚོ་ཡག་ཡག་ཏུ་བཟོ་ཡག་ལ་45གི་ཕྱག་བརྐྱངས་གནང་དགོས་རེད་བ། འོ་དེ་འདྲ་བྱས་ནས་ད་ད་ལན་སྐུ་མཁྱེན་རྣམ་པ་ཚོ་ལ་དངོས་གནས་དྲང་གནས་ང་ཚོ་ཚང་མས་ཀྱི་འབོད་སྐུལ་ཡིན། ད་ལན་འདི་ལ་ཡིན་གཅིག་མིན་གཅིག་གནང་རོགས་གནང་། འདི་ད་འདི་ག་རང་ཞུ་ཡ་ཡིན། ཨ་ནི་དེ་ནས་ད་རྣམ་པ་ཚོས་ཀྱི་འདི་ནས་ཡ་ལ་དྲི་བ་དང་། ཨ་ནི་དེ་ནས་ཡང་ད་ལྟ་པར་འདི་ལ་འདི་ཞུ་ན་བསམ་སོང་། ང་ཚོའི་རྒྱུན་ལས་རྒན་ཚེ་རིང་སྲི་བརྟན་མཆོག་ཡོད་རེད། ཨ་ནི་རྒྱུན་ལས་རྒན་ཚེ་བརྟན་ཕུན་ཚོགས་མཆོག་ཡོད་རེད། ཁོང་རྣམ་པ་གཉིས་ནས་འདི་ནས་མ་ལ་བསམ་ཚུལ་ཡོད་ན་ཞུ་གི་རེད། འདི་ཞུ་རོགས་གནང་ཞུ་ཡ་ཡིན། ཨ་ནི་འདི་པར་འདི་ལ་ད་ལྟ་གཞི་རིམ་མི་མང་གི་རྒྱུན་ལས་ཁང་ནས་ད་ང་ཚོས་དེ་འདྲའི་ཅིག་གི་གསར་འགོད་གསལ་བསྒྲགས་གོ་སྒྲིག་དང་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་ཏེ། སྐབས་དང་པོའི་གི་གཞི་རིམ་མི་མང་གི་རྒྱུན་ལས་ཁང་རྒྱུན་ལས་དང་ཚོགས་མི་ཡོངས་ནས་ད་ལྟ་བར་དུ་མུ་མཐུད་ནས་ཨ་ནི་རིམ་པས་ཀྱི་ལས་འགུལ་སྤེལ་ཡོད་རེད། ཁོང་རྣམ་པ་ཚོས་ཀྱི་གཞི་རྒྱ་ཆེ་བའི་གི་ལས་འགུལ་གལ་ཆེ་ཤོས་དེ་ལོ་རྒྱུས་ནང་ལྷག་ཡ་དེ་མི་མང་5700་གི་མཚན་རྟགས་ཡོད་པ། མིང་བཀོད་ཡོད་པ། དཔྱ་ཁྲལ་ལག་དེབ་ཨང་གྲངས་ཡོད་པ། དེ་འདྲའི་གི་སྙན་ཞུ་དེ་ཚོགས་གཙོ་སྦྲེལ་པོ་དང་རྒྱུན་ལས་རྣམ་པ་ཚོ་ལ་ཕུལ་ཡོད་རེད། ད་འདི་མང་གཙོའི་གི་རྒྱལ་ཁབ་ཅིག་གི་ནང་ལོགས་ལ་མི་མང་5800་གི་སྙན་ཞུ་འདི་ང་ཚོ་ལ་ཁ་ཆག་སོང་། ང་ཚོ་ལ་སྣ་རལ་སོང་། ང་ཚོ་སྒེར་ལ་གཅིག་འགྲིག་གི་མི་འདུག་ང་ཚོའི་གཞིས་ཆགས་གཅིག་ལ་འགྲིག་གི་མི་འདུག་རྩ་བ་ཉིད་ནས་ཞུས་ཡོད་མ་རེད། འདི་བཅའ་ཁྲིམས་ནང་ལོགས་ལ་མང་གཙོའི་སྒྲིག་འཛུགས་འདི་སྲ་བརྟན་ཡོང་ཡ་ཆེད་དུ་སྙན་ཞུ་ཕུལ་གནང་ཡོད་རེད་བ། སོང་ཙང་དེ་འདྲས་ཅིག་གཞི་རིམ་མི་མང་སྐབས་དང་པོ་ནས་ཞུས་ཡོད་རེད། གཞི་རིམ་མི་མང་སྐབས་གཉིས་པ་ནས་ཆུ་འགྲོ་ན་ཟམ་པ་ནས་གནས་དགོས་ཡོད་ཞུས་པ་ནང་བཞིན་གྱི་ང་ཚོའི་གི་འགན་མི་མང་གི་འགན་བཀུར་བ་གཞིར་བཟུང་གི་ལྷག་བསམ་རྣམ་དག་གི་ཐོག་ནས་ད་ལྟའི་གི་མུ་མཐུད་ནས་དེ་འདྲའི་གི་ལས་འགུལ་ཐོག་ལ་ཕྱར་གྲུ་མཉམ་འདེགས་གནང་ཡོད་རེད། འདི་ད་ཡོང་ཡ་འདི་རྩ་བའི་ད་མི་མང་མེད་པ་ཡིན་ན་གང་ཡང་ཡོང་ཡ་ཡོད་མ་རེད། སོང་ཙང་ད་རིང་འདིའི་བརྒྱུད་ནས་ལག་གཉིས་ཐལ་མོ་སྦྱར་བྱས་ནས་རྒྱ་ཆེ་མང་ཚོགས་སེར་སྐྱ་དབྱེ་མེད་ཆོལ་ཁ་ཆོས་ལུགས་དབྱེ་མེད་ང་ཚོ་དེ་ནས་ཆོལ་ཁ་གསུམ་གྱི་གཞི་རིམ་མི་མང་ལ་དང་པོ་ང་ཚོ་མིང་འདི་ཆོལ་གསུམ་གཞི་རིམ་མི་མང་བཏགས་ཡོད་རེད་དེ། འདི་དགོས་ཡ་མི་འདུག་འདི་གཞི་རིམ་མི་མང་ལབ་པ་ཡིན་ན་ང་ཚོའི་གི་ད་གཞི་རྒྱ་ཆེ་བའི་གི་མཚོན་དོན་འདི་མཚོན་གྱི་ཡོད་ཙང་། སོང་ཙང་ད་ད་ལྟ་ཆོལ་ཁ་ཆོས་ལུགས་དབྱེ་བ་མེད་པའི་གི་ཐོག་ནས་རྒྱ་ཆེ་མང་ཚོགས་ཡོངས་ལ་ཨ་ནི་འདུག་སེ་བྱས་ནས་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། ཨ་ནི་སྐབས་གཉིས་པའི་གི་རྒྱུན་ལས་ནང་ལོགས་ལ་ང་རང་ལ་ཚོགས་གཙོའི་མིང་ཙམ་ཅིག་ཡོད་རེད། མ་གཞི་ཕྱག་ལས་གལ་ཆེན་དོན་ཆེན་གནང་མཁན་དང་དུས་དང་རྣམ་པ་ཀུན་ཏུ་ནས་ཨ་ནི་ཕྱག་ལས་གནང་མཁན་འདི་ད་ལྟ་ང་ཚོའི་རྒྱུན་ལས་རྒན་ཚེ་རིང་སྲི་བརྟན་མཆོག་ཆགས་བསྡད་ཡོད་རེད། རྒན་ཚེ་བརྟན་ཕུན་ཚོགས་ལགས། ཨ་ནི་འདི་ནས་ང་ཚོའི་རྒྱུན་ལས་ནང་ནས་ཚོགས་གཞོན་དྲང་བདེན་ལགས་ད་ལྟ་འདིར་ཕེབས་ཐུབ་ཡོད་མ་རེད། ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་དང་རྒྱུན་ལས་ནང་ལ་རྒྱུན་ལས་11་ཡོད་རེད། ཚང་མས་ཀྱི་རྣམ་དཔྱོད་ཀྱི་ཐོག་ནས་འདུག་སེ་ཆགས་བསྡད་ཡོད་རེད། འདི་སྡིངས་ཆའི་བརྒྱུད་ནས་འདུག་སེ་ཞུ་དགོས་ཐུག་ཡ་དེ་ང་རང་ཚོགས་གཙོ་ཅིག་ཆགས་བསྡད་ཡོད་རེད། འོན་ཀྱང་མི་མང་དང་རྒྱུན་ལས་དང་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་ཐོག་ནས་ཨ་ནི་འདུག་སེ་བྱུང་སོང་། ལྷག་པར་དུ་ས་གནས་ཁག་གི་ཚོགས་གཙོ་དང་རྒྱུན་ལས་རྣམ་པ་ཚོ་འགན་ཆེན་པོ་བཞེས་ཀྱི་ཡོད་རེད། སོང་ཙང་ད་ཚང་མ་ལ་ཨ་ནི་ད་རིང་གི་འདི་གཞི་རིམ་མི་མང་གི་འདུག་སེ་ད་ལྟ་བར་དུ་དངོས་གནས་དྲང་གནས་སྤོབས་པ་དང་སོ་སོའི་གི་སྒྲིག་འཛུགས་ལ་ཨ་ནི་དབུ་འོག་དཔུང་འདེགས་ཞུ་ཡ་དང་སྐྱབས་མགོན་རིན་པོ་ཆེ་གི་སྙན་ལ་གསན་པ་ཡིན་ན་ཀྱང་དངོས་གནས་དྲང་གནས་དྲིན་ལན་ལོག་འཇལ་དུ་མ་འགྲོ་བ་དེ་འདྲའི་གཅིག་གི་ལས་རིམ་དང་དེ་འདྲའི་གཅིག་གི་བརྒྱུད་རིམ་གཅིག་བྱུང་བྱུང་བ་འདི་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་ཐོག་ནས་བྱུང་སོང་ལབ་ནས་དེ་འདྲའི་གཅིག་ཞུ་ཡ་ཡིན། འདི་ནས་རྒྱུན་ལས་རྣམ་པ་གཉིས་ནས་གསུང་ཡ་ཡོད་ན་ཨ་ནི་གསུང་གི་རེད། ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་རིང་འདིར་ཕེབས་པའི་གི་ང་ཚོ་བོད་པའི་གི་གསར་འགོད་མཐུན་ཚོགས་ཀྱི་གསར་འགོད་པ་རྣམ་པ་ཚོ་ཚང་མ་ལོ་ལ་དང་པོ་ངེད་ཀྱིས་ཅིག་གསལ་བཤད་ཅིག་ཞུ་གི་ཡིན། རྣམ་པ་ཚོ་ཚང་མ་ལོ་མཁྱེན་གྱི་ཡོད་རེད། ཁ་སང་ང་ཚོའི་གི་ད་རིང་གི་གཞི་རིམ་མི་མང་གི་དབུ་འབྱེད་ཀྱི་མཛད་སྒོ་འདི་བོད་གཞུང་ཟློས་གར་གྱི་ཡ་གི་ཚོགས་ཁང་གི་ནང་ལོགས་ལ་ཁ་སང་ཕྱི་ཟླ་9་པའི་གི་ཚེས་པ་8་ཀྱི་ཉིན་མོ་དེ་ལ་དབུ་འབྱེད་ཀྱི་མཛད་སྒོ་ཡ་གི་མཛད་སྒོ་གནང་རེད། དེ་འདྲ་ཡིན་དུས་སྐབས་དེ་དུས་ཡ་གི་གསར་འགོད་པ་རྒྱུན་ནས་ཕེབས་མེད་པ་ཅིག་གི་གནས་སྟངས་ཅིག་གི་འོག་ནས་ང་ཚོའི་གི་མང་ཚོགས་ལ་གསལ་བཤད་མ་ཞུ་ཀ་མེད་བྱུང་རེད། གསར་འགོད་པ་ཕེབས་མི་འདུག་ཞུ་ཡས་དེ། འདི་དངོས་ཡོད་གནས་ཚུལ་རང་རེད། དེ་འདྲ་ཡིན་དུས་ད་འདི་ཉི་མ་རྗེས་མ་དེ་ལ་ཁ་སང་ང་ཚོས་གནས་ཚུལ་གོ་ཡས་ཕྱིན་པ་ཡིན་ན། ང་ཚོའི་གི་གསལ་བསྒྲགས་བཏང་རྒྱུ་འདི་གཞི་རིམ་མི་མང་གི་ལས་འགུལ་གྱི་དབུ་འབྱེད་མཛད་སྒོ་འདི་ཚེས་པ་8་ལ་བྱས། གསལ་བསྒྲགས་གཅིག་འདི་ཨ་ནི་ཚེས་10་ད་དེ་རིང་ཉིན་མོ་དེ་ལ་གསར་འགོད་གསལ་བསྒྲགས་ཡོད་ལབ་ནས་དེ་འདྲའི་གསལ་བསྒྲགས་ཅིག་ཕྱིན་ཡོད་རེད། གསལ་བསྒྲགས་འདི་གི་ཐོག་ནས་ཏོག་ཙམ་ཕར་ཚུར་གོ་བརྡ་མ་འཕྲོད་པ་དེ་འདྲའི་གནས་ཚུལ་བྱུང་ཡིན་ས་རེད། མིས་ཨན་ཌར་སི་ཊེན་ཌིང་འདྲ་བོ་ཅིག་དེ་འདྲ་ཡིན་དུས་གསར་འགོད་པ་རྣམ་པ་ཚོས་ཀྱི་དེ་རིང་རང་ཕེབས་ཡས་ཀྱི་དགོངས་པ་བཞེས་གནང་ཡིན་ས་རེད། ང་ཚོའི་སྐབས་དེ་དུས་གསལ་བཤད་འདི་ང་ཚོས་ཤེས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ད་རིང་བརྒྱུད་ལམ་འདི་གི་ཐོག་ནས་མང་ཚོགས་ཚང་མ་ལོ་ལ་གསར་འགོད་པ་དེ་ཚོ་མ་ཕེབས་པ་མ་རེད་ཤག་ང་ཚོས་འདི་བར་དུ་ཕར་ཚུར་ཏོག་ཙམ་གོ་བ་ལོག་སྒྲུབ་བྱུང་ཤག་དེ་རིང་དེ་རྣམ་པ་ཚོ་ཚང་མ་ལོ་ད་ཧ་ལམ་ཧ་ལམ་རྡ་རམ་ས་ལ་ལ་ང་ཚོའི་གསར་འགོད་པ་ད་ཆེ་གྲས་མང་ཆེ་བ་ཅིག་ཕེབས་ཤག་དེ་འདྲ་ཡིན་དུས་ངས་གཞི་རིམ་མི་མང་གི་རྒྱུན་ལས་རྣམ་པ་དང་མི་མང་ཚང་མ་ལོ་གི་ཚབ་ཞུས་ཏེ་རྣམ་པ་ཚོ་དེ་ཕེབས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡས་ཡིན། ད་དེ་ནས་རྣམ་པ་ཚོས་མཁྱེན་གྱི་རེད། ད་ལྟ་ང་ཚོའི་གི་གཞུང་འབྲེལ་གྱི་གསར་འགོད་གསལ་བསྒྲགས་འདི་ཚོགས་གཙོས་ཀྱི་དེ་ནས་མར་སྒྲོག་སྦྱང་གནང་བ་དེ་ད་ནང་དོན་ད་ངས་གཅིག་གཅིག་གཉིས་གཉིས་ཞུ་མ་དགོས་བྱས་ད་ག་རང་རེད། གྲོས་ཆོད་ག་རེ་བཞག་པ་དེ་ཁ་སང་ང་ཚོའི་གི་ས་གནས་ཁག་25་ཙམ་ནས་ཕེབས་པའི་གི་ མི་མང་ཚང་མ་ལོ་དེ་ཚོགས་བཅར་བ་ཚང་མ་ལོ་ཚོགས་ཆུང་དྲུག་ནང་ལ་བགོ་བཤའ་བརྒྱབ་བྱས་ཨ་ནི་ཁ་སང་ང་ཚོ་གོ་བསྡུར་ལྷུག་པོ་ཞེ་པོ་ཅིག་བྱས་རེད། དེ་ཚོ་ཚང་མ་ལོ་གོ་བསྡུར་གནང་རྒྱུ་ནང་ལོགས་ནས་ང་ཚོས་ཕྱོགས་བསྡོམས་བྱས་བྱས་ད་དེ་རིང་ང་ཚོའི་རྒྱུན་ལས་ཀྱི་ཐོག་ནས་ཕྱོགས་བསྡོམས་བྱས་བྱས་དེ་རིང་དེ་གྲོས་ཆོད་དོན་ཚན་གསུམ་གྱི་ནང་ལོགས་ལ་ག་རེ་བྱུང་བ་དེ་ཆ་ཚང་མ་ལོ་དེ་ཚོགས་གཙོའི་གི་སྙན་སྒྲོན་ཞུ་བ་གཞིར་བཟུང་གི་འདི་རེད་ལབ་ནས་རྣམ་པ་ཚོ་ལ་གསལ་བཤད་ཅིག་ཞུ་ཡས་ཡིན། ད་འདས་པའི་གི་ལོ་གསུམ་ལྷག་ཙམ་ཅིག་འགྲོ་བསྡད་ཀྱི་ཡོད་རེད། 2021་ནས་བྱས་བྱས་ད་ལྟའི་གི་ང་ཚོའི་གི་དབུས་བོད་མིའི་སྒྲིག་འཛུགས་ལ་དམངས་གཙོ་ཀ་བ་གསུམ་གྱི་ནང་ལོགས་ནས་ད་དམངས་གཙོ་ཀ་བ་གལ་ཆེ་ཤོས་ཆེས་མཐོའི་ཁྲིམས་ཞིབ་ཁང་འདི་ད་ཡོད་མ་རེད། ད་ལྟ་ཡིན་ནའི་ཅིག་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་གཞན་གཅིག་གི་ཞབས་བཀྱག་འདི་སྟོང་པ་སྟོང་རྐྱང་རེད། འདི་ཆེད་དུ་མངགས་བྱས་ད་གང་ལྟར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ནང་ལོགས་ནས་བསྐོས་གནང་གི་མེད་པ་ཅིག་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་འདི་ཅིག་བསྐོས་ཐུབ་པའི་གི་ཆེད་དུ་ད་2021་གི་སྤྱི་ཟླ་10་པ་ནས་བྱས་བྱས་ང་ཚོའི་མི་མང་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཞུ་གཏུག་རབ་དང་རིམ་པ་མི་མང་སྟོང་ཕྲག་མང་པོ་གི་མཚན་རྟགས་བསྡུ་རུབ་བྱས་སྙན་ཞུ་རབ་དང་རིམ་པ་ང་ཚོའི་གི་གཞི་རིམ་མི་མང་གི་ཐོག་ནས་ཐད་གཏོང་100་དང་ཙམ་ཅིག་ཕྱིན་ཡོད་རེད། དེ་འདྲའི་གི་ཐོག་ནས་ཞུ་གཏུག་བྱས་ཡོད་རེད་དེ་ད་ད་ལྟ་བར་དུ་དཀའ་ངལ་སེལ་ཐུབ་པ་བྱུང་མེད་པ་འདི་མང་ཚོགས་ཚང་མ་ལོག་གི་མཁྱེན་གསལ་རེད་བསམ་གྱི་འདུག་འདི་གི་སྒང་ལ་ཨ་ནི་ན་ནིང་སྤྱི་ཟླ་9་པའི་གི་ནང་ལོགས་ལ་ང་ཚོ་མི་མང་ཕལ་ཆེར་སྟོང་ཕྲག་1་ཡས་མས་ཙམ་ཅིག་དེ་འཛོམས་བྱས་ཨ་ནི་ཞུ་གཏུག་ལས་འགུལ་བྱས་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡིག་ངག་གཉིས་ཀྱི་ཐོག་ནས་ཨ་ནི་ཞུ་འབོད་བྱས་རེད། ད་ག་ནང་བཞིན་གྱི་ང་ཚོའི་གི་མི་མང་གི་ཐོག་ནས་ད་གང་ལྟར་ཁྲིམས་དང་མཐུན་པ་ཡ་རབས་བཟང་སྤྱོད་དང་མཐུན་པ་སོ་སོའི་སྒྲིག་འཛུགས་ལ་གུས་བརྩི་ཡོད་པའི་ཐོག་ནས་ཞུ་གཏུག་ཚང་མ་ཅིག་ཞུས་རེད་དེ་གསན་འཇོག་རྩ་བ་ཉིད་ནས་མ་གནང་རེད། དེ་འདྲ་ཡིན་དུས་མུ་མཐུད་བྱས་ད་ཁ་སང་སྤྱི་ཟླ་3་པའི་གི་གྲོས་ཚོགས་ནང་ལོགས་ལ་ང་ཚོ་མི་མང་གི་ནང་ལོགས་ནས་མུ་མཐུད་བྱས་རྡ་རམ་ས་ལ་ལ་འགྲོ་དགོས་ཀྱི་འདུག་ལབ་ནས་གསུང་མཁན་ཤུགས་ཆེན་པོ་ཞེ་པོ་ཅིག་རེད་ཤག་ང་ཚོའི་རྒྱུན་ལས་ལ་དེ་གནོན་ཤུགས་མང་པོ་ཞེ་པོ་ཅིག་སླེབས་སོང་། ད་ཡིན་པ་ཡིན་ནའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་ཨ་ནི་ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་གི་ཚོགས་ཆུང་ཅིག་བཙུགས་བྱས་ད་འདི་གི་ཐོག་ནས་ཨ་ནི་སྙན་ཐོ་འདི་སྤྱི་ཟླ་3་པའི་གི་ད་ག་འདི་གཉིས་པའི་ཟླ་མཇུག་བྱས་གསུམ་པའི་གྲོས་ཚོགས་ཀྱི་ནང་ལོགས་ལ་ད་ག་ལ་གང་འཚམ་ཅིག་མི་མང་གིས་འབོད་སྐུལ་ཞུས་པ་གཞིར་བཟུང་གིས་ཅིག་གནང་གི་རེད་བསམ་བྱས་ང་ཚོས་རེ་བ་བརྒྱབ་ནས་ཨ་ནི་ད་རིང་སྤྱི་ཟླ་3་པའི་གི་ནང་ལོགས་ལ་མི་མང་མ་བཅར་བ་བྱས་སྤྱི་འཐུས་ལྷན་ཚོགས་ཀྱི་ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་བཙུགས་བཞག་རྒྱུ་འདི་གི་ཐོག་ནས་ཨ་ནི་ང་ཚོ་ཏན་ཏན་ད་རེ་བ་ཅིག་བརྒྱབ་རེད་དེ། ཨ་ནི་མི་མང་གིས་རེ་བ་བརྒྱབ་པ་གཞིར་བཟུང་རྩ་བ་ཉིད་ནས་མ་བྱུང་བྱས་འདི་ལ་ལྡོག་སྟེ་ཨ་ནི་སྤྱི་ཟླ་3་པའི་གྲོས་ཚོགས་ནང་ལོགས་ལ་ཅིག་ཆེས་མཐོའི་ཁྲིམས་ཞིབ་ཁང་གི་སྐུ་དབང་དང་འབྲེལ་བའི་ཐོག་ནས་བསྐྱར་བཅོས་ཁག་ཅིག་ཞུས་ཡོད་རེད། དམ་འབུལ་ཕུལ་ས་འདི་ཚོ་ཚང་མ་ལོ་ད་ལྟ་ཡོད་བསྡད་པའི་གི་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ལོགས་ལ་ཁྲིམས་ཞིབ་པ་གཞན་གཅིག་ཡོད་རེད། འདི་ལོ་དམ་འབུལ་ཕུལ་ཡས་ཀྱི་སྐུ་དབང་ཅིག་བསྐྱར་བཅོས་གནང་བ་ཡིན་ན་གྲོས་ཚོགས་ཐོག་ནས་གནང་ཐུབ་ཡས་ཡོད་རེད་དེ་འདི་རྩ་བ་ཉིད་ནས་མ་གནང་བ་བྱས་ཆེས་མཐོའི་ཁྲིམས་ཞིབ་ཁང་གི་སྐུ་དབང་ཚང་མ་ལོ་ད་མ་གང་ལྟར་སྐུ་དབང་མེད་པ་ནུས་མེད་བཟོས་བྱས་ད་ད་ལྟ་གྲོས་ཚོགས་ཀྱི་ཚོགས་གཙོ་ལ་ཕུལ་ཡས་ཀྱི་ལམ་ཁ་ཅིག་བཟོས་གནང་ཡོད་རེད། འདི་འཛམ་བུ་གླིང་གི་ནང་ལོགས་ལ་ད་ལམ་དང་ལུགས་སྲོལ་མེད་དེ་ངེས་ཅིག་ཆགས་བསྡད་ཡོད་རེད། འདི་འདྲ་ཡིན་དུས་འདི་ང་ཚོའི་མི་མང་གིས་ད་ལྟའི་གསར་འགོད་གསལ་བསྒྲགས་ནང་ཡོད་པ་གཞིར་བཟུང་གི་ཁས་ལེན་རྩ་བ་ཉིད་ནས་མེད། མ་ཚད་པའི་གི་ད་དམ་བཅའ་ཕུལ་ས་འདི་དངོས་གནས་དྲང་གནས་ཀྱི་ཅིག་ག་རེ་ཞུ་དགོས་རེད། ཆེས་མཐོའི་ཁྲིམས་ཞིབ་ཁང་ལ་མེད་པ་བྱས་སྤྱི་འཐུས་ཚོགས་གཙོ་ལ་ཕུལ་ཡ་བཟོས། འདི་མ་བཟོས་པའི་གི་ད་རང་དབང་ཅན་གྱི་ཨ་ནི་ཅིག་སྡེ་ཚན་འགན་འཛིན་གཉིས། འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་དང་རྩིས་ཞིབ་སྤྱི་ཁྱབ་འགན་འཛིན་གཉིས་ཆ་ལོ་བསྐོ་བཞག་གནང་རེད། འདི་ང་ཚོའི་གི་རྩ་བ་ཉིད་ནས་མི་མང་གིས་ཁས་ལེན་དང་མོས་མཐུན་ཞུ་ཐུབ་ཐབས་མི་འདུག་འདི་སྤྱི་འཐུས་རྒྱུན་ལས་ཀྱི་ཐོག་ནས་ད་རིང་སྤྱི་ཟླ་9་པའི་གི་གྲོས་ཚོགས་སླེབས་ལ་ཉེ་བ་ཆགས་བསྡད་ཡོད་རེད། བདུན་ཕྲག་གཅིག་གཉིས་མ་ཤི་ཡོད་མ་རེད་དེ། ཨ་ནི་འདི་མགྱོགས་པོ་ཞེ་པོ་ཅིག་ད་གང་ལྟར་ཁྲིམས་ག་རེ་ཞུ་དགོས་རེད། ཁྲི་དབང་སྲིད་དབང་སྒེར་གཅོད་རང་བྱས་བྱས་ཨ་ནི་གང་ལྟར་སྤྱི་འཐུས་རྒྱུན་ལས་ཀྱི་བསྐོ་བཞག་གནང་རེད། དེ་ཚོ་ཚང་མ་ལོ་ང་ཚོ་མི་མང་གི་མོས་མཐུན་མེད་ལབ་ནས་ཞུ་ཡས་ཡིན། དེ་འདྲ་ཡིན་དུས་མུ་མཐུད་བྱས་ད་གང་ལྟར་ང་ཚོའི་གི་སྒྲིག་འཛུགས་ཀྱི་གནས་སྟངས་འདི་ལྗིད་སྙོམས་སྟངས་འཛིན་མེད་པ་དང་ཁྲིམས་ཀྱི་དབང་སྒྱུར་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད། དེ་འདྲ་ཡིན་དུས་དམངས་གཙོའི་སྒྲིག་འཛུགས་ཅིག་གི་ནང་ལོགས་ལ་ཁྲིམས་ཁང་མེད་པ་ཡིན་ན་དམངས་གཙོ་ཚད་ལྡན་ཡོང་ཡས་ཁོ་རང་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་ང་ཚོའི་གི་བོད་མིའི་སྒྲིག་འཛུགས་འདི་དམངས་གཙོ་ཚད་དང་ལྡན་པ་དམངས་གཙོ་ཡང་དག་པ་སྒང་ལ་ཕེབས་ཀྱི་ཡོད་ཅེས་བྱས་རྒྱལ་བ་རིན་པོ་ཆེ་གིས་དངོས་གནས་ཅིག་ད་ལྟ་བར་དུ་བཀའ་སློབ་ཡང་སེ་ཡང་སེ་གནང་ཡོད་རེད་དེ། ད་ད་ལྟའི་དུས་ཚོད་དེ་ལ་དངོས་གནས་དྲང་གནས་འཛམ་བུ་གླིང་ལ་ངོ་ཚ་དགོས་ཡས་ཅིག་ཕྱིའི་གི་བོད་དོན་ལ་རྒྱབ་སྐྱོར་གནང་མཁན་གྱི་སྐུ་མགྲོན་མང་པོ་ཞེ་པོ་ཅིག་རྡ་རམ་ས་ལར་ཕེབས་ཀྱི་ཡོད་རེད་དེ། ད་སྤྱི་འཐུས་རྣམ་པ་ཚོས་ཀྱི་ཚོགས་གཙོ་ཚོགས་གཞོན་གྱིས་ཅིག་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་གནང་མཁན་གྱི་ཕྱིའི་མི་ལ་གསལ་བཤད་ག་རེ་གནང་གི་ཡོད་རེད། དམངས་གཙོ་ཀ་བ་གསུམ་ལྡན་དང་ཁྲིམས་ཁང་འདིའི་ནང་ལོགས་ལ་ཁྲིམས་ཞིབ་པ་ཆེ་བ་དང་གཞན་ཅིག་ཞབས་བཀྱག་སྟོང་པ་ཡིན་པ་འདི་ད་གསལ་བཤད་གནང་གི་ཡོད་རེད། དེ་ཚོ་གནས་སྟངས་དེ་ཚོ་ག་འདྲས་གནང་གི་ཡོད་རེད་ཟེར་ན། ང་ཚོ་དངོས་གནས་དྲང་གནས་ བསྡད་མཁན་གྱི་མི་མང་གི་ནང་ལོགས་ནས་ད་ཧང་སང་དགོས་ཡས་ཀྱི་གནས་སྟངས་དེ་འདྲ་ཡོང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ང་ཚོའི་སྒྲིག་འཛུགས་ཀྱི་ནང་ལོགས་ལ་དམངས་གཙོ་ཀ་བ་གསུམ་ལྡན་དང་ལྗིད་སྙོམས་སྟངས་འཛིན་མེད་པ་ཡིན་ན་འདི་མུ་མཐུད་ནས་དེ་འདྲ་གནས་ཐབས་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་ཡིན་བསྡད་དུས་ད་ལྟའི་གི་བོད་མི་མང་སྤྱི་འཐུས་སྐབས་17པ་ཆ་ཚང་གི་ཐོག་ནས་ཁྲིམས་འགལ་རང་གི་ཐོག་ནས་ད་ད་ལྟ་མུ་མཐུད་ནས་ཕེབས་བསྡད་ཀྱི་འདུག་འདི་ལ་ང་ཚོ་ངོས་འཛིན་ཞུ་གི་ཡོད། བཅའ་ཁྲིམས་ལེའུ་དྲུག་པ་དོན་ཚན་22པ་62པ་གི་ནང་ལོགས་ལ་ཨ་ནི་ཁྲིམས་ལུགས་དབང་འཛིན་རེད་བ། འདི་བཅའ་ཁྲིམས་ཀྱི་ནང་ལོགས་གསལ་པོ་ཞེ་པོ་ཅིག་ཡོད་རེད། ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་བསྐོ་གཞག་བྱེད་དགོས་ཀྱི་ཡོད་རེད་ལབ་འདི་བཅའ་ཁྲིམས་ཀྱི་ནང་ལོགས་གསལ་པོ་ཞེ་པོ་ཅིག་ཡོད་རེད། འདི་མ་གནང་ནས་མུ་མཐུད་ནས་ཨེ་འདྲ་བྱས་ནས་འཛིན་སྐྱོང་གནང་ནས་ཕེབས་པ་ཡིན་ན། ད་གང་ལྟར་ཕྱག་ལས་གནང་ནས་ཕེབས་པ་ཡིན་ན་འདི་བཅའ་ཁྲིམས་འདི་རྩིས་མེད་རྡོག་རོལ་བཏང་གི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད། ཁྲིམས་འགལ་རང་ཆགས་བསྡད་ཀྱི་ཡོད་རེད་ལབ་ནས་ང་དེ་རིང་སྡིངས་ཆ་འདི་གི་ཐོག་ནས་རྣམ་པ་ཚོ་རྒྱ་ཆེ་མི་མང་གསན་མཁན་དང་གསར་འགོད་པ་རྣམ་པ་ཚོ་ཚང་མ་ལོག་ལ་གསལ་པོ་ཞུ་ཡས་ཡིན། འདི་མུ་མཐུད་ནས་དེ་འདྲའི་གནས་སྟངས་འགྱུར་ནས་ཡོད་མ་རེད། ཛ་དྲག་གི་ཐོག་ནས་ད་རེས་ང་ཚོ་དངོས་གནས་དྲང་གནས་མི་མང་མང་པོ་ཞེ་པོ་ཅིག་ས་གནས་ཁག་25བརྩིས་ནས་ད་དགུང་ལོ་ཆུང་ཤོས་ཀྱི་ནང་ལོགས་ལ་ད་རེས་ཀྱི་ང་ཚོའི་ཞུ་གཏུག་གི་ལས་འགུལ་ནང་མཉམ་ཞུགས་གནང་མཁན་འདི་དགུང་ལོ་22ཆགས་ཀྱི་འདུག་དགུང་ལོ་བགྲེས་ཤོས་འདི་དགུང་ལོ་91ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་བསྡད་དུས་རྒྱལ་ཁབ་ཡིན་པ་ཡིན་ནའི་ཅིག་བྱང་ཨ་རིའི་ནང་ལོགས་ནས་མངའ་སྡེ་ལྔ་ཙམ་ཅིག་ནས་འཐུས་མི་སྐུ་ཚབ་དེ་འདྲ་ཕེབས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཡུ་རོབ་ཀྱི་རྒྱལ་ཁབ་ཕལ་ཆེར་བཞི་ཙམ་ཅིག་ནས་ཕེབས་བསྡད་ཡོད་རེད། རྒྱ་གར་དང་བལ་ཡུལ་བསྡོམས་པས་ཀྱི་ང་ཚོ་ས་གནས་ཁག་25ནས་ཕེབས་བསྡད་ཡོད་རེད། ཕེབས་མཁན་གྱི་རྣམ་པ་ཚོ་གི་ནང་ལོགས་ནས་དགུང་ལོ་བགྲེས་པ་དེ་ཚོ་དངོས་གནས་དྲང་གནས་ཀྱི་ད་ལྟ་བར་དུ་ལོ་ངོ་65ཙམ་གྱི་ནང་ལོགས་སྐྱབས་མགོན་རིན་པོ་ཆེ་གི་སྐུ་ངལ་འཛེམ་མེད་བསྐྱོན་བྱས་སྒྲིག་འཛུགས་བཙུགས་བཞག་རྒྱུ་དེ་གཏོར་ན་འགྲིག་གི་མི་འདུག་བྱས་བྱས་ད་སེམས་པས་མ་བཟོད་བྱས་རོ། གནས་སྟངས་འདི་དབུ་ཚོས་པའི་ཐོག་ནས་རྒན་གྲས་པ་རྣམ་པ་ཚོ་ཕེབས་སྐྱོར་རེད་མ་གཏོགས་ཅིག་འདི་གཞན་གྱིས་མགོ་སྐོར་བཏང་བ་དང་ཅིག་བསླུ་བྲིད་ཀྱི་བར་ནས་ཕེབས་བཞག་པ་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། གནས་ཚུལ་བཟང་ང་ཅིག་ལ་ད་རིང་བཟང་ཕྱོགས་ཀྱི་ཐོག་ནས་གཞོན་སྐྱེས་ག་ལ་གང་འཚམ་ཅིག་མཉམ་ཞུགས་གནང་མཁན་དང་དེ་འདྲ་མང་པོ་ཡོང་བསྡད་ཀྱི་འདུག་འདི་བཟང་ཕྱོགས་ཀྱི་འགྱུར་བ་རེད་ལབ་ནས་གསལ་པོ་ཅིག་ཞུ་ཡས་ཡིན། འདི་ཞུ་བའི་ཐོག་ནས་ད་ངས་ཀྱི་ད་རིང་བརྒྱུད་ལམ་འདི་གི་ཐོག་ནས་གསལ་པོ་ཅིག་ཞུ་དགོས་ཡས་གཅིག་ལ། ང་ཚོའི་གཞི་རིམ་མི་མང་གི་ཚོགས་པ་འདི་ས་མཚམས་མེད་པའི་ཐོག་ནས་ཆོལ་ཁ་ཆོས་ལུགས་དབྱེ་བ་མེད་པའི་ཐོག་ནས་སྐྱ་སེར་ཕོ་མོ་དབྱེ་བ་མེད་པའི་ཐོག་ནས་ཚོགས་པ་ཅིག་ཆགས་བསྡད་དགོས་རེད། འདི་མི་མང་རང་བཞིན་ལྡན་པའི་གི་ཚོགས་པ་ཅིག་ཆགས་ཀྱི་ཡོད། འདི་ལ་དངོས་གནས་དྲང་གནས་འགོ་སྲིད་སྐྱོང་ནས་བྱས་སྤྱི་འཐུས་གང་ཟག་དེ་འདྲ་སུ་གཅིག་ལ་རྩ་བ་ཉིད་ནས་འབྲེལ་བ་ཡོད་མ་རེད། དེ་འདྲ་ཡིན་དུས་སྤྱི་ཚོགས་ཀྱི་ནང་ལོགས་ལ་གཞི་མེད་སྐྱོན་བརྗོད་དེ་འདྲ་བྱེད་མཁན་ཡོད་པ་ཡིན་ན་དེ་ཚོ་རྩ་བ་ཉིད་ནས་ཁུངས་འཁྱོལ་གྱི་མ་རེད། ཨ་ནི་ལམ་འགྲོ་ཡོང་གི་མ་རེད་ལབ་ནས་འདི་བརྒྱུད་ལམ་འདི་གི་བརྒྱུད་ནས་ཚང་མ་ལོག་ལ་གསལ་པོ་བྱས་ནས་ཞུ་ཡས་ཡིན། ད་ལྟ་ང་ཚོའི་གི་འགྲོ་སོང་ག་རེ་བཏང་གི་ཡོད་པ་དེ་ཆ་ཚང་ཞིག་མང་ཚོགས་རང་གི་ཐོག་ནས་མ་སྐུལ་དང་བླངས་ཀྱི་ཐོག་ནས་ཨ་ནི་ཞལ་འདེབས་ཕུལ་བཞག་རྒྱུ་ཅིག་རེད་མ་གཏོགས་ཅིག་གི་ང་ཚོ་ཕྱི་ལོགས་ཀྱི་རོགས་དངུལ་དང་ང་ཚོ་ལ་དངུལ་སྤྲད་བསྡད་མཁན་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། དངུལ་ག་རེ་རག་པ་དེ་མི་མང་གི་ཞལ་འདེབས་རང་ཆགས་བསྡད་དགོས་རེད། འདི་ང་ཚོས་ཀྱི་ཕྱི་གསལ་ནང་གསལ་བྱས་བྱས་ད་རིང་གི་ལས་འགུལ་འདི་གི་རྗེས་ལ་ང་ཚོ་བེ་ལེན་སི་ཤིཊ་ཆ་ཚང་ཞིག་ཕྱི་གསལ་ནང་གསལ་བྱས་ནས་བྱུང་སོང་ཚང་མ་ལོག་ང་ཚོ་གསལ་པོ་བྱས་ནས་སྟོན་ཡས་ཡིན་ཞེས་བྱས་བརྒྱུད་ལམ་འདི་གི་ཐོག་ནས་རྣམ་པ་ཚོ་ཚང་མ་ལོག་ཞུ་ཡས་ཡིན། ད་ངས་དེ་བ་ལས་བ་དང་ཆེ་བ་དེ་འདྲ་བྱུང་ཡོད་ན་ང་ཚོ་རྒྱུན་ལས་རྒན་ཚེ་རིང་ཚེ་བརྟན་ལགས་ཀྱི་ཐོག་ནས་བཀའ་སློབ་གནང་རོགས་གནང་ཟེར་ནས་ཞུ་ཡས་ཡིན། གསར་འགོད་པ་རྣམ་པ་ཚོ་གི་དྲི་བ་དེ་འདྲ་ཡོད་པ་ཡིན་ན་ང་ཚོ་ད་ལྟ་ས་གནས་ཁག་ནས་ཚོགས་གཙོ་དང་རྒྱུན་ལས་ཁག་རྣམ་པ་ཚོ་འདིར་ཕེབས་བསྡད་ཡོད། འདི་ནང་ལོགས་ལ་ས་གནས་ཕྱི་རྒྱལ་ནས་ཡོད་རེད། ཨ་ནི་རྒྱ་གར་དང་བལ་ཡུལ་ནས་ཡོད་རེད། ཨ་ནི་གསར་འགོད་པ་རྣམ་པ་ཚོས་ཀྱི་ཡང་བཅར་འདྲི་དང་ལེན་དེ་འདྲ་གནང་ཡ་གི་འདི་ཡོད་ན་འཆར་གཞི་དེ་འདྲ་ཡོད་པ་ཡིན་ན་རྣམ་པ་ཚོས་ཀྱི་ཨ་ནི་དེ་ཁོང་རྣམ་པ་ལ་བཅར་འདྲི་དང་ལེན་གནང་རོགས་གནང་ཟེར་ལབ་ནས་ཨོ་འདི་ཞུ་ཡ་ཡིན་ལ། བཀྲ་ཤིས་བདེ་ལེགས། ང་རང་མིང་བསྟན་འཛིན་ཉི་སྒྲོན་ཡིན། ཕ་ཡུལ་གསར་ཁང་ཡིན། ཨ་ནི་ད་ད་ལྟ་གསར་འགོད་གསལ་བསྒྲགས་ནང་ལ་གྲོས་གཞི་དོན་ཚན་ནང་ལ་ད་དགོས་མཁོ་ལབ་ན་རེད། འབོད་སྐུལ་ལབ་ན་རེད། རེ་བ་ལབ་ན་རེད། དེ་འདྲ་མང་པོ་ཞིག་འདུག་ར། ཨ་ནི་འབོད་སྐུལ་དེ་ཚོ་ཡ་འདི་གྲོས་ཚོགས་ཡང་མིན་ན་སྤྱི་འཐུས་རྣམ་པ་ལ་ཚོགས་གཙོ་ཚོགས་གཞོན་ལ་ཕུལ་ཡོད་ན། ཨ་ནི་འདི་འབོད་སྐུལ་འདི་ཕུལ་ཡོང་དུས་སྐབས་ལ་ཨ་ནི་ད་གཞི་རིམ་མི་མང་གི་ལས་འགུལ་དེ་ལ་གང་གྲོས་ཚོགས་ངོས་ནས་དགག་པ་ཡིན་དུས་བྱུང་ཡིན་ན། རྒན་ཚེ་རིང་ཚེ་བརྟན་ལགས་གསུངས། ད་ལྟའི་ང་ཚོ་ད་ལྟ་ཕུལ་ཡ་རེད། བཅར་རེ་རེད། གསར་འགོད་གསར་ཚ་བ་དང་བཅར་རེ་རོ། འདི་སྐད་ད་ཡོད་མ་རེད། ད་ལྟ་ང་ཚོའི་འདི་གྲོས་གཞི་འདི་རེད། གྲོས་གཞི་དེ་ཚོ་ཨ་ལས། དགོས་འདུན་དགོས་འདུན་མང་པོ་འདུག་ཨ་ལས་ལགས་སོ་འགྲིག་འདུག་ལགས་སོ། རྣམ་པ་ལྷན་རྒྱས་ཚང་མ་ལ་ཡ་འཚམས་འདྲི་ཞུ་གི་ཡོད། ད་ལྟ་སོ་སོ་འདི་འདྲའི་དམིགས་བསལ་ཆ་ཤས་ལེན་ནས་ཞུ་ཡས་གལ་མེད། ད་ཡིན་ན་དེ་བཀའ་འདྲི་ཅིག་ཕེབས་པ་ཡིན་ཙང་། དེ་ད་ལན་གྱི་ཚུལ་དུ་ཅིག་ཞུ་ན། ད་ལྟ་ང་ཚོས་དེ་ད་རེས་ཀྱི་གྲོས་ཆོད་འདི་དང་གསར་འགོད་གསལ་བསྒྲགས་འདི་ད་ལྟ་སྤྱི་འཐུས་ལ་སྤྱི་འཐུས་ཚོགས་གཙོ་ལ་ཕུལ་མེད་ཞུ་ཡ་ཡིན། ད་ལྟ་ང་ཚོས་སྤྱི་འཐུས་ཚོགས་གཙོ་ལ་ཡ་ཟུར་དུ་སྙན་ཞུ་ཞིག་བཟོས་བཞག་ཡོད། དེ་ད་ལྟ་འདི་གསར་འགོད་གསལ་བསྒྲགས་དེ་གྲུབ་ནས་ཨ་ནི་མར་བཅར་བྱས་ཕུལ་ཡས་ཡིན། ཨ་ནི་བཅར་ས་རག་ན་ཡག་ཤོས་རེད། ཨ་མེད་ན་མི་གའི་ལས་ཁུངས་ལ་ཕུལ་ཡས་ཡིན། དེ་ཟིན། དེ་ག་རེ་རེད་ལབ་པ་ཡིན་ན། ད་ཡང་ང་ཚོས་དེ་ཅིག་ཕ་གིར་ཕུལ་ཡས་དེ་རྗེས་ལུས་ཐེབས་ནས་ཆེ་མཐོང་མ་བརྩིས་པ་སོགས་དེ་འདྲའི་གང་ཡང་མེད། ད་ང་ཚོ་མང་གཙོའི་འགྲོ་ལུགས་གཞིར་བཟུང་བྱས་འོང་དུས་ཙ་ནས། ཐོག་མ་དེ་ཚོགས་འདུ་དེ་ཚོགས། ཨ་ནི་ཚོགས་འདུ་དེའི་ཚོགས་ལ་ཡང་མང་ཚོགས་ཀྱི་བསམ་ཚུལ་འདྲ་པོ་ག་རེ་ཡོད་པ་དེ་ཕྱོགས་བསྡོམས་ཤིག་བརྒྱབ། དེའི་ནང་ནས་ཨ་ནི་ཅིག་ད་ལྟ་འཕྲལ་དུ་ང་ཚོ་གི་ཁ་ཚ་དགོས་གཏུགས་ཀྱི་ལག་ལེན་བསྟར་དགོས་ཡ་དེ་རྩལ་དུ་བཏོན་བྱས་ནས་དེ་ཞུ་ཡ་གི་དམིགས་ཡུལ་ཅིག་ཡིན། རྩ་བའི་ང་ཚོའི་གཞི་རིམ་མི་མང་གི་དེ་སྔ་ཕན་ཆོད་ནས་ད་ལོ་ནས་ལོ་བསྟུད་ཞུ་ཡ་དེ་ལ་དོན་ཚན་བཞི་ཅིག་ཡོད་རེད། དེ་ད་ལྟ་ང་ཚོས་མཚམས་གང་ཡང་བཞག་ཡོད་མ་རེད། ཡིན་ན་ཡང་ད་ད་ལྟ་ང་ཚོ་སྐབས་སུ་བབས་པའི་གི་གནད་དོན་ཐོག་ལ་དོན་ཚན་བཞི་ཚང་མ་གྲུབ་དགོས་ཟེར་ན་དེ་ཡོང་ཐུབ་ཡ་ཅིག་གང་ཡོད་མ་རེད། ཁོ་མུ་མཐུད་ནས་འགྲོ་བསྡད་ཀྱི་རེད། ཡིན་ན་ཡང་ཁྲིམས་ཞིབ་པ་ཆེ་བ་དང་གཞན་བསྐོ་གཞག་བྱེད་ཡས་ཀྱི་བཅའ་ཁྲིམས་བསྐྱར་བཅོས་དེ་གནང་ཐུབ་ཡས་ཡོད་པ་ཅིག་ད་མ་གནང་བའི་ལོ་རྒྱུས་ད་ལྟ་གོང་དུ་གསུངས་སོང་། ངས་འདི་འགྲེལ་བཤད་རིང་པོ་ཞུ་མ་དགོས་པ་བྱས། དེ་ཡིན་ཙང་ད་འདིའི་ཐོག་ལ་ཡ་ད་ལྟ་ང་ཚོས་འདི་ནས་མ་དཔེར་ན་གྲོས་ཆོད་ཀྱི་ནང་ལ་ཡ་ཐག་གཅོད་འདྲ་པོ་ཅིག་དོན་ཚན་དང་པོ་དེ་ལ་ཀ་ཁ་ག་ང་གསུམ་བཟོ་དགོས་དེ་རྒྱུ་མཚན་འདི་རེད། དང་པོ་དེ་སྤྱི་འཐུས་45དགོངས་པ་ཞུ་དགོས་ཀྱི་ཡོད། དེ་ག་རེ་ཟེར་ན་ཁྲིམས་ཞིབ་པ་ཆེ་བ་དང་གཞན་བསྐོ་གཞག་བྱེད་ཡས་ཀྱི་བཅའ་ཁྲིམས་བསྐྱར་བཅོས་གནང་ཡས་དེ་མ་གནང་བ་ཡིན་ན། ང་ཚོ་ལ་ཁྲིམས་ཞིབ་ཁང་དགོས་ཀྱི་མེད་ན་ཁྲིམས་བཟོ་ལྷན་ཚོགས་དགོས་ཡ་མི་འདུག་ཟེར་ནས་དེའི་ཐོག་ནས་དགོངས་པ་ཞུ་ཟེར་གྱི་ཡོད། དེའི་ནང་ནས་ད་ཁོ་ཚོ་ཁོ་ན་ཚོ་དགོངས་པ་ཞུ་རོགས་ཟེར་ན་ཞུ་གི་མ་རེད་པ། བོང་གུའི་བཀོད་པ་གཡག་ལ་འགྲོ་གི་མེད་པ་དེ་གསལ་པོ་རེད་པ། ང་ཚོ་ཟས་བཅད་ངོ་རྒོལ་བསྡད་ཀྱི་ཡིན་དེ་རེད། ཟས་བཅད་ངོ་རྒོལ་ཟེར་མཁན་དེ་ད་ང་ཚོ་དེ་དུས་ཚོད་ཐུང་ཐུང་ཅིག་ལ་ཡ། དེ་འདྲའི་ཆུ་ཚོད་24དེ་ནས་ཕེབས་ཡ་མེད་ལ་ཐག་ཆོད་པའི་ཟས་བཅད་ངོ་རྒོལ་ཅིག་བསྡད་ཀྱི་ཡིན་དེ་ཞུ་གི་ཡོད། དེ་ནས་ཁོ་ན་ཚོ་བདག་སྤྲོད་གནང་གི་མ་རེད་དེ། ང་ཚོ་ཟས་བཅད་ངོ་རྒོལ་བསྡད་མཁན་དེ་ག་རེད་དེ། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ད་ཅིག་བཅའ་ཁྲིམས་དོན་ཚན་དང་པོའི་གི་ནང་གསལ་གྱི་ནང་དུ་སྐུ་དབང་ཕུལ་བ་ནང་དེའི་ཐོག་ནས་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ཕྱག་བཞེས་ཅིག་གནང་རོགས་གནང་ཟེར་ནས་ཅིག་སྐྱབས་འཇུག་ཅིག་མ་ཞུས་རང་ཞུས་ཆགས་ས་རེད་ཟེར། ད་དེ་ང་ཚོ་འུ་ཐུག་པའི་ལས་ཀ་ཅིག་ཆགས་འགྲོ་གི་རེད། འོ་དོན་ཚན་གསུམ་བཀོད་དགོས་ཡག་རྒྱུ་མཚན་ཐུག་ས་རེད། དེ་འདྲ་ཡིན་ད་ད་ལྟ་ང་ཚོའི་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་ལ་སྙན་ཞུ་འདི་ད་ལྟ་གསར་འགོད་གསལ་བསྒྲགས་དེ་གྲུབ་པའི་རྗེས་ལ་ཡང་ཕུལ་ག་བཅར་ཡས་ཡིན་དེ་ཞུ་ཡས་དོན་དག་དེ། དེ་ནས་དེ་ངས་བཀའ་འདྲི་ཞུ་ཡ་ཅིག་དེ་ཡིན། ད་ལྟ་རྣམ་པ་ཚོས་ཀྱིས་ད་རེས་དེ་ཞུ་འབོད་ལས་འགུལ་ཡིན་ཞེས་གསུངས་གནང་འདུག་ར། དེ་འདྲ་ཡིན་དུས་ཙམ་པ་ད་ད་ལྟའི་ཆ་ལ་རྣམ་པ་ཚོས་ཐད་གཏོང་དང་དྲ་རྒྱ་ཐོག་ལ་བཀའ་མོལ་གསུང་བ་ཙམ་མ་ཟད། ཡང་ཅིག་སྤྱི་འཐུས་དོ་བདག་རང་ལ་ཕར་རྗེས་འདེད་ཞུས་རྗེས་ཞུ་འབོད་ག་ཚད་གནང་ཡོད་ན། དེའི་ཐོག་ལ་གནང་ཡའི་འཆར་གཞི་ཡོད་པ་ཡིན་ན། གལ་སྲིད་གནང་ཡོད་ན་སྤྱི་འཐུས་ག་ཚད་ལ་གནང་ཡོད་རེད། སྤྱི་འཐུས་རྣམ་པ་ཚོས་ག་རེ་གསུང་གི་འདུག་གནང་མེད་པ་ཡིན་ན་ད་ལྟ་བར་དུ་མ་གནང་ཡ་གི་རྒྱུ་མཚན་ག་རེ་ཆགས་ཀྱི་ཡོད་རེད། འདི་གཅིག་ཡིན། ཨ་ནི་གཉིས་ནས་ད་ད་རེས་ཀྱི་རྣམ་པ་ཚོས་ཀྱི་དེ་ནང་ལོགས་ལ་དགོས་འདུན་གཅིག་ནང་ལོགས་ལ་སྤྱི་འཐུས་ཚང་མ་དགོངས་པ་ཞུ་གི་ཡོད། དེ་ནས་ཟས་བཅད་ངོ་རྒོལ་གྱི་ལས་འགུལ་སྤེལ་གནང་གི་ཡིན་གསུངས་འདུག་དེ་འདྲའི་གི་གནས་སྟངས་འདིའི་འོག་ནས་ང་ཚོ་ཕྱོགས་གཅིག་ནས་བསམ་བཏང་དགོས་ཡ་དེ་གཞིས་ལུས་བོད་མི་བོད་ནང་ལོགས་བོད་མི་ཚོའི་གནས་སྟངས་བསམ་བཏང་དགོས་རེད། གནས་སྟངས་འདི་ཚོའི་ཐོག་ནས་ད་ག་ལོག་རེད། བོད་ནང་གི་བོད་མི་ཚོའི་གི་གནས་སྟངས་ཐོག་ལ་ཡང་རྣམ་པ་ཚོ་ལ་སེམས་འཚབ་དང་། ད་ལྟའི་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ཀྱི་གནས་སྟངས་འདིའི་ཐོག་བརྒྱུད་བྱས་བོད་ནང་གི་བོད་མི་ཚོའི་གི་གནས་སྟངས་ལ་རྣམ་པ་ཚོས་དགོངས་པ་བཞེས་ཡ་ག་འདྲ་བྱུང་ཡོད་ན། བོད་མི་ཚོའི་སྒང་ལ་ག་རེ་གསུངས་གནང་ཡོད་ན་དེ་གཅིག་བཀའ་འདྲི་ཞུ་ཡ་ཡིན། རྩ་བའི་ང་ཚོས་སྤྱི་འཐུས་མི་རེ་ངོ་རེ་ལ་ཞུ་ཡས་འདི་མང་དྲགས་མེད་ན་ཉུང་དྲགས་མེད་བསམ་གྱི་འདུག་ང་ཚོས་2022ཀྱི་སྤྱི་ཟླ་2པའི་ཏ་རིག་3ལ་ཡང་ང་ཚོ་དེ་ཡང་རྡ་རམ་ས་ལར་ཚོགས་འདུ་ཅིག་ཚོགས་པ་རེད། དེའི་ཐོག་ནས་ང་ཚོས་གྲོས་ཆོད་ཅིག་བཞག་པའི་ཐོག་ནས་མི་5700གིས་ཨ་ནི་ད་ཁ་བྱང་། དཔྱ་ཁྲལ་ལག་དེབ་ཨང་གྲངས། ཁ་པར་ཨང་གྲངས། གནས་ཡུལ་ས་གནས་བཅས་འཁོད་པའི་གི་ཡིག་ཆ་དེ་མི་སྒེར་ཕུལ་བ་རེད། ད་དེའི་གོང་ལ་མི་100གིས་གཅིག་ཕུལ་བ་རེད། དེ་རྗེས་དེ་གི་རྗེས་ལ་ཡང་ང་ཚོས་ད་སྤྱི་འཐུས་མི་རེ་ངོ་རེ་བྱས་ནས་སྙན་ཞུ་གི་ངོ་བཤུས་ཕུལ་ཡོད་རེད། ད་ལྟ་བར་དུ་དེ་རྗེས་དེ་ག་རེ་ཆགས་རེད་ཟེར་ན། དེའི་གི་གྲུབ་དོན་དེ་ག་རེ་ཟེར་ན་ཡིག་འཇམ་རེད་གསུངས་རེད། དེའི་ལན་འདེབས་དེ་ཚང་མ་ཡིག་འཇམ་རེད་གསུངས་རེད། དེ་འདྲ་ཡིན་ཙང་ད་མི་5700གིས་ཨ་ནི་སྡོད་གནས་དང་ཁ་བྱང་ཆ་ཚང་བཀོད། ཨ་ནི་དེ་ཚོགས་འདུ་ཚོགས་མི་དགུ་ཅིག་མི་དགུ་ཡིན་ན་བརྒྱད་ཡིན་ན་ད་ང་གསལ་པོ་མི་འདུག་མི་སྒེར་བཅར། ཚོགས་གཞོན་སྐུ་མདུན་ལ་བཅར། དེབ་སྐྱེལ་བྱས་པའི་ཕུལ་བའི་ཡི་གེ་དེ་ཚང་མ་ག་རེ་ཡིག་འཇམ་རེད་ཟེར་འོང་དུས་ད་ནི་ད་ཁོ་རང་བཞིན་གྱི་ཁྱད་གསོད་ཆགས་འདུག་མ་གཏོགས་དེ་འཛམ་བུ་གླིང་འགྲོ་སྟངས་ཅིག་ཡོད་ཀྱི་རེད་བསམ་ང་ཚོས་དྲན་གྱི་མེད་རེད་བ། དེ་འདྲའི་གི་ཐོག་ནས་གནས་སྟངས་དེ་ང་ཚོ་ ག་རེ་ཟེར་དགོས་རེད། ཡིད་ཐང་ཆད་དགོས་ཡ་གནས་ཚུལ་གཅིག་དེ་ཆགས་བསྡད་རེད། ད་ག་ནང་བཞིན་གྱི་དེའི་རྗེས་ལ་ཡ་ད་རིམ་པས་ང་ཚོས་ཟླ་ཉིན་ང་ཚོ་ཕལ་ཆེར་2023་གྱི་སྤྱི་ཟླ་8་པའི་ནང་ལ་ཡ། སྤྱི་ཟླ་8་པའི་ནང་ལ་ཡ་ང་ཚོ་ཡང་སྙན་ཞུ་ཕུལ་ཡོད་རེད། དེའི་སྙན་ཞུ་དེ་སྤྱི་འཐུས་ངོ་བཤུས་མི་རེ་ངོ་རེ་བྱས་ནས་ཕུལ་ཡོད་རེད། ད་ག་ནང་བཞིན་གྱི་སྤྱི་ཟླ་9་པའི་གི་དེ་ང་ཚོ་མི་འགའི་ལས་འགུལ་སྐབས་ལ་ཡ་སྙན་ཞུ་བཟོས་རེད། དེ་སྤྱི་འཐུས་མི་རེ་ངོ་རེ་བཞིན་དུ་ཕྱག་ལ་ཡ་ཕུལ་ག་ཆ་རེད། ཁ་ཤས་ཀྱིས་བཞེས་ཡོད་མ་རེད། ཁ་ཤས་ཀྱིས་བཞེས་ཀྱི་ཡོད་མ་རེད། འོ་གནས་སྟངས་དེ་འདྲས་ཀྱི་ཐོག་ནས་མ་གོ་མ་ཐོས་མེད་པ་ཅིག་འདུག་སེ་ཕུལ་བཞག་ཡོད་རེད། ད་དེ་ནས་ང་ཚོ་མུ་མཐུད་ནས་ཞུ་འབོད་རང་བྱས་ནས་རེ་སྐུལ་བརྒྱབ་ནས་བསྡད་པ་རེད། ད་སྤྱི་ཟླ་དེའི་སྐབས་ལ་ཡ་ཁྲིམས་སྒྲིག་བསྐྱར་བཅོས་ཚོགས་ཆུང་ཅིག་གི་ཐོག་ནས་སྙན་ཐོ་ཞིག་སླེབས་ཀྱི་རེད་ཟེར་ནས་ད་དེ་གཞི་བཟུང་སྒུག་བསྡད་པ་རེད། དེ་ཙམ་མ་ཟད་པའི་སྤྱི་ཟླ་9་པའི་ནང་ལ་གྲོས་ཚོགས་དེ་ཇི་མ་ཇི་བཞིན་ཞིག་ཚོགས་གནང་ཡོད་མ་རེད། དེ་འདྲའི་གནས་ཚུལ་གྱི་ཐོག་ནས་ང་ཚོ་སྐབས་དེ་གི་མི་མང་འདི་གྱད་འདི་དཀའ་ངལ་འཛེམ་མེད་ཀྱི་ཐོག་ནས་ཡོང་བྱས་ནས་འགྲོ་སོང་ཆེན་པོ་དེ་བཏང་ནས་ཡོང་བ་རེད་དེ། མཐའ་མ་ད་དོན་འབྲས་གང་ཡང་མེད་པའི་ཐོག་ནས་ལོག་དགོས་བྱུང་བ་རེད། དེ་འདྲའི་གནས་ཚུལ་ཅིག་གི་རྐྱེན་པའི་ཐོག་ནས་ཨ་ནི་ཡང་ད་རེས་བསྐྱར་དུ་འཛོམས་དགོས་ཡའི་གནས་ཚུལ་འདི་ཆགས་པ་རེད། འདི་ཡང་ང་ཚོ་དགའ་བཞིན་སྤྲོ་བཞིན་དུ་འཛོམས་ཐུབ་ཡའི་གནས་ཚུལ་ཅིག་མ་རེད། གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་གཟུགས་ཀྱི་གནས་སྟངས་དེ་འདྲའི་ཅིག་ཐོག་ནས་ད་ལྟ་ཕྱི་རྒྱལ་ལ་སྨན་བཅོས་འཕྲོད་བཞེས་ལ་ཕེབས་བྱས་ནས་ཚུར་ཕེབས་མ་ཐག་པ་ཅིག་རེད། གནས་ཚུལ་སྡུག་ག་འདི་སྙན་སེང་མ་དགོས་པ་ཅིག་ང་ཚོས་རེ་བ་བརྒྱབ་བསྡད་ཀྱི་ཡོད་རེད། ད་ལྟ་གསུངས་པ་ནང་བཞིན་རེད། བོད་རྒྱ་ཆེ་མང་ཚོགས་ཀྱི་བསམ་ཚུལ་ག་རེ་ཡོང་ན་ཟེར། བོད་རྒྱ་ཆེ་མང་ཚོགས་ཀྱིས་ང་ཚོ་ལ་རེ་བ་བྱས་ནས་ལྟ་ས་འདི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རེད། དེའི་གི་བཙུགས་གནང་བའི་གི་བོད་མིའི་སྒྲིག་འཛུགས་འདི་རེད། འདིའི་གི་དམངས་གཙོའི་ཀ་བ་གསུམ་དེ་འཐོར་བཤིག་ལ་བཏང་འོང་དུས་ཙ་ནི་ད་འདིའི་ཐོག་ལ་ཡང་ང་ཚོས་རྒྱབ་སྐྱོར་གྱི་ཐོག་ལ་ལས་འགུལ་སྤེལ་བ་དེ་ཁོང་རྣམ་པས་ང་ཚོ་ལ་རྒྱབ་སྐྱོར་ཡོད་བསམ་པའི་གི་ཡིད་ཆེས་གཙང་མ་ཡོད་མ་གཏོགས་ས་ཅིག་ང་ཚོ་འདིའི་ཐོག་ལ་ཡང་མ་དགོས་པའི་ཐོ་ཅོག་གི་ལས་ཀ་ཅིག་བྱེད་ཀྱི་ཡོད་བསམ་པ་ཅིག་བསམ་བློའི་ནང་ལ་མེད། ད་ལྟ་བར་དུ་ང་ཚོ་ལ་ཕྱི་ནང་གཉིས་ནས་ཡིག་ངག་གཉིས་ཐོག་ནས་གང་གནས་ཚུལ་བྱུང་བ་དེ་གྱད་དེ་རྒྱབ་སྐྱོར་གྱི་རྣམ་པ་ཐོག་ནས་བྱུང་མ་གཏོགས་ད་ཁྱེད་རང་ཚོ་ལས་ཀ་དེ་བཞག་ན་ཡག་གི་རེད། དེ་གི་ད་ལ་ཨ་ནི་མང་པོ་ཅིག་འགྲིག་གི་མ་རེད། ཅི་རྩ་དོན་ལ་ཕན་གི་མ་རེད་གསུང་མཁན་ཅིག་བྱུང་མ་སོང་། དེ་འདྲའི་གི་གསུང་ཡས་ཀྱི་གདེང་ཚོད་ཡོད་པ་དང་རྒྱུ་མཚན་ཡོད་པ་ཡིན་ན་ད་ལྟ་ང་ཚོས་འདིའི་ནང་ལ་བྲིས་བཞག་ཡོད། སྤྱི་འཐུས་བྲིས་བཞག་ཟེར་འདི་མ་རེད། གྲོས་ཆོད་ནང་ལ་ཡོད་བསྡད་པ་ཅིག་རེད། སྤྱི་འཐུས་རྣམ་པ་དང་མི་མང་རྣམ་པ་ཚོ་ང་ཚོ་གདོང་གཏུགས་ནས་བཤད་རེས་བྱེད་ཡས་གོ་སྐབས་དགོས་ཀྱི་འདུག་འོ་དེ་འདྲའི་ཐོག་ལ་དང་བླངས་བྱས་ནས་སུ་ཡིན་ན་དེ་དོན་ནས་ཕེབས་ཀྱི་འགྲིག་གི་ཡོད་རེད་ཟེར། ང་ཚོ་དགྲ་འཁྲུག་པ་གང་ཡང་ཡོད་མ་རེད། སྤྱི་པའི་རྩ་དོན་གྱི་ཐོག་ལ་སྐད་ཆ་བཤད་ཀྱི་ཡོད་རེད། རྒྱུ་མཚན་ཟེར་གྱི་དེ་གཅིག་གི་ཀླད་པ་ནང་ལ་སླེབས་མ་སླེབས་ཟེར་འདང་མ་འདང་ཟེར་དེ་ཡོང་གི་རེད། གསལ་པོ་བཟོ་རེས་བྱས་ན་འགྲིག་གི་རེད། དོན་དག་ཡང་སྙིང་ངོ་མ་དེ་བརྒྱ་བཤད་སྟོང་ལ་བཤད་ན་ཡུལ་ལ་བབ་རྒྱུའི་རྩམ་པ་ཟེར་དེ་རེད། གང་ལྟར་2022་ནས་ད་ལྟ་བར་དུ་ཁྲིམས་ཞིབ་པ་ཆེ་བ་དང་གཞན་བསྐོ་གཞག་བྱེད་ཡས་ཀྱི་གྲོས་འཆར་མང་པོ་ཞེ་པོ་ཅིག་ཁྲིམས་འཆར་མང་པོ་ཞེ་པོ་ཅིག་སླེབས་ཚར་རེད། དེ་གྱད་དེ་འགོག་རྐྱེན་ག་འདྲས་ཟེར་ནས་འཕྲད་འདུག་མ་ཐུབ་པ་རེད་འདུག་མ་བྱས་པ་རེད་འདུག་དེ་ང་ཚོའི་རྒྱ་ཆེ་མང་ཚོགས་ཀྱིས་གསལ་པོ་ཤེས་དགོས་རེད། ཤེས་ཀྱི་ཡོད་རེད་བསམ་དྲན་གྱི་འདུག་ང་ཚོས་དེའི་རྒྱུ་མཚན་ཤེས་པའི་ཐོག་ནས་བསམ་བཞིན་དུ་ད་ཁྲིམས་ཁང་མེད་པ་བཟོ་དགོས་འདུག་ད་ལྟ་གོང་དུ་འགྲེལ་བཤད་ཞུས་ཚར་བ་རེད། སྤྱི་ཟླ་3་པའི་གྲོས་ཚོགས་ནང་ལ་ཡང་ཁྲིམས་ཞིབ་པ་ཆེ་བ་བསྐོ་གཞག་བྱེད་ཡས་ཀྱི་ཡིད་ཆེས་དང་རེ་བ་ཅིག་བྱས་ནས་བསྡད་དེ་རེད། ཡིན་ན་མཐའ་མ་དེ་དེ་ལམ་ལ་མ་བཏང་བྱས་ནས་དམ་བཅའ་ཕུལ་ས་དེ་སྒོ་དབྱེ་བརྒྱབ་འདུག་བ། ད་ཁྲིམས་ཞིབ་པ་མེད་ན་འགྲིག་ཡས་ཅིག་བཟོས་འདུག་བ། གནས་སྟངས་འདི་འདྲ་ཅིག་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་ལོ་60འི་རིང་གོ་ལ་སྐུ་ངལ་འཛེམ་མེད་ཐོག་ནས་གཡས་སྐྱོར་གཡོན་སྐྱོར་བྱེད་པའི་བོད་མིའི་སྒྲིག་འཛུགས་མང་གཙོའི་ཀ་བ་གསུམ་བརྩེགས་ཚད་དང་ལྡན་པ་དེ་ད་ད་ཆ་སྲིད་དབང་སྒེར་གཅོད་པ་ཅིག་བཟོ་གི་འདུག་དེ་ང་ཚོའི་རྩ་བ་ཉིད་ནས་ངེས་གནས་འཁྱོག་གི་མི་འདུག་དེ་འདྲ་ཡིན་དུས་ད་ང་ཚོའི་ཞུ་བ་དེ་ག་དུས་ནས་ཞུ་བ་བརྒྱབ་བསྡད་ཀྱི་ཡོད་རེད་བ། ད་དེ་མ་གནང་རོགས་བྱེད་ད། རེད་བ། དེ་དངོས་གནས་དྲང་གནས་ཀྱི་ང་ཚོ་བོད་དང་བོད་མིའི་ཁེ་ཕན་ཆེད་དུ་ཡིན་ན་ནི་སུ་གཅིག་གིས་གནང་ཕོད་ཡ་ཅིག་མ་རེད་ཤག་ད་གཞན་དག་ཅིག་གིས་ལས་འགན་སྒྲུབ་ཀྱི་ཡོད་ན་ནི་ད་ང་ཚོས་ཞུ་ཐུབ་ཀྱི་མི་འདུག་ད་ཕྱག་ལས་ང་ཚོ་ལ་ཅིག་དགོས་པའི་གི་ཕྱག་ལས་དེ་མ་གནང་བ་ཡིན་ན། ང་ཚོའི་སྒྲིག་འཛུགས་དེ་འཛིན་སྐྱོང་ག་རེ་ཟེར་དགོས་རེད། སྲུང་སྐྱོབ་བྱེད་ཡས་ཀྱི་ཕྱག་ལས་དེ་གནང་གི་མེད་པ་ཡིན་ན། ཨ་ནི་ད་གཞན་པ་ཅིག་གིས་ལས་འགན་སྒྲུབ་ཀྱི་ཡོད་པ་དེ་གསལ་པོ་ཆགས་འགྲོ་གི་རེད། འོ་དེ་ཞུ་གི་ཡོད། འདི་སྒང་ལ་ད་ལྟ་རྒན་ལགས་ཀྱིས་གསུངས་པ་འདི་བྱས། ཨ་ནི་ད་ལྟ་ཁྱེད་རང་གིས་དྲི་བ་བསྐུལ་གནང་བ་འདི་ལ། ཨ་ནི་ང་རང་ད་ད་ལྟ་ཡུ་རོབ་ཧྥ་རན་སི་ལ་བསྡད་ཀྱི་ཡོད་རེད། ཨ་ནི་འདི་དུས་ད་ལྟ་སྤྱི་འཐུས་འཚམས་གཟིགས་ཕེབས་ཀྱི་འདུག་བ། ཨ་ནི་འདི་དུས་ང་ཚོའི་ངོས་ནས་ཨ་ནི་འདི་དུས་འཚམས་གཟིགས་ཕེབས་པའི་སྐབས་ལ་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། ཨ་ནི་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་གསུམ་ཕེབས་སོང་ར། ཨ་ནི་ཁོ་རང་ཚོ་རྣམ་པ་གསུམ་མདུན་ལ་ལག་གཉིས་ཐལ་མོ་སྦྱར་བྱས་ནས་ཨ་ནི་འདི་འབོད་སྐུལ་འདི་ག་རང་ཞུས་པ་ཡིན། འདི་སྒང་ལ་བསམ་འཆར་གཞན་པ་དེ་ཚོ་ཡང་ཞུས་པ་ཡིན་ཞུ་ཡ་ཡིན་ར། འདི་དང་མ་ཚད་རྣམ་པ་ཚོས་ཀྱིས་གསན་ཡོད་རེད། གཟིགས་ཡོད་རེད། ས་གནས་ཁག་ག་བ་ལ་འཚམས་གཟིགས་ཕེབས་པ་ཡིན་ན་མི་མང་ཚང་མས་ཀྱིས་ད་ད་ལྟ་ནི་འདི་ག་རང་ཞུ་གི་འདུག་བསམ་སོང་། ལག་གཉིས་ཐལ་མོ་སྦྱར་བྱས་ནས་མང་གཙོ་ཀ་བ་གསུམ་འདི་གས་ཆག་འགྲོ་ཤག་གཅིག་འདི་ཡར་སླར་གསོ་གནང་རོགས་གནང་ལབ་ནས་དེ་ག་རང་ཞུས་བསྡད་པ་འདི་ད་ང་ཚོ་ཚང་མས་ཀྱིས་གཟིགས་ཀྱི་ཡོད་རེད་བ། ས་གནས་ཚང་མ་ལ་ཨ་ནི་ས་གནས་ཁག་གི་སྐུ་ཚབ་ཡང་དང་དེ་ཕེབས་ཡོད་རེད། སོང་ཙང་ཁོང་རྣམ་པ་ཚོས་ཀྱིས་ཞུ་གི་འདུག་ཨ་ནི་ད་ད་ལྟ་དེ་ལ་ས་གནས་རེ་རེ་ཞུ་མ་དགོས་པའི་གང་ཅི། སྤྱི་འཐུས་འཚམས་གཟིགས་ག་བ་ལ་ཕེབས་ཀྱི་ཡོད་ན་མི་མང་ཚང་མས་ཀྱིས་སྐད་ཤུགས་མཐོན་པོའི་ངང་ནས་ད་འདི་ལྟར་ཞུས་དང་ཞུ་བཞིན་པ་རེད་འདུག་ཨ་ནི་དེ་ནས་ད་ཡུ་རོབ་ཀྱི་སྤྱི་འཐུས་རྣམ་པ་གཉིས་ལ་གིས་ང་ཚོའི་ཡུ་རོབ་ད་ལྟ་ཧྥ་རན་སི་ལ་ཡོད་པའི་གི་ང་རང་གཙོས་པའི་གི་མི་མང་ཚང་མས་ཀྱིས་ཨ་ནི་འབོད་སྐུལ་ཞུ་གི་ཡོད། དེ་འདྲས་ཅིག་ཞུ་ཡ་དང་ཨ་ནི་ཁ་སང་ང་ཚོའི་2023གྱི་སྤྱི་ཟླ་9པའི་ལས་འགུལ་སྤེལ་བའི་སྐབས་ལ་ཡིན་ན་གི་ང་ཚོས་ཀྱིས་ཞུས་བྱས་ནས་སྤྱི་འཐུས་རྣམ་པ་ཚོ་མར་ས་གནས་ལ་ཕེབས་བྱས་ནས་ཨ་ནི་ཁས་ལེན་གནང་ཡོད་རེད། ཨ་ནི་ང་ཚོས་ཀྱིས་ད་ཁོང་རྣམ་པ་ཚོས་ཀྱིས་ཁས་ལེན་གནང་བ་དང་སྤྱི་འཐུས་ཚོགས་གཙོ་རྒྱུན་ལས་ཚོས་ཀྱིས་རྣམ་པ་གཉིས་ཀྱིས་ཨ་ནི་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་བཙུགས་པའི་གི་འདི་རྗེས་ལ་ཨ་ནི་རེ་བ་ཆེན་པོ་ཡོད། ཨ་ནི་འདི་གནང་ཡ་གི་འདུག་ཟེར་ནས་ཁས་ལེན་གནང་ཡོད་རེད། ང་ཚོ་ཚང་མས་ཀྱིས་ད་ང་ཚོའི་ལས་འགུལ་སྤེལ་རེད། ཁོང་རྣམ་པ་ཚོས་ཀྱིས་སྤྱི་ཟླ་3པ་ལ་གོ་སྐབས་ཡོད་རེད། ཆ་ཚང་ཅིག་ད་ད་ལྟ་བར་དུ་མ་བྱུང་བ་འདི་ཨ་ནི་ད་ལྟའི་གི་དྲི་བ་གི་བརྒྱུད་ནས་མི་མང་ནས་ཡར་མ་ཞུ་བ་དང་སྤྱི་འཐུས་རྣམ་པ་ཚོ་ལ་ཨ་ནི་མ་ལྟོས་པ་དེ་འདྲས་ད་རྩ་བ་ཉིད་ནས་གནས་སྟངས་ལྷག་མི་འདུག་བསམ་གྱི་འདུག་འདི་གཅིག་ཡིན། ད་ལྟའི་དེ་ལན་གྱི་ཞོར་འཕྲོས་ལ་ཨ་ནི་གཉིས་པ་དེ་ལ་ད་ད་ལན་དེ་ང་ཚོའི་གི་འབོད་སྐུལ་འདི་སྒྲུབ་ཡ་ལ་རེ་འདུན་འདི་སྒྲུབ་ཡ་ལ་ད་ཐབས་ལམ་འདི་ཚོ་དེ་ནི་མ་ལ་ཀ་ཁ་གང་ལ་ནི་བཀོད་བཞག་ཡོད་རེད། ད་ཟས་བཅད་ངོ་རྒོལ་འདི་དེའི་ཐོག་ལ་དངོས་གནས་དྲང་གནས་ད་ང་ཚོའི་གི་ད་ལྟའི་གི་ལས་འགུལ་ད་ལྟ་བར་དུ་སྤེལ་བ་འདི་འཚེ་བ་མེད་པ་དྲང་བདེན་ཨ་ནི་འདུག་བྱས་ནས་སྤེལ་ཡས་ཀྱི་ཐག་གཅོད་བྱུང་ཡོད་རེད། ད་ད་ལྟ་ང་ཚོ་ཧ་ཆེ་འུ་ཐུག་ནས་ད་ཟས་བཅད་ངོ་རྒོལ་སྤེལ་གྱི་ཡིན་ཟེར་ལབ་ནས་འདུག་བྲིས་གནང་ཡོད་རེད། བོད་ནང་གི་གཞིས་ལུས་སྤུན་ཟླ་ལ་ཡིན་ན་ད་ལྟ་བར་དུ་དངོས་གནས་དྲང་གནས་ཀྱི་ད་སོ་སོའི་གི་སྲོག་འདི་སུ་ཡིན་ན་ཕྱི་ནང་གཉིས་ཀྱི་སྲོག་འདི་གལ་ཆེན་པོ་ཡིན་འདུག་ག་ནི་མི་ང་ཚོ་བོད་མི་གངས་ཅན་པ་སྲོག་གཅིག་ཡང་འགྲོ་བ་ཡིན་ན་གི་འདི་ཕངས་པོ་རེད། རྒྱ་ནག་དམར་གཞུང་འོག་ལ་འགྲོ་བ་ཡིན་ན་ཕངས་པོ་རེད། ད་ལྟའི་གི་བོད་མིའི་བཙན་བྱོལ་སྒྲིག་འཛུགས་འོག་ལ་བསྡད་ཕྱིན་ནས་སྐྱབས་མགོན་རིན་པོ་ཆེ་གིས་བཙན་བྱོལ་སྒྲིག་འཛུགས་བཙུགས་བཞག་པ་འདི་གཏོར་བཞག་པའི་གི་གནས་སྟངས་འདི་ལ་སེམས་པ་སྐྱོ་ཕྱིན་ནས་ཕམ་ཕྱིན་ནས་ཨ་ནི་སྲོག་འགྲོ་བ་ཡིན་ན་གི་སྐྱོ་བོ་རེད་དེ། ད་འདི་འུ་ཐུག་བཅུག་གི་འདུག་བ། ང་ཚོ་རྒྱ་ནག་དམར་གཞུང་འདི་ང་ཚོའི་དགྲ་རེད། ཁོ་ད་ཡིན་ད་ཡིན་ང་ཚོ་ལ་སྡུག་པོ་བཏང་གི་ཡོད་རེད། ཁོ་ཆེད་དུ་ང་ཚོ་སྲོག་བློས་དགོས་ཡིན་ན་རེད། ང་ཚོ་ཚང་མས་གི་བློས་ཐུབ་ཀྱི་རེད་དེ། ད་ནང་གི་ཨ་ནི་དེ་འདྲས་ཅིག་བྱེད་ཡོང་འདུག་ག་ནི། དངོས་གནས་དྲང་གནས་ཀྱི་ཚོར་བ་ཆེན་པོ་ཐོག་ནས་མི་མང་ཚང་མས་ཀྱི་རྒྱུག་པ་ཟས་དགོས་ཡོད་ན་ཟས་ཀྱི་ཡིན། སྲོག་བཏང་དགོས་ཡོད་ན་བཏང་གི་ཡིན་ཟེར་ནས་འདུག་ཞུ་གི་འདུག་འདི་ཡང་བརྡ་ལན་ལོག་པ། གཞིས་བཞུགས་སྤུན་ཟླ་རྣམས་ལ་བརྡ་ལན་ལོག་པ་འགྲོ་ཡ་འདི་རྩ་བ་ཉིད་ནས་མ་རེད། ཧ་ཆེ་འུ་ཐུག་ནས་ད་ཐབས་ལམ་འདི་འདུག་ཅིག་རེད་ཟེར་ནས་འདི་འདྲ་ཅིག་ཨ་ནི་ད་ཁ་སྣོན་ཞུ་ཡ་གཅིག་པུ་ཡིན། ཨ་ནི་རྒན་ལགས། འདི་དང་མཉམ་དུ་ད་ལྟ་དྲི་བ་འདི་ཏོག་ཙམ་གནད་འགག་ཆེན་པོ་རེད་ཤག་ངས་འདིའི་སྒང་ལ་ཁ་སྣོན་གྱི་གསལ་བཤད་ཅིག་ཞུ་ན་བསམ་སོང་། ད་ལྟ་ང་ཚོའི་ལས་འགུལ་སྤེལ་བསྡད་འདི། གཞིས་ལུས་རྒྱ་ཆེ་མི་མང་ཐུགས་ཕམ་ཡོང་བ་དང་དེ་འདྲའི་རྩ་བ་ཉིད་ནས་ཆགས་ཀྱི་མ་རེད་ཟེར་ན་སོ་སོ་འདྲ་བོ་བྱས་ན་ཡིད་ཆེས་བརྟན་པོ་ཡོད། ང་ཚོའི་གི་ད་ལྟའི་གི་དབུས་བོད་མིའི་སྒྲིག་འཛུགས་འདི་མ་འོངས་པ་ལ་བོད་པའི་གི་བདེན་མཐའ་གསལ་དགོས་ཀྱི་ཡོད་ན། བོད་པའི་གི་རྩ་དོན་འདི་མུ་མཐུད་བྱས་གནས་དགོས་ཀྱི་ཡོད་ན། སྐད་ཡིག་རིག་གཞུང་རྩ་དོན་འདི་མུ་མཐུད་གནས་དགོས་ཀྱི་ཡོད་ན་ང་ཚོ་སྒྲིག་འཛུགས་འདི་མེད་དུ་མི་རུང་རེད། དེ་འདྲ་ཡིན་དུས་བོད་ནང་ལོགས་ལ་གཞིས་ལུས་རྒྱ་ཆེ་མི་མང་དེ་ཚོས་གི་སོ་སོ་དངོས་གནས་ཅིག་སྐུ་ལུས་མེ་སྲེག་བཏང་བྱས་ཨ་ནི། ང་ཚོ་བོད་དོན་བདེན་མཐའ་གསལ་ཡས་དང་རྒྱལ་བ་རིན་པོ་ཆེ་བོད་ནང་ལ་ཞབས་སོར་འཁོད་ཐུབ་ཡས་ཀྱི་བློས་བཏང་ཆེན་པོ་དེ་འདྲ་ཞིག་གནང་བསྡད་ཀྱི་ཡོད་རེད། བཙན་བྱོལ་ནང་ལོགས་ལ་དབུས་བོད་མིའི་སྒྲིག་འཛུགས་ལབ་ཡས་ཅིག་དམངས་གཙོ་ཚད་དང་ལྡན་པ་ཅིག་རྒྱལ་བ་རིན་པོ་ཆེ་གི་སྐུ་ལས་བསྐྱོན་བྱས་སྒྲིག་འཛུགས་དེ་འདྲ་ཅིག་བཙུགས་བཞག་ཡོད་རེད། ཁོང་ཚོས་ཀྱི་ཐུགས་རེ་ཆེན་པོ་ཞེ་པོ་ཅིག་གནང་བསྡད་ཀྱི་ཡོད་རེད། ཐུགས་རེ་ཆེན་པོ་གནང་བསྡད་ས་ཀྱི་སྒྲིག་འཛུགས་དེ་གཏོར་ཡོང་དུས་ང་ཚོའི་དེ་བཙན་བྱོལ་ནང་ཡོད་པའི་མི་མང་གི་ལྟད་མོ་ལྟ་ནས་བསྡད་བསྡད་པ་ཡིན་ན་རྩ་བ་ཉིད་ནས་ང་ཚོ་འགན་མ་འཁྱེར་བ་ཆགས་བསྡད་ཀྱི་རེད། ལོ་རྒྱུས་ཀྱི་ཐོག་ནས་ང་ཚོ་དེ་ནག་པོ་ཆགས་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་བསྡད་དུས་ང་ཚོའི་གི་ད་རིང་འགན་འཁྱེར་བྱས་མི་མང་རང་བཞིན་ལྡན་པའི་ལས་འགུལ་སྒྲིག་འཛུགས་དེ་སྐྱོབ་ཡག་གི་དོན་དག་ལ་དམངས་གཙོ་ཚད་དང་ལྡན་པ་ཡོང་ཡག་གི་ལས་འགུལ་སྤེལ་བ་འདི་ལ་གཞིས་ལུས་རྒྱ་ཆེ་མི་མང་སེམས་ཤུགས་འཕར་ཡག་མ་གཏོགས་ཅིག་གི་འདི་གི་ཐོག་ལ་ཐུགས་ཕམ་དང་དེ་འདྲ་རྩ་བ་ཉིད་ནས་ཡོང་གི་མ་རེད་ལབ་ནས་འདི་གསལ་བོ་ཞུ་ཡ་ཡིན། ཐུགས་རྗེ་གནང་། ང་དྲི་བ་ཞུ། ངའི་དྲི་བ་དེ། ཨ་ནི་ངའི་མིང་ལ་བསོད་ནམས་ཕུན་ཚོགས་ལབ་ཀྱི་ཡོད། ང་གསར་འགོད་པ་ཅིག་ཡིན། ཨ་ནི་ངའི་དྲི་བ་དེ་ག་རེ་ལབ་ན་ཁྱོད་རྣམ་པ་ཚོ་གི་ད་ལྟ་དེ་ནང་ལ་གསལ་བསྒྲགས་ཀྱི་དེ་ནང་ལ་དེ་ལབ་ཤག་ཁྲིམས་ཞིབ་པ་ཆེ་བ་དང་ཆུང་བ་ནི་བཅའ་ཁྲིམས་བསྐྱར་བཅོས་མ་གནང་ནས་དེ་ལས་ལྡོག་སྟེ་རང་དབང་ཅན་གྱི་སྡེ་ཚན་འགན་འཛིན་ཞིག་ལ་དམ་འབུལ་དམ་བཅའ་འབུལ་ཡ་བཟོ་བཞག་རེད་ལབ་ཡ་དེ་ཁྱེད་རྣམ་པ་ཚོ་དེ་འདྲ་ཞིག་གསུངས་ཤག་དེ་ན་བྲིས་ཤག་འདུག་དེ་འདྲ་སོང་ཙང་ངས་ཀྱི་ཨ་ནི་ང་ཚོ་ན་ནིང་གི་གྲོས་ཚོགས་ཚོགས་འདུའི་སྐབས་སུ་ལ་ང་ཚོ་ཧ་གོ་ཚུལ་བྱས་པ་ཡིན་པ་ཡིན་ན། བཅའ་ཁྲིམས་ཁྲིམས་ཞིབ་པ་ཆེ་བ་དང་ཆུང་བ་གི་འོས་ཆོས་ཚང་མཁན་གྱི་མི་མེད་པ་སོང་ཙང་ཨ་ནི་ང་ཚོ་དེ་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད། དེ་འདྲ་སོང་ཙང་རང་དབང་ཅན་གྱི་སྡེ་ཚན་ལ་ཨ་ནི་དམ་འབུལ་བྱེད་ས་བཟོས་པ་རེད། གལ་སྲིད་རང་དབང་ཅན་གྱི་སྡེ་ཚན་དེ་སྐབས་དེ་དུས་མ་བཟོས་པ་ཡིན་ན་ད་ལྟའི་ང་ཚོ་གི་རྩིས་ཞིབ་པ་ཆེ་བ་རྩིས་ཞིབ་པ་གི་དང་ཨ་ནི་འོས་བསྡུ་འགན་འཛིན་དེ་ཚོ་གི་དམ་བཅའ་འབུལ་ཐུབ་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་དཀའ་ངལ་དེ་འདྲ་ཅིག་སེལ་ཡག་གི་ཆེད་དུ་ཁོང་ཚོ་དེ་འདྲ་ཞིག་བཟོས་པ་རེད་མ་གཏོགས་ཀྱི་ཨ་ནི་ཁྲིམས་ཞིབ་པ་ཆེ་བ་ག་རེ་ཟ་ཁྲིམས་ཁང་ཨ་ནི་ང་ཚོ་གི་ཁྲིམས་ཞིབ་ལྷན་ཁང་ རྩ་གཏོར་བྱེད་ཡས་ཀྱི་དེ་འདྲ་ཅིག་ཨ་ཡིན་ན་བསམ་གྱི་འདུག་དེ་སྒང་ལ་ཁྱེད་རྣམ་པ་ཚོ་ལ་ཡ་བསམ་ཚུལ་ག་རེ་ཡོད། ཨ་ནི་དེ་དྲི་བ་དང་པོ་དེ། ངའི་དྲི་བ་གཉིས་པ་དེ་ག་རེ་ཡིན་ལབ་པ་ཡིན་ན། ད་ང་རང་ཚོ་ཚང་མ་བཙན་བྱོལ་ལུང་པ་ནས་སླེབས་བསྡད་ཡོད་རེད། ང་རང་ཚོ་ཚང་མ་མདོ་དབུས་ཁམས་གསུམ་གྱི་མི་རེད། ང་ཚོ་རྒྱ་མིའི་འོག་ལ་ད་ལྟ་དཀའ་ངལ་འཕྲད་བསྡད་ཡོད་རེད། རྩ་དོན་དེ་སེལ་དགོས་ཀྱི་ཡོད་ན་ང་ཚོའི་མདོ་དབུས་ཁམས་གསུམ་གྱི་མི་དེ་དོན་དམ་པའི་ཐོག་ནས་ང་ཚོ་རྡོག་རྩ་གཅིག་ཏུ་སྒྲིལ་དགོས་ཀྱི་ཡོད་རེད་མ་གཏོགས་ཀྱི་ང་ཚོ་མི་ཁ་ཤས་ཅིག་དང་གོང་ས་གཅིག་པོ་གིས་ང་ཚོ་རྩ་དོན་ཅིག་སྒྲུབ་ཐུབ་ཡ་ཡོད་མ་རེད། དེ་འདྲ་སོང་ཙང་ད་ལྟའི་དུས་ཚོད་འདིར་ཁྱེད་རྣམ་པ་ཚོ་ག་རེ་ང་རང་ཚོ་ག་རེ་བྱས་པ་ཡིན་ནའི་ཅིག་སྤྱི་ཚོགས་ནང་ལ་མཐུན་སྒྲིལ་ཡོད་རེད། ཆོལ་ཁ་གསུམ་དུ་མཐུན་སྒྲིལ་ཡོད་རེད། འོ་དེ་ནང་བཞིན་ཆོས་བརྒྱུད་ཁག་དང་ཚང་མ་མཐུན་སྒྲིལ་ཡོད་རེད་ལབ་ན་མ་ལབ་ན། ང་ཚོ་ཚང་ཚོ་ད་ལྟ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། མཐུན་སྒྲིལ་སྒང་ལ་དཀའ་ངལ་འཕྲད་བསྡད་ཡོད་རེད། མཐུན་སྒྲིལ་དཀའ་ངལ་འཕྲད་བསྡད་ཡོད་རེད། མཐུན་སྒྲིལ་དེ་དཀའ་ངལ་འཕྲད་པ་ཡིན་ན་མ་འོངས་ང་ཚོ་རྩ་དོན་རྩོད་ཐུབ་ཡ་དེ་དེ་ཚོ་ལ་རྦད་དེ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། ད་ང་ཚོ་མཐུན་སྒྲིལ་མེད་ན། དེ་འདྲ་སོང་ཙང་ཁྱེད་རྣམ་པ་ཚོ་གི་ལས་འགུལ་དེ་འདྲ་སྤེལ་དེ་འདྲ་ལས་འགུལ་སྤེལ་ཡ་དེ་ཚོ་གི་ང་ཚོ་གི་ང་རང་ཚོ་གི་མདོ་དབུས་ཁམས་གསུམ་གཙང་སེལ་བོད་མི་རྣམ་པ་གི་མཐུན་སྒྲིལ་ལ་གནོད་ཀྱི་རེད་བསམ་གྱི་འདུག་ཡང་ན་ཕན་གྱི་རེད་བསམ་གྱི་འདུག་གལ་སྲིད་ཕན་གྱི་ཡོད་ན་ག་འདྲས་སེ་ཕན་གྱི་རེད་བསམ་གྱི་འདུག་ངས་དེ་དྲི་བ་དེ། ཐུགས་རྗེ་གནང་། དང་པོ་ངེད་ཀྱིས་ཁྱེད་རང་བཀའ་འདྲི་ཅིག་ཞུ་ཡས་ཡོད། གསར་འགོད་པ་ག་ནས་ཡིན་ན་ཟེར་ལ་འདི་བཀའ་འདྲི་ཞུ་ཡས་ཡིན། བང་ཆེན་གསར་ཁང་། ལགས་སོ་ལགས་སོ། ད་ཨེ་འདྲ་རེད། ང་ཚོ་གཞི་རིམ་མི་མང་གི་ཚོགས་པའི་གི་དམིགས་ཡུལ་འདི། བོད་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ། འདི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བླ་ན་མེད་པའི་གི་དགོངས་གཞི། འདི་གི་ཐོག་ལ་ང་ཚོ་ཤར་བསྐྱོད་རེད། དེ་འདྲ་ཡིན་དེ་དུས། ང་ཚོའི་གི་ཚོགས་པ་འདི་གི་ཐོག་ནས་བོད་པའི་གི་ལས་འགུལ་དེ་འདྲ་ཅིག་སྤེལ་བའི་གི་ཉེར་ལེན་ལ་ལྟ་ནས་བོད་པའི་གཅིག་སྒྲིལ་ལ་དོ་ཕོག་འགྲོ་དགོས་ཡ་ཅིག་རྩ་བ་ཉིད་མཐོང་གི་མེད། རེད་བ། དེ་འདྲ་ཡིན་དུས་སྒྲིག་འཛུགས་འདི་ཁྲིམས་ཁང་འདི་སླར་གསོ་བྱེད་དགོས་ཡ་གི་ཐོག་ནས་ང་ཚོ་འབོད་སྐུལ་ཞུ་དགོས་རེད། འདི་ལ་ཆོལ་ཁ་བྱེ་བྲག་པ་གཅིག་ལ་ཕོག་དགོས་ཡ་དང་གནོད་དགོས་ཡ་གནས་སྟངས་དེ་འདྲའི་རྩ་བ་ཉིད་མཐོང་གི་མེད་ཟེར་ལབ་ནས་ཞུ་གི་ཡོད། ད་ལྟ་འདི་ང་ཚོའི་གི་ཆབ་སྲིད་ཀྱི་ཚོགས་པ་ཆེ་ཆེ་འོས་བསྡུའི་སྐབས་ཀྱི་འགྲན་རྩོད་ནང་བཞིན་བྱས་སྲིད་སྐྱོང་ཕར་ཕྱོགས་ཚུར་ཕྱོགས་ཀྱི་རྒྱབ་སྐྱོར་དང་དེ་འདྲ་རྩ་བ་ཉིད་ནས་སྐད་ཆ་ཁོ་རང་ཡོད་མ་རེད། དེ་མི་མང་རང་བཞིན་ལྡན་པའི་གི་ད་ལྟ་སྒྲིག་འཛུགས་འདི་སྲ་བརྟན་ཅིག་དགོས་ཀྱི་འདུག་དེ་དམངས་གཙོ་ཚད་དང་ལྡན་པ་ཅིག་དགོས་ཀྱི་འདུག་ཁྲིམས་ཀྱི་དབང་སྒྱུར་དགོས་ཀྱི་འདུག་ལབ་ནས་ང་ཚོའི་གི་ལས་འགུལ་སྤེལ་དགོས་ཡ་དེ་འདི་རེད། དེ་འདྲ་ཡིན་དུས་ཅིག་ང་ཚོའི་གི་གཅིག་སྒྲིལ་ལ་གནོད་དགོས་ཡ་དེ་འདྲ་རྩ་བ་ཉིད་མཐོང་གི་མེད་ལབ་ནས་འདི་ཞུ་ཡ་ཡིན། ད་དེ་ནས་སྤྱི་འཐུས་རྣམ་པ་ཚོས་ཀྱི་ཁྲིམས་ཞིབ་པ་ཆེ་བ་དང་གཞན་གཅིག་བསྐོས་ཡ་བསྐོས་མ་ཐུབ་པའི་འདི་གི་ཐོག་ནས་དམ་བཅའ་ཕུལ་ས་ཡོད་མ་རེད་གསུང་གི་འདུག་དངོས་གནས་བྱས་པ་ཡིན་ན། སྣང་ངན་ཅིག་དང་སྒྲིག་འཛུགས་ལ་ལྷག་བསམ་ཅིག་དང་ང་ཚོའི་སྒྲིག་འཛུགས་ལ་དཀའ་ངལ་འཕྲད་ཀྱི་ཡོད་པ་འདི་ལྷག་བསམ་རྣམ་དག་གི་ཐོག་ནས་དཀའ་ངལ་སེལ་མཁན་ཡིན་པ་ཡིན་ན་སྤྱི་ཟླ་3་པའི་གྲོས་ཚོགས་ནང་ལོགས་ལ་བཅའ་ཁྲིམས་དེ་སྔ་ཡོད་པའི་གི་བཅའ་ཁྲིམས་ཀྱི་ནང་ལོགས་ཀྱི་ཆ་རྐྱེན་འདི་འོས་ཆོས་འདི་མ་ཡིན་པའི་ཐོག་ནས་ལོ་30་ང་ཚོ་91 92་ནས་ཤེས་བྱས་ད་ལྟ་བར་དུ་ལོ་30་2021་བར་དུ་ལོ་30་འདི་ད་ལྟ་བར་དུ་ཁྲིམས་ཞིབ་པ་རྣམ་པ་ཚོ་ཆ་རྐྱེན་ག་རེ་གི་འོག་ནས་ཕྱིན་རེད། ང་ཚོའི་གི་སྤྱི་ཚོགས་ནང་ལོགས་ནས་ཅིག་རག་ཡ་ཡོད་དེ་སྐྱོ་གི་ཆ་རྐྱེན་ཅིག་ཆགས་བསྡད་ཡོད་རེད། འདི་དུས་ཚོད་འདི་2021་ལོ་30་འདི་རྫོགས་རེད། འདི་ཆ་རྐྱེན་འདི་ཕར་འགྱངས་གཅིག་པུ་ཞིག་གནང་བཞག་ན་འགྲིག་གི་རེད། འདི་གནང་བདེ་པོ་ཞེ་པོ་ཅིག་རེད། རང་བཞིན་གྱི་ཨ་ནི་རང་དབང་ཅན་གྱི་སྡེ་ཚན་དང་འགན་འཛིན་འདི་ཚོ་ཚང་མ་ལོ་དམ་འབུལ་ཕུལ་ས་འདི་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་འདི་གི་ལམ་ཁ་འདི་བསྲངས་པ་ཡིན་ན་དུས་ཚོད་ཕར་འགྱངས་ཅིག་གནང་བཞག་ན་དཀའ་ངལ་གང་ག་འཕྲད་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་འདི་མ་གནང་བའི་རྐྱེན་གྱིས་ཨ་ནི་ད་དམ་བཅའ་ཕུལ་ས་མེད་དཀའ་ངལ་ཞིག་འཕྲད་ཡོང་གི་རེད། དེ་འདྲ་ཡིན་དུས་ཆ་རྐྱེན་འདི་ཕར་འགྱངས་གནང་བཞག་པ་ཡིན་ན་འོས་ཆོས་འདི་ཕར་འགྱངས་གནང་བཞག་པ་ཡིན་ན་དཀའ་ངལ་གཞན་དག་ག་གི་མཐོང་གི་ཡོད་མ་རེད། འདི་ཆེད་མངགས་གནང་གི་མི་འདུག་ཞེས་བྱས་ཏེ་ང་ཚོ་མི་མང་གིས་གསལ་པོ་ཤེས་བསྡད་ཀྱི་ཡོད་རེད། གནང་ཐུབ་པས་དེ་མ་གནང་བ་བྱས་ཆེད་མངགས་འདི་ལ་འགོག་རྐྱེན་བཟོས་བྱས་དེ་འདྲས་གནང་བསྡད་དུས་ང་ཚོས་འདི་འགྲིག་གི་མི་འདུག་ཟེར་ལབ་ནས་སྐད་རྒྱབ་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་དམ་བཅའ་ཕུལ་ས་འདི་ཁྲིམས་ཞིབ་པ་ཆེ་བ་དང་གཞན་གཅིག་ཕེབས་ཐུབ་ཡས་ཀྱི་ལམ་ཁ་དེ་བསྲངས་པ་ཡིན་ན་དུས་ཡུན་དེ་ཕར་འགྱངས་ཅིག་གནང་བཞག་པ་ཡིན་ན་འོས་ཆོས་དེ་ཨ་ནི་རང་དབང་ཅན་གྱི་སྡེ་ཚན་དང་དམ་བཅའ་ཕུལ་ས་དེ་ཨ་ནི་སྤྱི་འཐུས་ཚོགས་གཙོ་དང་དཔལ་ལྡན་སྲིད་སྐྱོང་མཆོག་ལ་བཟོ་དགོས་ཡས་ཀྱི་གནས་སྟངས་དེ་འདྲ་ག་གེ་ཡོད་མ་རེད་རེད་བ། དེ་འདྲ་ཡིན་དུས་འདི་གི་ཐོག་ལ་ང་ཚོས་གསལ་པོ་ཅིག་ཤེས་ཀྱི་ཡོད་ཟེར་ལབ་ནས་ཞུ་ཡས་ཡིན་ལ། ཨ་ནི་ད་ལྟ་འདི་ཁྱེད་རང་གི་དྲི་བ་འདི་ལ་ད་ལྟ་རྒན་ཚེ་བརྟན་ཕུན་ཚོགས་ལགས་ཀྱིས་ལན་བསྐྱོན་གནང་སོང་། འདི་སྒང་ལ་ངས་ཁ་སྣོན་ཅིག་ཞུས་ན་བསམ་སོང་ར། ད་ལྟ་འདི་ད་ཕར་དམ་བཅའ་ཕུལ་ཡས་འདི་ཐོག་ལ་རྒན་ལགས་ཀྱིས་ད་ཕར་གསལ་པོ་གསུངས་གནང་སོང་། ད་ལྟ་གི་དམ་བཅའ་ཕུལ་ཡས་ཀྱི་ཆ་བགོས་གནང་ཡས་ཀྱི་གནས་སྟངས་འདི་སླེབས་མ་དགོས་པའི་ཐོག་ནས། དང་པོ་ཁོ་རང་ནས་སྤྱི་འཐུས་སྐབས་17་པ་དང་བཀའ་ཤག་སྐབས་16་པ་ཕེབས་པའི་སྐབས་ནས་ཚོགས་ཐེངས་དང་པོ་ཁོ་རང་ནས་འདི་འདྲའི་ཅིག་ལམ་ཁ་ལ་ཕེབས་མ་དགོས་ཡས་ཀྱི་ཨ་ནི་བཅའ་ཁྲིམས་བསྐྱར་བཅོས་བསྣམས་ཡོད་རེད་བ། འདི་མ་གནང་བ་འདི་ཤེས་བཞིན་དུ་མ་གནང་བའི་ཆགས་ཙང་ཨ་ནི་ད་ལྟའི་གནས་སྟངས་འདི་ད་ལྟ་དམ་བཅའ་ཕུལ་ཡས་ཀྱི་ཆ་བགོས་འདི་དེ་འདྲའི་ཆགས་བསྡད་ཤག་ཨ་ནི་འདི་འདུག་ད་ལྟ་བར་དུ་འདི་མུར་ལྷག་ཕྱིན་ད་ལྟ་བར་དུ་གནས་སྟངས་འདི་མུ་མཐུད་ནས་གནས་དགོས་ཡ་འདི་རྒྱ་ཆེ་མང་ཚོགས་ཀྱི་གྲོས་ཚོགས་ནང་ལོགས་ནས་རྒྱབ་སྐྱོར་གནང་སྟངས་ཀྱི་གནས་སྟངས་ལ་ད་མ་ཤེས་པ་སྤུ་གུ་ཆུང་ཆུང་ཡིན་ན་ནི་ཁག་མེད། གཞན་པ་ད་དངོས་གནས་དྲང་གནས་ཀྱི་ལོང་བ་ཡིན་ན་ མཐོང་བ་དང་ཨ་ནི་ག་རེ་འོན་པ་ཡིན་ན་གོ་བ་དེ་འདྲས་ཅིག་ཆགས་ཡོད་རེད། འདི་སྒང་ལ་ད་འདུག་སེ་འདི་ག་རང་ཅིག་ཞུ་ཡ་དང་ཨ་ནི་ད་ལྟ་མཐུན་སྒྲིལ་འདི་ཐོག་ལ་དངོས་གནས་དྲང་གནས་ཀྱི་ད་ད་ལྟ་དྲི་བ་དེ་གལ་ཆེན་པོ་ཞེ་པོ་ཆགས་སོང་། སྡིངས་ཆ་དེ་གལ་ཆེན་པོ་ཞེ་པོ་ཅིག་རག་སོང་ཞུ་ཡ་ཡིན་ར། འདི་ག་རེ་ཡིན་ཞུ་ཡ་ན་མཐུན་སྒྲིལ་མེད་པ་མཐོང་མཁན་འདི་དང་མཐུན་སྒྲིལ་མི་འདུག་ལབ་མཁན་སུ་ཡོད་པ་ཡིན་ན་འདི་ག་རེ་གནང་གི་འདུག་ལབ་པ་ཡིན་ན། ནོར་མཁན་གཅིག་དང་ནོར་འཁྲུལ་བྱེད་མཁན་འདི་ལ་ཤུགས་བྱས་ནས་རྒྱབ་སྐྱོར་གནང་གི་འདུག་བ། དེ་འདྲའི་བྱས་ནས་མཐུན་སྒྲིལ་མེད་པ་འདི་ཆགས་བསྡད་ཤག་ནོར་མཁན་འདི་ལ་ངོས་ལེན་བྱེད། ནོར་འཁྲུལ་བྱེད་མཁན་འདི་ལ་ངོས་ལེན་བྱེད་བྱས་ནས་ཕར་གཙང་མ་བཟོས་པ་ཡིན་ན་ང་ཚོ་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་མཐུན་སྒྲིལ་མེད་པ་འདི་ག་བ་ནས་ཆགས་དགོས་རེད། རྩ་བ་ཉིད་ནས་ཆགས་དགོས་ཡས་ཀྱི་དགེ་མཚན་ཅིག་མཐོང་གི་མི་འདུག་མཐུན་སྒྲིལ་འདི་ད་ལྟ་བར་དུ་ཡོད་རེད། ང་ཚོ་ཆུང་དུས་ནས་ད་ལྟ་བར་དུ་ད་ཆོལ་ཁ་ཆོས་ལུགས་དབྱེ་བ་མེད་པའི་གི་ཐོག་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས་ལབ་ནས་ག་བ་ཐུག་གི་ཡོད་ན་དེ་འདྲའི་ཅིག་གི་གནས་སྟངས་ཡོད་རེད་བ། ད་ད་ལྟའི་ཆར་ལ་གཅིག་གིས་གཅིག་ལ་ཕར་ཞེད་སྣང་འཚེར་སྣང་བྱས་ནས་ཕ་གིར་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་དང་པོ་དང་པོ་2014་དེ་བ་ལ་དངོས་གནས་དྲང་གནས་ཀྱི་ད་ཧ་ཅང་གི་ད་གཅིག་གཅིག་ལ་བཀྲ་ཤིས་བདེ་ལེགས་འདུག་ད་དེང་སང་ཡིན་ན་གཅིག་གཅིག་གདོང་པ་ལ་ལྟ་བྱས་ནས་ཕར་ཚུར་བྲོས་འགྲོ་མཁན་དེ་འདྲ་འདུག་ར། སོང་ཙང་དེ་འདྲའི་ཅིག་གི་གནས་སྟངས་དེ་ག་འདྲས་ཆགས་པ་རེད་ལབ་ན། འོག་སྒང་ནས་སྤྱི་འཐུས་གྲོས་ཚོགས་ཀྱི་ནང་ལོགས་ནས་དངོས་གནས་དྲང་གནས་ཀྱི་མཐུན་སྒྲིལ་གྱི་ཐོག་ནས་ཨ་ནི་ཕྱག་ལས་གནང་བ་ཡིན་ན་འོག་ནས་ཨ་ནི་དེའི་ཉིན་མོ་ནས་ཨ་ནི་འོག་ནས་ད་རྙོག་དྲ་བཤད་མཁན་ཡོད་པ་ཡིན་ན་ཨ་ནི་ཏན་ཏན་གྱི་ད་ང་ཚོས་ཀྱི་ད་ཡང་སྐད་ཆ་བཤད་ས་ཅིག་ལ་བཤད་ཆོག་གི་རེད། མ་གཞི་ད་ལྟའི་ཆ་ལ་ཨ་ནི་དེ་འདྲའི་ཅིག་གི་གནས་སྟངས་ཆགས་བསྡད་ཤག་མི་མང་ནང་ལོགས་ལ་མཐུན་སྒྲིལ་མེད་པ་རྩ་བ་ནས་མ་ཤག་ལྷག་པར་དུ་གཞི་རིམ་མི་མང་འདིའི་ནང་ལོགས་ལ་མདོ་དབུས་ཁམས་གསུམ་གྱི་ཨ་ནི་འདུ་བྱས་ནས་མཉམ་ཞུགས་གནང་མཁན་ཡོད་རེད། ད་དུང་ཡིན་ན་གི་ད་ཆོལ་ཁ་བྱེ་བྲག་པ་དང་ཆོས་ལུགས་བྱེ་བྲག་པ་དང་དེ་འདྲའི་མིང་འབོད་མ་དགོས་པའི་ཐོག་ནས་གཞི་རིམ་མི་མང་གི་བརྒྱུད་རིམ་གྱི་ཐོག་ནས་ཞེད་སྣང་འཚེར་སྣང་མེད་པའི་གི་ཐོག་ནས་ཨ་ནི་མཉམ་ཞུགས་གནང་ཡ་དང་སྐད་ཆ་བཤད་ཡ་གི་གོ་སྐབས་རག་གི་འདུག་སྤྱི་འཐུས་ལྷན་ཚོགས་ལ་ཞུ་ཡ་དང་བོད་མིའི་སྒྲིག་འཛུགས་ལ་ཕར་ཞུ་ཡ་དང་སོ་སོའི་གི་བསམ་ཚུལ་ཞུ་ཡ་དེ་འདྲའི་ཅིག་གི་སྡིངས་ཆ་རག་གི་འདུག་མ་གཞི་ང་ཚོ་དངོས་གནས་དྲང་གནས་ཀྱི་བོད་མིའི་སྒྲིག་འཛུགས་འདི་ལ་ཤ་ཚ་ཡོད། སྐྱབས་མགོན་རིན་པོ་ཆེ་ལ་ཡིད་ཆེས་བློ་གཏད་ཡོད། ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་ཡིན་ཏེ་དངོས་གནས་འགྲོ་ས་ཡང་རག་གི་མི་འདུག་མཚམས་གཅིག་ལ། ཁ་ཅིག་ལ་ན་གནས་སྟངས་ཅིག་ཆགས་བསྡད་འདུག་བ། ཁ་ཤས་ཅིག་ལ་འགྲོ་ས་མེད་པའི་གི་དེ་འདྲའི་ཅིག་གི་གནས་སྟངས་ཆགས་བསྡད་ཤག་ད་ལྟ་གཞི་རིམ་མི་མང་འདི་གི་གནས་སྟངས་འདི་གི་ཐོག་ནས་ང་ཚོ་ལ་སྤོབས་པ་ལྡན་པའི་གི་ཐོག་ནས་ཕར་སྐད་ཆ་བཤད་ཡ་ཡིན་ན་རེད། སོ་སོའི་བསམ་ཚུལ་སྤུངས་ས་ཡིན་ན་རེད། དེ་འདྲའི་ཡོང་གི་འདུག་ལབ་ནས་དེ་འདྲའི་གསུང་གི་འདུག་སོང་ཙང་ད་ལྟའི་གི་མཐུན་སྒྲིལ་མཐོང་གི་མེད་པ་ཡིན་ན་མཐུན་སྒྲིལ་ཨ་ནི་མཐོང་མ་བཅུག་པ་བཟོ་གི་ཡོད་པ་ཡིན་ན་འདི་ནོར་འཁྲུལ་བྱེད་མཁན་ཅིག་ལ་རྒྱབ་སྐྱོར་བྱེད་བསྡད་ན་ཨ་ནི་དཀའ་ངལ་འདི་ལྷག་ས་རེད། འོ་དེ་འདྲའི་ཞུ་ཡ་ནི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་མཐུན་སྒྲིལ་མེད་དགོས་ཡས་ཀྱི་རྒྱུ་མཚན་སྤུ་ཙམ་ཡང་ཡོད་མ་རེད། ཨ་ནི་ད་ལྟའི་གི་གཞི་རིམ་མི་མང་གི་ཞུ་ཡས་འདི་ནི་སྤྱི་པའི་གི་རྩ་དོན་དང་བོད་མིའི་སྒྲིག་འཛུགས་སྲ་བརྟན་ཆེད་དུ་ཞུ་གི་ཡོད་རེད། སོང་ཙང་གཞི་རིམ་མི་མང་གི་ལས་འགུལ་སྤེལ་བྱས་ནས་ཨ་ནི་གོ་བ་ལེགས་གྲུབ་འགྲོ་ཡ་དང་ཨ་ནི་འདི་མཐུན་སྒྲིལ་ལ་གཏོར་བཤིག་འགྲོ་ཡ་འདི་བརྒྱ་ཆ་100་ནས་100་ཨ་ནི་འགྲོ་འདི་ང་ཚོའི་གི་རྒྱུ་རྐྱེན་ཆགས་ཀྱི་ཡོད་མ་རེད་ལབ་ནས་འདི་བརྟན་པོ་བྱས་ནས་ཞུ་ཡ་ཡིན་ཞུ་ཡ་ཡིན། ད་ངས་འདི་ཚིག་གཅིག་ཞུ་ཞུ་ག་ད་འདི་གོ་ས་མ་རེད། ཨ་ལེ། ད་ང་མདོར་བསྡུས་ཀྱི་མི་ཤེས་གས་ཞུ་ཡ་མེད། རྩ་བའི་ད་ལྟ་ཁོང་རྣམ་པ་གཉིས་གསུངས་ཚར་རེད། ད་འདི་ང་ཚོ་དེའི་སྐབས་ལ་ངས་འདི་ལ་དེའི་སྐབས་ལ་པགས་དེ་རྒྱབ་ཅིག་ཞུ་དགོས་ཟེར་མཁན་མི་འདུག་རེད་བ། ད་ཡིན་ན་དེ་མཐུན་སྒྲིལ་གྱི་བཀའ་མོལ་འདི་གླེང་ཡོང་དུས་ཙམ་ནས་དཔེ་མི་སྲིད་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་ད་ལྟ་ང་ཚོའི་གཞི་རིམ་མི་མང་གི་ཐོག་ནས་ལས་དོན་འདིའི་ཐོག་ནས་ཨ་ནི་མཐུན་སྒྲིལ་ལ་གནོད་སྐྱོན་འགྲོ་གི་མ་རེད་བ་ཟེར་ཡས་ཀྱི་ད་ང་ཚོའི་གི་དགོས་པ་དེ་དང་དམིགས་ཡུལ་འདི་རེད། ད་ལྟ་ང་ཚོས་བཤད་བསྡད་ཡས་འདི་མང་གཙོའི་ཀ་བ་གསུམ་གྱི་ནང་ལོགས་ནས་ཨ་ནི་ཁྲིམས་ཞིབ་ཁང་འདི་སླར་གསོ་བྱེད་རོགས་གྱིས་ཟེར་འདི་རེད། ཁྲིམས་ཞིབ་ཁང་འདི་ཆོལ་ཁ་བྱེ་བྲག་པ་གཅིག་ཡང་མ་རེད། ཆོས་ལུགས་བྱེ་བྲག་པ་གཅིག་ཡང་མ་རེད། ལུང་ཚན་བྱེ་བྲག་པ་གཅིག་ཡང་མ་རེད། ལྟ་བ་བྱེ་བྲག་པ་གཅིག་ཡང་མ་རེད། དེ་ང་ཚོ་བོད་མིའི་སྒྲིག་འཛུགས་ཟེར་མཁན་འདི་ལ་ཤ་ཞེན་ཡོད་མཁན་ཡིན་ན་ཚང་མ་ལ་དགོས་ཡ་དེ་རེད། དེ་མཁྱེན་པ་གནང་དགོས་རེད། དེ་ལས་བརྒལ་བའི་ང་ཚོ་རྩོད་པ་རྒྱག་གི་མེད། དེ་རེད། དེ་འདྲ་ཡིན་ཙང་དེ་མང་ཚོགས་ཀྱིས་ལ་གསལ་པོ་བྱས་ནས་གོ་བརྡ་འཕྲོད་པ་གནང་རོགས་གྱིས། གལ་སྲིད་གོ་བརྡ་མ་འཕྲོད་པ་དེ་འདྲ་ཡོད་པ་ཡིན་ན། མཐུན་སྒྲིལ་མི་ཡོང་བའི་འགོག་རྐྱེན་ཆེན་པོའི་ནང་ནས་ཆེན་པོ་དེ་ག་པར་ཐུག་གི་རེད་ཟེར་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཟུར་ཟ་དང་མཚན་སྨད་ཞུ་མཁན་བྱུང་འདུག་ན། ད་དེ་མཐུན་སྒྲིལ་བྱེད་ཡས་ཀྱི་སྲིད་མ་ས་མཚམས་བརྒལ་ཡོད་མ་རེད་ཟེར། གཅིག་དེ་ཡིན། གཉིས་པ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་ནང་བོད་མི་གཞུང་མང་གཉིས་ཀྱིས་གཏན་ལ་ཕབ་པའི་དབུ་མའི་ལམ་གྱི་སྲིད་བྱུས་འདི་ཨ་ནི་ལྡོག་ཕྱོགས་སུ་བརྩིས་བྱས་སོ་སོའི་མིང་གནས་དེ་མིང་གནས་དང་ག་རེ་ཟེར་ལས་འགན་དང་དེ་གཉིས་ལྡོག་ཕྱོགས་ཀྱི་ཐོག་ནས་ཕྱག་ལས་གནང་པ་ཡིན་ན་དེ་ང་ཚོས་ཡིན་ག་དུས་ཡིན་ན་རྗེས་སུ་ཡི་རང་ཞུ་ཐུབ་ཀྱི་མི་འདུག་དེ་གྱིས་དེ་སུས་བྱེད་ཀྱི་འདུག་རྣམ་པ་ཚོ་དགོངས་པ་བཞེས་རོགས་གནང་། ད་ལྟའི་དུས་ཚོད་ལ་ཡ། ང་ཚོ་ལ་ཡ། ཐབས་ལམ་ཡོད་པ་དང་ད་ལྟ་བར་དུ་ང་ཚོ་ལ་གྲུབ་འབྲས་ཐོན་ཐུབ་པ་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་གནང་བཞག་པའི་དབུ་མའི་ལམ་འདི་གཅིག་པོ་ཅིག་རེད། མ་འོངས་པ་ལ་ཡིན་ན་འདིའི་ཐོག་ནས་བདེན་མཐའ་ཅིག་གསལ་ན་གསལ་བ་རེད། ད་དེ་གསལ་མ་ཐུབ་ན་བོད་མི་མང་གི་ལས་དབང་རེད། བྱེད་ཡ་ཡོད་མ་རེད། ད་དེ་ལ་ཡ། ལྡོག་ཕྱོགས་ཀྱི་ཨ་ནི་གཏམ་བཤད་བྱེད་མཁན་དང་། དེ་འདྲ་ཡོད་རེད། ད་ཚོད་རེ་རེ་རེ་ཞུ་གི་མེད། ཚང་མས་མཁྱེན་གསལ་རེད། འོ་དེ་སྐད་དེ་རང་འཇགས་བཞག་པ་ཡིན་ན་མཐུན་སྒྲིལ་གཏོར་བཤིག་བཏང་མཁན་གཙོ་བོ་དེ་ཆགས་ཀྱི་རེད། འོ་དེ་ཞུ་ཡ་ཡིན། ཐུགས་རྗེ་གནང་། ཐོག་མ་དེ་རྣམ་པ་ལྷན་རྒྱས་གསུམ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་རྒྱུད་སྨད་Voice of Tibet ཡིན། ཨ་ནི་ད་ལན་གྱི་གསར་འགོད་གསལ་བསྒྲགས་འདི་དང་འབྲེལ་བྱས་ནས་ངས་དྲི་བ་ཞུ་ཡ་ཁག་ཅིག་ཡོད་ར། དང་ཤོས་དེ་ལ། ད་ཅི་ངས་གོང་དུ་ད་ལྟ་ཚེ་བརྟན་ཕུན་ཚོགས་ལགས་ཀྱིས་ས་གནས་ཁྱོན་25ནས་འདུག་སེ་མི་ཕེབས་ཡོད་གསུངས་སོང་ལ། དེ་འདྲ་འདུག་ད་ད་ལན་གྱི་ཚོགས་འདུ་དེའི་ཐོག་ལ་ཡ་ད་ལས་འགུལ་དེའི་ཐོག་ལ་ཡ་ཁྱོན་མི་མང་ག་ཚོད་ཙམ་ཕེབས་ཡོད་མེད་དང་ར་ལ། ཨ་ནི་མི་མང་ཕེབས་བསྡད་པ་དེའི་ནང་ལོགས་ལ་ཡ་སྔོན་མའི་གི་ལས་འགུལ་ནང་ལོགས་ལ་མཉམ་ཞུགས་གནང་མཁན་ཅིག་ཡོད་རེད་བ་ལ། དེ་ལས་མང་ཡོད་ཉུང་ཡོད་ཡང་སྔོན་མའི་གི་ལས་འགུལ་ནང་ཡོད་དེ་ངས་དེ་འདྲ་ཕེབས་ཡོད་པས་ཡང་གསར་པ་དེ་འདྲ་ཕེབས་ཡོད་ལས་གཅིག་ཞུ་ཡ་དང་། མཉམ་དུ་ལ་ད་ལྟ་གོང་དུ་ཚེ་བརྟན་ཕུན་ཚོགས་ལགས་ཀྱིས་ད་ལོ་91བྱས་པ་གཅིག་ད་དགུང་ལོ་ཆེ་ཤོས་ཡིན་གསུངས་ས། དེ་ནས་འདུག་ད་ཁ་སང་འདུག་ཟེར་ནས་རྣམ་པ་ཚོའི་ཚོགས་འདུའི་བརྒྱུད་ལམ་ཁག་ནས་འདུག་ལྟ་ཡིན་འདུག་སྐབས་སུ། ད་ལོ་ན་རྒན་པ་དེ་འདྲ་མང་པོ་ཅིག་ཕེབས་ད། དེ་འདྲ་ཡིན་འདུག་སྐབས་སུ། ད་ཚོགས་འདུ་དང་ད་འདུ་འཛོམས་ག་འདྲས་ཅིག་འཛོམས་པ་ཡིན་ན་དཔེར་ན་ཕྱི་རྒྱལ་ཁག་ལ་དེ་འདྲའི་ལུགས་སྲོལ་ཞིག་དང་། མི་དེ་གི་ཚོགས་བཅར་བ་སུ་ཡིན་པ་ན་དེ་གི་health insurance ལབ་ཡ་ཅིག་ར་ལ། དེ་གའི་དེ་འགན་འཁུར་དགོས་ཡ་ཅིག་ཆགས་ཀྱི་ཡོད་ཀྱི་རྣམ་པ་ཞིག་དང་། དེ་འདྲ་ཡིན་དུས་སྐབས་སུ་རྣམ་པ་ཚོས་ཟླ་ཉིན་ལོ་གསུངས་ཡོད་རེད། མི་ནད་པ་ཆགས་པ་དང་ད་ཅིག་རྐྱེན་ངན་དེ་འདྲ་བྱུང་བ་ཡིན་ན་བདེ་ལེགས་སྨན་ཁང་ལ་ཞུས་ཡོད་ལ་ཟླ་ཉིན་ལོ་གསུངས་ཡོད་ར་ལ། རྣམ་པ་ཚོས་ད་དུང་ད་ཅིག་མི་རྒན་པ་མང་པོ་ཕེབས་འདུག་སྐབས་སུ་ཁོང་ཚོའི་གི་ད་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་རྣམ་པ་ཚོས་ཐུགས་འགན་ག་ཚོད་བཞེས་དགོས་རེད། ཡང་ད་གནང་ཡ་ཞིག་ཡོད་ར། ག་འདྲས་གནང་རྩིས་ཡོད་ལབ་ཅིག་ད་ནང་བཞིན་རྣམ་པ་ཚོས་གི་ད་ཟླ་ཉིན་ལོ་གི་ལས་འགུལ་འདྲ་བོ་བྱས་པ་ན་ལས་འགུལ་སྤེལ་བའི་སྐབས་སུ་ད་ཅིག་གསར་འགོད་གསལ་བསྒྲགས་བསྐྱངས་པའི་སྐབས་སུ་ང་ཚོས་ལས་འགུལ་སྤེལ་སྟངས་དེ་འདྲས་སྤེལ་གྱི་ཡིན། ཨ་ནི་སྒྲིག་གཞི་དེ་འདྲས་ཞིག་ཡོད་ལབ་ནས། གསལ་བསྒྲགས་གནང་ཡོད་ར། ད་ལན་ཡང་དམིགས་བསལ་གྱི་ལས་འགུལ་ནང་མཉམ་ཞུགས་གནང་མཁན་ཚོ་ལ་ཡ་སྒྲིག་གཞི་ལམ་སྟོན་དེ་འདྲ་ཡོད་རེད་ཅེས་དང་། ཨ་ནི་རྣམ་པ་ཚོས་ཀྱི་ད་ལྟ་གསར་འགོད་བསྒྲགས་གཏམ་དེའི་ནང་དུ་ལྟ་ཡིན་དུས་སྐབས་སུ་ཟླ་ཉིན་ལོ་འདྲ་བོ་བྱས་པ་ན་གཞི་རིམ་མི་མང་གི་ད་ཞི་བའི་ལས་འགུལ་འདྲ་བོ་ཞིག་ཞུས་ཡོད་ར་ལ། ད་ད་ལན་འདི་ནང་ལ་ད་འབོད་སྐུལ་ཞུ་ཡ་དང་དེ་འདྲའི་ཙམ་ལས་ཨ་ནི་ཕ་ཡུལ་ནང་ལོགས་ལ་ཅིག་ལས་འགུལ་སྤེལ་བའི་སྐབས་སུ་ལས་འགུལ་སྤེལ་སྟངས་དེ་ག་འདྲས་སྤེལ་གྱི་ཡིན་ལབ་ཟེར་ར། རྣམ་པ་ཚོས་ཕ་ཡུལ་ད་སྤོ་ལོ་ཐང་ལ་བཞུགས་ནས་བསྡད་ཡ་རེད་པས། ཨ་ནི་ལས་འགུལ་ག་འདྲས་སྤེལ་གྱི་རེད་ལབ་ཅེས་དང་རྣམ་པ་ཚོས་ད་ལྟ་དེའི་ནང་ལོགས་ལ་གྲོས་ཆོད་གྲོས་འཆར་དང་དེ་གའི་ནང་ལྟ་ཡོང་དུས་སྐབས་སུ་ཨ་ནི་གལ་སྲིད་ཨ་ནི་བཅའ་ཁྲིམས་བསྐྱར་བཅོས་མ་གནང་བ་ཡིན་ན་ཟས་བཅད་ངོ་རྒོལ་གནང་གི་ཡིན་ལབ་དང་། ཨ་ནི་ད་དེ་འདྲས་ལ་སོགས་པའི་ཡོད་དུས་སྐབས་སུ་རྣམ་པ་ཚོའི་ལས་འགུལ་དེ་ཞི་བ་ག་ཚོད་ཆགས་ཀྱི་རེད་ལབ། དེ་འདྲ་གཅིག་ཡིན་ར། ཨ་ནི་དྲི་བ་མཐའ་མ་ཅིག་ཡིན་ར་ལ། ད་རྣམ་པ་ཚོས་ཀྱི་ད་ལྟ་བར་དུ་འདུག་སེ་ནས་ལས་འགུལ་ཐེངས་གསུམ་འདུག་སྤེལ་ཡོད་རེད། མཉམ་དུ་ལ་ཡ་ད་ཅིག་ལས་འགུལ་དང་འབྲེལ་བྱས་ནས་ད་ལྟ་གསར་འགོད་ལྷན་ཚོགས་འདུག་སྐོང་ཚོགས་གནང་ཡོད་རེད་བ་ལ། དེ་འདྲ་ཡིན་དུས་སྐབས་སུ་རྣམ་པ་ཚོས་ཀྱི་ལས་འགུལ་དང་རྣམ་པ་ཚོས་ཀྱི་ཕྱག་ལས་ལ་ཡ་ད་སྐྱོན་བརྗོད་གནང་མཁན་སྤྱི་ཚོགས་དྲ་ལམ་ན་མང་པོ་ཅིག་ཡོད་རེད་བ། ཁོང་ཚོས་ཀྱི་ད་རྣམ་པ་ཚོས་ད་ཅི་ངས་གོང་དུ་འགྲེལ་བཤད་གནང་ནང་བཞིན་རེད། ད་ཅིག་ཁོང་རང་ཚོའི་ཀྱི་ངོས་ནས་རྣམ་པ་ཚོའི་ལས་འགུལ་འདིའི་བརྒྱུད་བྱས་ནས་བོད་མི་སྤྱི་ཚོགས་ཆུང་ཆུང་འདི་རེད་བ་ལ། ཨ་ནི་བརྡབ་གསིག་བཏང་གི་འདུག་རེད་བ་ལ། ཨ་ནི་ད་ག་ནང་བཞིན་ཕན་ཡ་ལས་གནོད་པ་མང་ཡོང་གི་འདུག་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ཆུང་ཆུང་འདི་ཡར་དཀྲུག་མར་དཀྲུག་བྱེད་ཀྱི་འདུག་ལབ་ཀྱི་ད་སྐྱོན་བརྗོད་རབ་དང་རིམ་པ་ཡོང་བསྡད་ཡོད་རེད་བ་ལ། དེ་འདྲ་ཡིན་དུས་སྐབས་སུ་རྣམ་པ་ཚོས་ཀྱི་ད་ལན་གྱི་ལས་འགུལ་འདི་རེད། ད་དེ་སྔོན་ལ་ལས་འགུལ་རིམ་པ་སྤེལ་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་ལས་འགུལ་འདིའི་བརྒྱུད་བྱས་ནས་སྤྱི་ཚོགས་ལ་བརྡབ་གསིག་མ་འགྲོ་ཡ་དང་ད་ཅིག་སྤྱི་ཚོགས་ལ་ཕན་ཡ་ཅིག་ཡིན་པ་དེ་ག་འདྲས་གནང་གི་རེད། ལགས་སོ། ད་དྲི་བ་མང་པོ་ཞེ་པོ་ཞིག་འདུག་ངས་ག་ཚོད་ཐུབ་ཐུབ་ཀྱིས་ག་ཚོད་ཐུབ་ཐུབ་ཀྱིས་ལྗགས་ལན་ཕུལ་ཐུབ་པའི་འབད་བརྩོན་ཞུ་གི་ཡིན། དེ་དཀྱིལ་མ་ལ་ཆད་སོང་ན་ཡང་གནད་འགག་དེ་འདྲ་ཡོད་པ་ཡིན་ན་གསར་འགོད་པ་གིས་གསུང་རོགས་གནང་ཟེར་ཞུ་ཡ་ཡིན། དང་པོ་དེ་ལ་ང་ཚོའི་གི་ལས་འགུལ་བ་ནང་ལོགས་ལ་ཨ་ནི་ཚོགས་མི་ག་ཚོད་ཙམ་ཕེབས་ཡོད་མེད་ཀྱི་གྲངས་ཀ་སྐོར་དེ་རེད་ཤག་དེ་ད་ལྟ་བར་དུ་ཐོ་འགོད་བྱས་པ་དེ་486ཆགས་ཀྱི་འདུག་ད་500ཡས་མས་ཅིག་རེད་ཤག་དེ་ཡིན། ཁྱོན་བསྡོམས་དེ་1000ལྷག་ ལྷག་ཙམ་ཅིག་དང་ད་1000་ཟ་མ་ཟིན་མེད་དེ་འདྲས་ཅིག་ཕལ་ཆེར་ཆགས་ས་རེད། དེ་ང་ཚོ་ཏག་ཏག་ཅིག་ཞུ་ཐུབ་མི་འདུག་རྡ་རམ་ས་ལའི་གི་མི་མང་ནང་ལོགས་ནས་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་གནང་བྱས་ཉིན་རེ་ཉིན་རེ་མང་པོ་ཕེབས་བསྡད་ཀྱི་འདུག་སྐབས་རེ་ཡང་དེ་ཡར་འགྲོ་གི་འདུག་སྐབས་རེ་མར་འགྲོ་གི་འདུག་ཡར་མར་འགྲོ་བསྡད་ཀྱི་འདུག་ང་ཚོ་ཚོད་དཔག་འདྲ་བོ་ཅིག་བྱས་པ་ཡིན་ན་1000་ཡས་མས་ཅིག་ལ་ཕལ་ཆེར་གནས་སྟངས་དེ་འདྲ་ཞིག་བསྡད་ས་རེད། དེ་འདྲ་ཡིན་དུས་ན་ནིང་དང་ད་ལོ་བྱས་པ་ཡིན་ན་གྲངས་ཀ་དེ་ན་ནིང་ལས་མང་ང་མེད་ནའི་ཉུང་ང་མི་འདུག་བྱས་ནས་དེ་ཅིག་ཞུ་ཡ་ཡིན། ད་ལོའི་ལས་འགུལ་ནང་ལོགས་ལ་ན་ནིང་གི་ཕེབས་ཚར་རྒྱུ་ཚོགས་མི་མང་པོ་ཞེ་པོ་ཅིག་འདུག་འདི་གི་སྒང་ལ་ད་ལོ་ཞལ་རས་གསར་པ་མང་པོ་ཞེ་པོ་ཅིག་འདུག་འདི་ནང་ནས་གཞོན་སྐྱེས་ན་ནིང་དང་མ་འདྲ་བའི་ད་ལོ་མང་ང་འདུག་ལབ་ནས་འདི་རྣམ་པ་ཚོ་ལ་ཅིག་ཞུ་ཡ་ཡིན། འདི་དང་ཅིག་ད་ས་གནས་ཁག་འདི་ངས་མར་ཅིག་ཞུས་བཞག་གི་ཡིན་རེད་བ། མགྱོགས་པོ་མགྱོགས་པོ་མགྱོགས་པོ་བྱས་ནས་ཞུས་བཞག་གི་ཡིན། ས་གནས་འདི་རྒྱ་གར་ནང་ལོགས་ནས་རྡ་རམ་ས་ལ་ནས་བྱས། ཨ་ནི་ལྡི་ལི་ནས་བྱས། མཚོ་པདྨ་ནས་བྱས། མ་ན་ལི་ནས་བྱས། བདེ་སྐྱིད་གླིང་ནས་བྱས། མན་པཊ་ནས་བྱས། སྒང་ཏོག་ནས་བྱས། ཀ་ལིམ་པོང་ནས་བྱས། རྡོ་རྗེ་གླིང་ནས་བྱས། སིམ་ལ་ནས་བྱས། རཱཇ་པུར་ནས་བྱས། ལ་དྭགས་ནས་བྱས། པུར་ཝ་ལ་ནས་བྱས། ཨོ་རི་ས། ཧུན་སུར། ཀོ་ལེ་གལ། བྷ་ལ་ཀུ་པི། གཞིས་ཆགས་གསར་རྙིང་གཉིས་ཆ་ལོ་རེད་ཤག་ཨ་ནི་མོན་གྷོ། འདོད་རྒུ་གླིང་། བ་ལུ་ཝ་ལ། ཚེ་རིང་དོན་ལྡན་གླིང་གི་གཞིས་ཆགས། ཨ་ནི་ཁེ་ལི་མེན་ཊའུན་བྱས། ཨ་ནི་དེ་ནས་ས་སྐྱ་པུར་ཝ་ལ་ནས་འདུག་ཨ་ནི་དཱ་ལ་ཧུ་སི་ནས་འདུག་ཨ་ནི་ས་ལུ་ག་ར་ནས་འདུག་ཨ་ནི་སིམ་ལ་ད་ལྟ་ས་ཀྲོན་ནས་འདུག་ལབ་ནས་ཞུ་ཡ་ཡིན། ཕྱི་རྒྱལ་ཡུལ་གྲུ་ཁག་དེ་ནས་བལ་ཡུལ་བྱས། ཕྱི་རྒྱལ་ཡུལ་གྲུ་ཁག་ནས་ད་ལྟ་ཧྥ་རན་སི་ནས་ཡོད་རེད། འཇར་མ་ནི་ནས་ཡོད་རེད། སྦེལ་ཇམ་ནས་ཡོད་རེད། ཨ་ནི་སུའི་ཙར་ལན་ནས་ཡོད་ཟེར་ནས་ཞུ་ཡ་ཡིན། འདི་དང་མཉམ་དུ་ཨོ་སི་ཀྲི་ཡ་ནས་ཡོད་རེད་ལབ་ནས་ཞུ་ཡ་ཡིན། ཨ་རི་གི་མངའ་སྡེ་མི་ནི་སོ་ཊ། བོ་སི་ཊོན། ཨ་ནི་སན་ཧྥ་རན་སིས་ཀོ་ཡོད་ལབ་ནས་ཞུ་ཡ་ཡིན། ཨ་ནི་ནིའུ་ཡོག་ནས་ཡོད་རེད། ཨ་ནི་ཨོ་སི་ཀྲི་ལི་ཡ་ནས་འདུག་ཨ་ནི་ཧོང་ཀོང་ནས་ཕེབས་པ་དེ་འདྲ་བྱུང་སོང་ལབ་ནས། འོ་འདི་གཅིག་ས་གནས་ཁག་གི་འདི་ཡིན། ཨ་ནི་དགུང་ལོའི་རྩིས་གཞི་འདི་ད་གིན་ངས་ཞུས་ཟིན་པ་ཡིན། 22་འདི་གཞོན་ཤོས་བྱས། རྒན་བགྲེས་ཤོས་འདི་སིམ་ལ་ནས་རེད། 91་ཆགས་ཀྱི་འདུག་ཨ་ནི་ད་ལྟ་རྒན་གྲས་པ་མང་པོ་ཅིག་འདུག་གསུང་གི་འདུག་ཨ་ནི་འདི་གི་ཅིག་སྐུ་གཟུགས་ཀྱི་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་སྨན་བཅོས་ཀྱི་ཨ་ནི་ལྟ་སྐྱོང་གི་མཐུན་རྐྱེན་དེ་འདྲ་ཡོད་དམ་མེད་གསུང་གི་འདུག་ད་འདི་ན་ནིང་ང་ཚོའི་གི་བདེ་ལེགས་སྨན་ཁང་ལ་ཞུས་རེད། ང་ཚོའི་གི་ལས་འགུལ་ནང་ལོགས་ནས་ཕེབས་མཁན་ཨ་ནི་སྨན་ཞབས་པ་དེ་འདྲ་འདུག་དེ་ཚོའི་གི་དང་བླངས་ཀྱི་ཐོག་ནས་གནང་རེད། ད་ལོ་ཡིན་པ་ཡིན་ན་ང་ཚོའི་གི་first aid གི་box ཞིག་ད་སྔོན་འགོག་གི་ག་རེ་ཞུ་དགོས་རེད། ཅིག་ཚ་བ་འཕར་ནའི་རེད། ཨ་ནི་གསོལ་གྲོད་སྙུང་ནའི་རེད། ཁྲག་ཤེད་དང་ཨ་ནི་ཅིག་དབུགས་སྙུང་བ་དེ་འདྲ་བྱུང་སོང་ན་ང་ཚོ་མ་གི་ལ་ཨ་ནི་ཅིག་སྨན་འཕྲལ་སེལ་འཕྲལ་སེལ་གྱི་ཛ་དྲག་གི་ཐོག་ནས་གསོལ་སྨན་དེ་འདྲ་གོ་སྒྲིག་ཞུས་ཡོད་ཟེར་ལབ་ནས་ཞུ་ཡ་ཡིན། ཨ་ནི་མུ་མཐུད་བྱས་ཨ་ནི་ཅིག་བདེ་ལེགས་སྨན་ཁང་ནི་ཐག་ཉེ་བོ་ཞེ་པོ་ཅིག་རེད། དེ་འདྲ་ཡིན་དུས་ད་ལོ་སྤྱི་ཡོངས་ཀྱི་ཕེབས་མཁན་གྱི་ནང་ལོགས་ལ་ད་ལྟ་བར་དུ་ཨ་ནི་སྐུ་ངལ་ཐོག་ལ་སྐུ་གཟུགས་ཀྱི་ཐོག་ལ་སྐུ་ངལ་འཕྲད་པ་དེ་འདྲ་རྩ་བ་ཉིད་ནས་བྱུང་མ་སོང་ཟེར་ལབ་ནས་དེ་གཅིག་ཞུ་ཡ་ཡིན། ད་ངས་འདི་རྗེས་ཀྱི་དྲི་བ་འདི། སྤྱི་ཚོགས་ནང་ལ་ང་ཚོའི་གི་ལས་འགུལ་སྤེལ། ད་ད་ལྟ་ང་ཚོའི་གི་སྤྱི་ཚོགས་ཀྱི་ནང་ལོགས་ལ་རྣམ་པ་ཚོས་མཁྱེན་གསལ་རེད། ཡུ་ཊུབ་ཀྱི་དྲ་ཚིགས་ཀྱི་ཐོག་ནས་སྨྲ་བརྗོད་རང་དབང་དང་སྤྱི་ཚོགས་དྲ་ལམ་བེད་སྤྱོད་ལོག་པ་བཏང་བྱས། ད་མི་ཕལ་ཆེར་གྲངས་ཀ་བརྩི་ཐུབ་ཡ་ཞིག་རེད། མི་བཞི་ལྔ་ཞིག་ཡོད་རེད། རྣམ་པ་ཚོས་མཁྱེན་གྱི་རེད། སུད་སི་ནས་གཅིག་ཡོད་རེད། ཨ་ནི་ཁེ་ན་ཌ་ནས་རེ་ཟུང་ཅིག་ཡོད་རེད། ནིའུ་ཡོག་ནས་ཡོད་རེད། ཨ་ནི་ཨོ་སི་ཀྲི་ཡ་ནས་ཡོད་རེད། ཅེཀ་རི་པབ་ལིག་ནས་ཡོད་རེད། འདི་གས་འདི་ཏན་ཏན་ང་ཚོའི་གི་ཐོག་ནས་བདེ་སྲུང་ལས་ཁུངས་དང་ས་གནས་ཀྱི་ད་གང་ལྟར་ཁྲིམས་མཐུན་གྱི་ཐོག་ནས་སྙན་ཞུ་ཕུལ་དགོས་དེ་ཚོ་ཚང་མ་ལོ་ཨ་ནི་མུ་མཐུད་ནས་ཕུལ་ཡས་ཡིན། ང་ཚོའི་ད་རིང་གི་སྒྲིག་འཛུགས་དེ་སླར་གསོ་བྱུང་སོང་ན། ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་འདི་ཕེབས་ཐུབ་སོང་ན། ང་ཚོའི་གི་གཞི་རིམ་མི་མང་མི་གང་ཟག་སྒེར་རེད། ཚོགས་པ་ལ་གཞི་མེད་སྐྱོན་བརྗོད་དེ་འདྲ་མང་པོ་ཞེ་པོ་ཅིག་བྱས་ཡོད་རེད། དེ་ཚོ་ཚང་མ་ལོ་ང་ཚོའི་གི་དཔང་རྟགས་ཉར་བསྡད་ཡོད། ཡུལ་ཁྲིམས་དང་མཐུན་པའི་ཐོག་ནས་ང་ཚོ་གཞི་རིམ་མི་མང་ཁེ་ན་ཌ་ལ་ང་ཚོ་གཞི་རིམ་མི་མང་ཡོད་རེད། ནིའུ་ཡོག་ལ་གཞི་རིམ་མི་མང་ཡོད་རེད། དོ་བདག་འདི་གའི་མགོ་ལ་ཕྱིན་བྱས་ཡུལ་ཁྲིམས་དང་མཐུན་པའི་ཐོག་ནས་སྐོར་སྲུང་བ་ལ་བཀའ་འཁྲོལ་ཞུས་པའི་ཐོག་ནས་མི་ངན་འདི་ཚོའི་གི་དགོང་དག་ལ་ང་ཚོ་མི་མང་གིས་གང་ལྟར་སྤྱི་ཚོགས་ཀྱི་ག་རེ་ཞུ་དགོས་རེད། ཡུལ་ཁྲིམས་དང་མཐུན་པའི་ཐོག་ནས་ང་ཚོས་ཀྱི་ལག་བསྟར་ག་རེ་བྱས་འདུག་འདི་ང་ཚོས་བྱེད་ཡས་ཀྱི་འཆར་གཞི་ཡོད། ད་ལྟ་རྒྱུན་ལས་ཚོས་ཀྱི་གྲོས་བསྡུར་བྱས་དང་བྱེད་བཞིན་པ་ཡིན། དེ་འདྲས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ང་ཚོ་དངོས་གནས་དྲང་གནས་རང་བཙན་ཡོད་པའི་གི་རྒྱལ་ཁབ་འདྲ་བོ་མ་རེད། ང་ཚོ་རང་བཙན་ཡོད་མ་རེད། སྐྱབས་བཅོལ་གྱི་སྒྲིག་འཛུགས་ཅིག་རེད། འདི་ནང་ལ་ཟླ་དྲུག་པ་དྲུག་བཟོས་པ་ཡིན་ན་དངོས་གནས་དྲང་གནས་ཀྱི་ཅིག་སྒྲིག་འཛུགས་འདི་སླར་གསོ་བྱེད་ཡོང་དུས་འདི་བྱེད་མ་བཅུག་ དབུ་མའི་ལམ་ལ་རྒྱལ་བ་རིན་པོ་ཆེའི་དགོངས་གཞི་གཞིར་བཟུང་འགྲོ་མཁན་མི་ཚང་མ་ལོ་ཨ་ནི་ནག་པོ་རེད། སྡུག་ཅག་རེད། དགའ་ལྡན་ཕོ་བྲང་ལ་རྒྱབ་སྐྱོར་ཞུ་བ་ཡིན་ན་འདི་ཚོ་ནག་པོ་རེད། སྡུག་ཅག་རེད། དབུ་མའི་ལམ་ལ་རྒྱབ་སྐྱོར་ཞུ་ན་འདི་ཚོ་སྡུག་ཅག་རེད་ལབ་བསྡད་མཁན་འདི་ཚོ་སུའི་གི་མངོན་འདོད་སྒྲུབ་ཀྱི་ཡོད་རེད། འདི་གསལ་པོ་གསལ་རྐྱང་རེད། དེ་འདྲ་ཡིན་དུས་དེ་ཚོའི་གི་གཞི་མེད་སྐྱོན་བརྗོད་བྱེད་པ་འདི་ལ་ང་ཚོ་གཞི་རིམ་མི་མང་གི་ཐོག་ནས་ལག་པ་འཆང་རྩིས་བྱས་མེད། ད་ལྟ་ཁ་ཐུག་ཁ་ཐུག་ལན་རྒྱབ་པ་དང་དེ་འདྲས་མེད། ཡིན་ན་ཁྲིམས་དོན་གྱི་ཐོག་ནས་ཏན་ཏན་ང་ཚོས་ཀྱི་བཟོ་ལྟ་བཟོ་ཡས་ཀྱི་འཆར་གཞི་དང་འདི་ང་ཚོས་ཀྱི་གྲོས་བསྡུར་བྱས་དང་བྱེད་བཞིན་པ་ཡིན། དེ་འདྲ་ཡིན་དུས་སྤྱི་ཚོགས་དྲ་ལམ་གྱི་ནང་ལོགས་ལ་དཀྲོག་གཏམ་སྤེལ་བསྡད་མཁན་འདི་གའི་འདི་གི་རྒྱབ་ལྗོངས་ལྟ་བ་ཡིན་ན་བོད་མིའི་སྒྲིག་འཛུགས་དང་སྤྱི་ཚོགས་ནང་ལས་ཀ་སྣེ་གཅིག་བྱས་ཡོད་མ་རེད། སོ་སོའི་མི་ཚེ་ཁུངས་འཁྱོལ་བའི་གི་ཡག་པོ་བྱས་བསྡད་བཞག་རྒྱུ་གི་རྒྱབ་ལྗོངས་ཡག་པོ་ལྟ་དེ་དག་མང་ཆེ་ཆེ་ག་པར་ཕྱིན་པ་ན་ཁུངས་མ་འཁྱོལ་རྒྱུ་གི་མི་ཤ་སྟག་ཅིག་རེད། དེ་འདྲ་ཡིན་དུས་འདི་ཚོ་ལ་ང་ཚོས་ཀྱི་ཁ་ཐུག་ཁ་ཐུག་ལན་རྒྱབ་པ་དང་དེ་འདྲས་ཀྱི་གནས་བབ་ཁོ་རང་ཆགས་ཀྱི་མི་འདུག་དེ་ཚོ་ལ་ང་ཚོས་ཀྱི་དྲ་རྒྱའི་ནང་ལོགས་ཕར་ལན་རྒྱབ་ཚུར་རྒྱབ་པ་ཡིན་ན་ཁོ་མི་མང་གི་ནང་ལོགས་བརྡབ་གསིག་ཐེབས་རོགས་དང་མི་དེ་འདྲས་ཅིག་ལ་ང་ཚོས་ཀྱི་ལག་པ་འཆང་བ་ཡིན་ན་ཨ་ནི་གནས་བབ་ང་ཚོའི་གི་གནས་བབ་དེ་དེ་འདྲས་ཀྱི་གནས་བབ་ཅིག་ལ་མར་བབས་དགོས་ཡའི་གནས་སྟངས་ག་ག་ཡི་མཐོང་གི་མི་འདུག་ཡིན་ན་ཡུལ་ཁྲིམས་ཀྱི་ཐོག་ནས་ཏན་ཏན་ང་ཚོས་ཀྱི་དེ་གས་དེ་ལ་ཁུངས་སྐྱེལ་དཔང་རྟགས་དགོས་ཡ་གལ་ཆེན་པོ་ཞེ་པོ་རེད། རྩ་བའི་ཆ་ནས་སྤྱི་ཚོགས་དྲ་ལམ་གྱི་ནང་ལོགས་ལ་Community Guidelines ལབ་ནས་ད་ག་འདྲ་སྤྱི་ཚོགས་དྲ་ལམ་ནང་སྒྲིག་གཞི་ཡོད་རེད། དེ་མི་སྒེར་ལ་སྐྱོན་བརྗོད་གང་བྱུང་མང་བྱུང་བྱས། མི་སྒེར་གྱི་པར་རིས་དེ་ཚོ་གང་བྱུང་མང་བྱུང་བཟོས་ནས་ང་ཚོའི་བོད་པའི་ནང་ལོགས་ལ་ངན་པ་ལངས་ཤོར་བྱས་བྱས་ད་ལྟ་ཁོང་དངོས་གནས་དྲང་གནས་ཨ་ལན་ད་ལན་ཡག་པོ་ཅིག་སྤྲད་མཁན་མ་བྱུང་ཙང་ངན་པ་ལངས་ཤོར་བྱེད་རེད་མ་གཏོགས་ཅིག་གིས་དེ་ཚོ་རྩ་བ་ཉིད་ནས་མི་སྒེར་གྱི་པར་དེ་ཚོ་བྱེད་ཆོག་གི་ཡོད་མ་རེད། ཡང་མིན་ན་ཁུངས་སྐྱེལ་གྱི་ཅིག་གནས་སྟངས་ཅིག་དགོས་ཀྱི་རེད། དེ་འདྲ་ཡིན་དུས་ཁུངས་སྐྱེལ་དཔང་རྟགས་མེད་ན་ཨ་ནི་ས་གནས་ས་ཐོག་ནས་ཡུལ་ཁྲིམས་ཀྱི་ཐོག་ནས་ཉེས་པ་དེ་འདྲས་ཕོག་གི་རེད་ལ་ངས་དེ་གསལ་པོ་ཞེ་པོ་ཅིག་ཞུ་ཡ་ཡིན། དེ་འདྲ་ཡིན་དུས་མང་ཚོགས་ཀྱི་ཐོག་ནས་སྤྱི་ཚོགས་ནང་ལོགས་ལ་ད་ལྟ་ངས་གོང་དུ་ཞུས་པའི་ས་གནས་ཁག་ནས་དཀྲོག་གཏམ་སྤེལ་བསྡད་མཁན་འདི་གས་འདི་ལ་ང་ཚོས་ཐུགས་འཚབ་གནང་དགོས་རྩ་བ་ཉིད་ནས་ཡོད་མ་རེད། རྒྱ་ཆེ་ས་ནས་ང་ཚོས་ཀྱི་གདོང་ལེན་བྱེད་དགོས་ས་འདི་རྒྱ་ནག་དམར་པོའི་གི་གཞུང་འདི་རེད། ང་ཚོ་ཁ་གཏད་བཅག་དགོས་ས་འདི་ཕར་རེད། དེ་འདྲ་ཡིན་དུས་ནང་ལོགས་ལ་བརྡབ་གསིག་བཟོས་བསྡད་མཁན་འདི་ཚོ་ངས་གནད་འགག་གང་ཡང་མཐོང་གི་མེད། མི་ངན་འདི་ཚོ་སྤྱི་ཚོགས་ནང་ལོགས་ལ་རྒྱབ་ལ་སུས་ཀྱིས་བརྒྱུད་སྐུལ་བྱེད་ཀྱི་ཡོད་མེད་དེ་ང་ཚོ་གསལ་པོ་ཤེས་བསྡད་ཀྱི་ཡོད་རེད་བ། ང་ཚོའི་གི་གཞུང་གི་ནང་ལོགས་ནས་མཛད་གཙོ་རྣམ་པ་དང་འབྲེལ་བ་ཡོད་བསྡད་རྒྱུ་དེ་འདྲས་ཆགས་ཀྱི་འདུག་དེ་ང་ཚོས་ཁུངས་སྐྱེལ་དཔང་རྟགས་བྱེད་དགོས་བྱུང་ན་པར་དང་བྱས་བྱས་མི་དེ་ཚོ་སུ་དང་སུ་འབྲེལ་བ་འདུག་ཁ་ནས་སྐད་ཆ་ག་རེ་བཤད་ཡོང་གི་འདུག་ཐ་ན་དགའ་ལྡན་ཕོ་བྲང་ལ་གཞི་མེད་སྐྱོན་བརྗོད་དང་ཟུར་ཟ་བྱེད་མཁན་གནས་སྟངས་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་ཚོའི་རྒྱབ་ལ་སུ་ཡོད་དང་མེད་ང་ཚོས་གསལ་པོ་ཤེས་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན་ལ། གཞན་དག་ལས་མ་སོང་བ། གཞན་དག་ལས་མ་སོང་བ་ངེད་ཀྱི། རེད། ད་ལྟ་ང་ཚོའི་ལས་འགུལ་དང་འབྲེལ་བའི་ཐོག་ནས་རྩ་བའི་ཆ་ནས་ང་ཚོས་ཀྱི་ཞི་བའི་ཐོག་ནས་ལས་འགུལ་སྤེལ་གྱི་ཡིན། ཡུལ་ཁྲིམས་དང་མཐུན་པའི་ཐོག་ནས་ལས་འགུལ་སྤེལ་གྱི་ཡིན་ལབ་ནས་འདི་ང་ཚོའི་གི་དམིགས་ཡུལ་རེད། ཡིན་ན་དམངས་གཙོའི་གི་སྤྱི་ཚོགས་ཅིག་གི་ནང་ལོགས་ལ་ལས་འགུལ་རྣམ་གྲངས་མང་པོ་ཞེ་པོ་ཅིག་ཡོད་རེད། ད་ལྟ་ཟས་བཅད་ངོ་རྒོལ་ཡིན་པ་ཡིན་ནའི་དེ་འཚེ་བ་མེད་པ་དང་དེ་འདྲ་རྩ་བ་ཉིད་མ་རེད་བསམ་གྱི་འདུག་ག་རེ་ཞུ་དགོས་རེད། མི་གཞན་ལ་གནོད་པ་སྐྱེལ་དེ་འདྲ་ག་ཡང་མ་རེད། སོ་སོའི་རང་གི་ལུས་པོ་དེ་ད་ག་ལྟར་སོ་སོས་ཀྱི་བློས་བཏང་བྱས་བྱས་འདི་དམངས་གཙོའི་སྤྱི་ཚོགས་ཤིག་ནང་ལོགས་ལ་འཚེ་མེད་ཞི་བའི་གི་ད་ག་ལྟར་ཐབས་ལམ་ཅིག་ཆགས་བསྡད་ཡོད་རེད། དམངས་གཙོའི་སྤྱི་ཚོགས་ནང་ལས་འགུལ་འདི་སྤེལ་མ་ཆོག་པ་དང་དེ་འདྲ་རྩ་བ་ཉིད་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ང་ཚོ་ད་ལྟ་འདི་མང་ཚོགས་ཀྱི་ནང་ལོགས་ནས་ཚོགས་འདུ་ཚོགས་བྱས་ཐག་གཅོད་དེ་འདྲས་ཅིག་བྱུང་རེད་དེ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་མི་མང་གི་ཞུ་གཏུག་ཞུ་འབོད་བྱས་པ་འདི་ལ་གསན་འཇོག་ག་ཚོད་ཙམ་གནང་གི་འདུག་ཨ་ནི་འདི་མ་གནང་བ་ཡིན་ན་ད་ང་ཚོའི་སྒྲིག་འཛུགས་འདི་དེ་འདྲས་བཞག་བཞག་ན་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། འཛིན་སྐྱོང་ཕྱག་ལས་མུ་མཐུད་ནས་འཐུས་ཤོར་མང་པོ་བྱས། ད་གང་ལྟར་བཀའ་བློན་ཆ་ཚང་ཡོད་པ་ཡིན་ན་འདི་ལས་ལྷག་གནང་ཐུབ་ཀྱི་རེད། ཏན་ཏན་ད་ལྟ་བཀའ་བློན་ཆ་ཚང་མེད་པའི་རྐྱེན་གྱིས་འཐུས་ཤོར་ག་ལ་གང་འཚམ་ཅིག་ག་རེ་ཞུ་དགོས་རེད། ད་ཡོང་གི་རེད་ཟེར་ནས་ཞུས་བཞག་ན་ངས་འགྲིག་གི་མིན། མ་འགྲིག་པ་མཐོང་གི་མེད། དེ་འདྲ་ཡིན་དུས་ད་ལྟའི་བཀའ་ཤག་གིས་སྲིད་སྐྱོང་ཐོག་ནས་ཕྱག་ལས་མུ་མཐུད་ནས་ཡག་པོ་གནང་དང་གནང་གི་ཡོད་རེད་དེ། བཀའ་བློན་ཆ་ཚང་ཡོད་པ་ཡིན་ན་ཁོ་འདྲ་གི་མ་རེད་བ། དེ་འདྲ་ཡིན་དུས་ཁྲིམས་ཁང་དེ་ནུས་མེད་བྱས། བཀའ་བློན་ཆ་ཚང་མེད་པ་ཡིན་ན་རྩ་བའི་ཆ་ནས་ལྷན་ཁང་སོ་སོའི་ནང་ལོགས་བཀའ་བློན་མེད་པ་ཡིན་ནའི་དྲུང་ཆེ་དེ་ཚོ་ཡོད་རེད་དེ། བཀའ་བློན་རེ་རེ་ཡོད་པ་ཡིན་ན་དཔལ་ལྡན་སྲིད་སྐྱོང་མཆོག་གི་ཡིན་པ་ཡིན་ནའི་དུས་ཚོད་མང་པོ་ཅིག་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་བོད་དོན་རྩ་དོན་དང་འབྲེལ་བའི་ཐོག་ནས་ཞུ་གཏུག་གི་ལས་འགུལ་ཐོག་ལ་དུས་ཚོད་བཏང་ཐུབ་ཡ་དེ་འདྲ་མང་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ལྟའི་གི་གནས་སྟངས་འདིའི་འོག་ནས་ང་ཚོ་རྩ་དོན་ལ་གྱོང་གུད་ཆེན་པོ་ཅིག་ཡོང་དང་ཡོང་བཞིན་པ་རེད། དེ་འདྲ་ཡིན་དུས་འདི་ང་ཚོས་གི་མུ་མཐུད་ནས་འདྲ་བཞག་བཞག་པ་ཡིན་ན་མི་མང་གི་སེམས་པས་གི་བཟོད་ཐབས་ཡོད་མ་རེད་ལ། འདི་ལོ་རྒྱུས་ཀྱི་ནང་ལོགས་ལ་ང་ཚོ་དངོས་གནས་འགན་མ་འཁྱེར་བ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་བོད་མིའི་སྒྲིག་འཛུགས་འདི་ལ་དངོས་གནས་དྲང་གནས་བཙན་བྱོལ་ནང་ལོགས་དཀའ་ངལ་དེ་འདྲས་ཅིག་འཕྲད་པའི་སྐབས་ལ་སྐབས་དེ་དུས་མི་རབས་དེ་ཚོ་འགན་འཁྱེར་མི་འདུག་ལབ་ཡས་ཀྱི་གནས་སྟངས་ཅིག་ཆགས་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་དེ་འདྲས་མ་ཡོང་ཡས་ཀྱི་ཆེད་དུ་ལ་ང་ཚོས་མུ་མཐུད་ནས་འགན་འཁྱེར་གྱི་ཡོད་ཟེར་ལབ་ནས་དེ་ཞུ་ཡས་ཡིན་ལ། ད་ལྟ་ང་ཚོའི་དགོངས་དག་གཅིག་ད་ལྟ་ང་ཚོའི་སྒྲིག་གཞི་དང་རྩ་འཛིན་སྒྲིག་གཞི་གཅིག་ཡོད་རེད། འདི་མུ་མཐུད་ནས་རང་འཇགས་ད་ལྟ་ཡོད་དང་ཡོད་བཞིན་པ་ཡིན། ང་ཚོའི་གི་ངག་ཐོག་ནས་ང་ཚོ་ད་ལྟ་གཞི་རིམ་མི་མང་ཚོགས་པ་ཨ་མའི་གི་ནང་ལོགས་ལ་རྩ་འཛིན་སྒྲིག་གཞི་དེ་ང་ཚོས་སྒྲོག་སྦྱང་ཞུས་པ་ཡིན། དེ་འདྲ་ཡིན་དུས་ཅིག་གནང་སྟངས་གནང་ཕྱོགས་དང་ཨ་ནི་ཅིག་བཀའ་མོལ་གནང་ཕྱོགས་རེད། གང་ཅིག་གི་ཐོག་ནས་ཨ་ནི་ཅིག་ཡ་རབས་ཚུལ་ལྡན་ཡུན་རིང་དང་མཐུན་པ་གནང་རོགས་གནང་ཟེར་ལ་འདི་ང་ཚོས་ཀྱི་འབོད་སྐུལ་ཞུས་དང་ཞུ་བཞིན་པ་ཡིན། འདི་རང་འཇགས་གནས་བསྡད་ཡོད་ཟེར་ལ་འདི་ཞུ་ཡས་ཡིན་ལ། ལགས། ད་ལྟ་དེ་ཁོ་རང་གིས་གསུང་རྒྱུ་ནང་བཞིན་རྣམ་པ་ཚོ་སང་ཉིན་ནས་ལས་འགུལ་འགོ་བཙུགས་ཡོད་དུས་ཙམ་པ་མ་གིར་ག་རེ་ག་རེ་གནང་གི་ཡོད་རེད། ད་ཅིག་མ་གིར་བཞུགས་པའི་རིང་ལ་ག་རེ་ག་རེ་གནང་གི་ཡོད་རེད། དེ་ཅིག་གསུང་རོགས་གནང་། ད་མ་གིར་ཞུ་བའི་དེ་དང་པོ་ང་ཚོ་དེ་དེ་རིང་མ་སྤྱི་འཐུས་ལྷན་ཚོགས་ལ་མར་བཅར་བྱས་ང་ཚོས་ཀྱི་གསར་འགོད་གསལ་བསྒྲགས་དང་སྤྱི་འཐུས་ལྷན་ཚོགས་སྙན་ཞུ་བྱས་ཡོད་རེད། འདི་མར་ཕུལ་ཡས་བྱས། སང་ཉིན་ནས་མ་གིར་ང་ཚོས་ཀྱི་ད་མ་གིར་བྷ་སི་ཀེཊ་སིལ་སྤོལ་ཐང་ག་ལ་མར་བཅར་བྱས། ཨ་ནི་ཅིག་སྐབས་དང་དུས་ལ་ཡང་གྲོས་ཚོགས་ཀྱི་དགོང་དག་ལ་ཡང་བཅར་དགོས་ཡས་གནས་སྟངས་བྱུང་སོང་ནས་ང་ཚོས་བཟང་སྤྱོད་དང་ལྡན་པ་ཨ་ནི་ཅིག་ཡུལ་ཁྲིམས་དང་མཐུན་པའི་ཐོག་ནས་ཨ་ནི་ཡར་མར་འགྲོ་དགོས་ཡས་གནས་སྟངས་དེ་འདྲ་ཡོང་གི་རེད། ཨ་ནི་ང་ཚོ་རྒྱུན་ལས་འགྲོ་དགོས་ས་ལ་རྒྱུན་ལས་ཏན་ཏན་བཅར་གྱི་ཡིན། ཡང་མང་ཚོགས་ཡོང་དགོས་ཡས་གནས་སྟངས་དེ་འདྲ་ཆགས་མ་སྲིད་པ་དེ་འདྲ་ག་ཡི་མ་རེད། ཡིན་ནའི་ངས་དེ་ང་ཚོ་རྒྱུན་ལས་ཚོས་ཀྱི་ཞུ་ཚོད་ཐིག་གི་མི་འདུག་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད། ད་དེ་སྐབས་དང་དུས་ལ་གྲོས་ཚོགས་ཀྱི་ལས་རིམ་དེ་ག་འདྲས་ཆགས་ཀྱི་འདུག་ད་ལྟ་ང་ཚོས་མ་གིའི་སིལ་སྤོལ་ཐང་ག་གི་ནང་ལོགས་ལ་ད་ལོ་ང་ཚོས་དམིགས་བསལ་གྱི་ཅིག་གཟུགས་མཐོང་རླུང་འཕྲིན་ཅིག་མ་གིར་འདི་བྱས་བཞག་ཡོད། གྲོས་ཚོགས་ལས་རིམ་ཆ་ཚང་ཅིག་ལྟ་ཡ་ཡིན། འོ་དེ་ཡིན་དུས་ཨ་ནི་གནས་སྟངས་ལ་དཔག་པའི་གི་ཨ་ནི་ལས་འགུལ་དེ་ཆགས་ཀྱི་རེད་ཟེར་ནས་དེ་ཞུ་ཡ་ཡིན་ལ། ཨ་ནི་ད་ད་ལྟ་ང་ཚོས་འདི་གསར་འགོད་གསལ་བསྒྲགས་གྲོལ་བྱས་ནས་སྤྱི་འཐུས་ཚོགས་གཙོ་སྦྲེལ་པོ་མཆོག་མཇལ་ཁ་ཕེབས་ཡ་རེད། སྙན་ཞུ་འདི་ཕུལ་ཡ་རེད་བ། ཨ་ནི་ང་ཚོ་ཚང་མས་ཀྱི་རེ་བ་བཟང་པོ་རྒྱབ་ཀྱི་ཡོད་རེད། སྐྱབས་མགོན་རིན་པོ་ཆེ་མཆོག་ལ་ད་ཉེ་ཆར་བརྟན་བཞུགས་ཕུལ་རེད། ད་དུང་ཚེས་པ་18་ལ་བརྟན་བཞུགས་ཡོད་རེད། ང་ཚོ་ཚང་མ་ལ་དགའ་དགོས་ཡ་ལ་ང་ཚོ་ལ་རྒྱལ་སྤྱིའི་སྡིངས་ཆའི་སྟེང་ནས་དངོས་གནས་དྲང་གནས་ཀྱི་རྒྱལ་ཁ་ཆེན་པོ་བོད་འདི་གནས་སྟངས་ཀྱི་ཐོག་ལ་ཨ་ནི། སྟོབས་ཆེན་གྱི་རྒྱལ་ཁབ་ཨ་རི་ནང་ལོགས་ལ་ཁྲིམས་འཆར་འདི་ཁྲིམས་ལ་གཏན་འབེབས་གནང་བའི་དེ་འདྲའི་གི་གནས་ཚུལ་དགའ་བ་མང་པོ་ཅིག་ལ་སོགས་པ་བྱུང་ཡོད་རེད། སོང་ཙང་ད་རིང་ང་ཚོ་ཡིན་ན་ཡང་ད་ཚོགས་གཙོ་སྦྲེལ་པོ་ལ་བཅར་བྱས་ནས་སྙན་ཞུ་ཕུལ་དུས་ག་ནས་ཏན་ཏན་གྱི་ལག་གཉིས་ཐལ་མོ་སྦྱར་ཅིང་། མཆོག་གསུམ་རྒྱལ་བ་དགྱེས་པ་དང་དཔལ་ལྡན་ལྷ་མོ་གནས་ཆུང་ཆ་ཚང་ལ་སྨོན་ལམ་རྒྱག་བྱས་ནས་ཁོང་རྣམ་པ་ཚོས་ཀྱི་ད་རིང་ཞལ་བཞེས་གནང་བྱས་ནས་འདི་གནང་དང་གནང་ཡིན་དང་ཡིན། ད་དུས་ལ་ཐུག་ཤག་རྒྱལ་བ་རིན་པོ་ཆེ་མཆོག་སྨན་བཅོས་གནང་བྱས་ནས་ཞབས་པུས་སྨན་བཅོས་ལེགས་གྲུབ་བྱུང་བྱས་ནས་འདིར་ཕེབས་ཡོད་རེད། ང་ཚོ་ཡིན་ན་ཀྱེ་ཕ་རྒྱལ་བ་རིན་པོ་ཆེ་ལ་གཏམ་བཟང་ཕུལ་ཡ་ཡིན། དེ་ཚོ་ཆ་ཚང་ཏག་ཏག་ཅིག་བྱེད་ཀྱི་ཡིན། མང་གཙོ་ཀ་བ་ཚང་གསུམ་ཀར་ཚང་ཐུབ་པ་ད་ལན་འདིར་བཟོ་གི་ཡིན། རྣམ་པ་ཚོ་འདིར་ཕེབས་པ་རེད། འོན་ཀྱང་ད་འདི་ཕེབས་དགོས་ཡ་མི་འདུག་རྣམ་པ་ཚོ་དགེ་རྒན་ངང་ན་ལོག་ཕེབས་རོགས་གྱིས། ང་ཚོ་འདི་ད་ལན་སྒྲུབ་ཐུབ་པ་བྱེད་ཀྱི་ཡིན་ལབ་ནས་ཁས་ལེན་གནང་གི་རེད་བསམ་ནས་རེ་བ་ཆེན་པོ་རྒྱབ་ཀྱི་ཡོད་ཞུ་ཡ་ཡིན། དེ་འདྲ་བྱུང་བ་ཡིན་ན་ཨ་ནི་ང་ཚོས་ལས་འགུལ་འདི་སྤེལ་དགོས་ཡོད་མ་རེད། འོ་དེ་འདྲ་ཞུ་ཡ་ཡིན། དེ་མེད་ན་ད་ལྟ་དེ་རྒན་ལགས་གསུངས་གནང་སོང་། དེ་དེ་བཞིན་གྱི་འགྲོ་ཡ་རེད། ཐུགས་རྗེ་ཆེ། དྲི་བ་ཡོད་མ་རེད་སུ་ལས། ང་དྲི་བ་ཅིག་བསྐུར་གྱིན་འདུག་ཁོང་དང་། ཨ་ནི་ཨེ་འདྲ་རེད་བ། ད་ལྟ་ཁོ་རང་ཚོ་གསར་འགྱུར་པ་དེ་ཚོ་གིས་མང་པོ་ཅིག་ག་རེ་ལབ་ལབ་པ་ཡིན་ན། ད་རྒན་གོག་མང་པོ་སླེབས་ཤག་ད་ཁོ་རང་ཚོ་གི་ཕོ་ཀས་དེ་ང་རང་ཚོ་དེ་གཞི་རིམ་མི་མང་ཕེབས་ཡོང་ཡག་དེ་ཡིན་རྒྱུ་དེ་ལྟེ་བ་ང་རང་ཚོ་ད་བོད་མི་སྒྲིག་འཛུགས་དེ་ཁོ་རང་ཚོ་གི་སྦུག་ནས་གཏོར་བཤིག་བཏང་ཡོང་དུས་ག་ན་ང་རང་ཚོ་དེ་བཟོད་དཀའ་ཡོང་གི་ཡོད་རེད་བ། དེའི་ནང་ལོགས་ལ་དངོས་གནས་བྱས་ན་ད་ད་ལྟ་གསར་འགྱུར་པ་ནང་ལོགས་ལ་འདུག་སེ་བལྟས་པ་ཡིན་ནའི་སྐུ་མཁྱེན་དགོངས་དག་སྤྲོ་མ་ལངས་རོགས་བྱེད། ཡིན་ནའི་ཡང་ཁྱེད་རང་ཚོ་མང་ཆེ་ལོ་ན་གཞོན་རེད་ཤག་རེད་བ། ང་རང་ཚོ་རྒན་གོག་ལ་བརྩིས་ཤིང་ཁྱེད་རང་ཚོ་མང་ཆེ་ན་གཞོན་རེད་ཤག་ད་ཁྱེད་རང་ཚོ་གིས་རེད་བ་དངོས་གནས་བྱས་ན་ག་ལབ་དགོས་རེད། དམངས་གཙོ་ཀ་བ་བཞི་ཆགས་ནས་སྣ་ཁུག་དེ་རིང་ཙམ་བྱས་ནས་མར་གཏིང་ཟབ་པོ་སྒང་ལ་ལྟ་དགོས་དེ་གལ་ཆེན་པོ་རེད་བ། ང་འདྲ་བོ་ཅིག་ཡིན་པ་ཡིན་ན། མི་དཀྱུས་མ་ཅིག་ཡིན། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་གནས་སྟངས་དེ་གཅིག་འཁྱེར་ནས་ཡོང་ནས། དེའི་སྒང་ལ་ངས་ག་ལབ་དགོས་རེད་ད། ད་ག་རང་ལ་ངས་བཀར་ནས་བསྡད་པ་ཡིན་རེད་བ། དེ་ནས་བྱས་ནས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དེ་ཁོ་རང་པོ་ལི་ཊི་ཤན་ཡིན་ཙང་གནས་སྟངས་འདིའི་བར་དུ་འཐེན་སོང་ད། ད་རིང་ངེད་ཀྱི་སྤྱི་ཚོགས་ལ་མང་གཙོ་ནང་ལ་ག་རེ་དང་ག་རེ་ག་ས་ཆབ་སྲིད་སྒང་ལ་འགྲེལ་བཤད་རྒྱག་གི་ཡོད་ན། འདི་གང་ཟག་དེ། དེ་ནས་གོམ་པ་རེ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 ་བྱས་ནས་འདུག་སེ་སྦྱངས་ནས་ཤེས་སོང་། ཁྱེད་རང་ཚོ་ད་གསར་འགྱུར་པ་རེད་བ། དེ་ཡིན་དུས་སྒང་ལ་ཁྱེད་རང་ཚོ་ད་འདི་འདྲའི་སྒང་ལ་སྣ་ཁུག་བཅུག་ནས་ཧ་གོ་དགོས་ཡ་ཅིག་རེད་བ། ཡང་མིན་ན་ཁྱོད་རང་ཚོ་མགོ་ཚོས་ཀྱི་མི་འདུག་པས་ག་འདྲ་རེད་པས་ལབ་ནས་ཧ་ལས་ཀྱི་འདུག་ག་ཅི་ལབ་ན་ཁྱེད་རང་ཚོ་གི་ཡང་སེ་ཡང་སེ་མི་རྒན་གོག་དང་མི་རྒན་གོག་ཅིག་མང་པོ་ཅིག་ལབ་ཡོང་དུས་སྒང་ལ་མི་ན་གཞོན་ཡོད་རེད། ཡིན་ནའི་ཡོད་པ་ལ་ག་རེ་བྱེད་ཀྱི་ཡོད་རེད་ལབ་ན་ང་ཚོ་ད་ཁྱེད་རང་ཚོ་གི་ག་ལབ་དགོས་རེད། སྤྱི་ཚོགས་དྲ་རྒྱ་ནང་ལ་བཤད་བསྡད་མཁན་མི་འགའ་ཤས་ཅིག་གི་སྐོར་ལ་བཤད་ཀྱི་འདུག་དེ་ནང་ལོགས་ལ་བཤད་བསྡད་མཁན་གཅིག་ང་ཡིན། ངས་ག་རེ་བཤད་ཀྱི་འདུག་ཁྱེད་རང་ཚོ་གིས་གསན་སོང་པས། དེ་སྐད་ཆ་དེ་རེད་རེད་བ། ག་ལབ་ན་ཁོང་ཚོ་འགའ་ཤས་ཅིག་གིས་ད་ད་ལྟ་གཞི་རིམ་མི་མང་གི་ལས་འགུལ་སྤེལ་ཡ་དེ་འགྲིག་གི་མི་འདུག་ལབ་ཀྱི་ཡོད་པ་ཡིན་ན། ཨ་ནི་ངས་ཀྱི་གཞི་རིམ་མི་མང་གི་ལས་འགུལ་སྤེལ་ཡ་དེ་འགྲིག་གི་འདུག་ག་རེ་བྱས་ནས་ལབ་པ་ཡིན་ན། ང་རང་གནས་སྟངས་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་གནས་སྟངས་འདྲ་བོ་ཅིག་བཏོན་པ་ཡིན། དེ་དངོས་གནས་བྱས་ན་དམངས་གཙོ་སྦོ་ལུག་པ་ཡིན་ན། དམངས་གཙོ་དེ་ནས་སྦོ་ལུག་པ་རེད་ད། ད་ད་རིང་ཀྲོ་རོན་ཀྲོ་གི་གནས་སྟངས་འདྲ་བོ་ཅིག་ཡིན་པ་ཡིན་ན་རེད། ག་བ་ལ་བལྟ་བ་ཡིན་ན་རེད། ཡ་གི་སྒང་ལ་ལས་ཀ་ལས་མཁན་དེ་ཚོ་གིས་ཡག་པོ་བྱེད་མ་བྱེད་དུས་སྒང་ལ། མི་རེ་རེ་གཉིས་གཉིས་ལ་དཀའ་ངལ་འཕྲད་ཡོང་དུས་སྒང་ལ། དེ་རེ་རེ་གཉིས་གཉིས་པར་སོ་ནལ་དེ་གང་ཟག་ཡར་བསྡུས་ཡོང་དུས་སྒང་ལ། ཨ་ནི་སྤྱི་ཚོགས་ཀྱི་དཀའ་ངལ་ཅིག་ཆགས་འགྲོ་གི་ཡོད་རེད། དེ་བྱས་ནས་དངོས་གནས་གསར་འགོད་པ་དེ་ཚོ་གིས་དོ་སྣང་ཧ་ལས་པ་བྱེད་དགོས་ཡ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་མ་གཏོགས། རང་བཙན་རྩོད་ཡ་ལབ་ཡ་དེ། བོད་རང་བཙན་ལབ་ནས་གཅིག་པོ་འགྲིག་གི་ཡོད་མ་རེད། སའི་ཀལ་བཏང་ནས་འགྲིག་གི་ཡོད་མ་རེད། དར་ལྕོག་བཏང་ནས་འགྲིག་གི་ཡོད་མ་རེད། ད་རང་བཙན་ཟེར་མཁན་དེ་ད་གཞི་རིམ་མི་མང་གི་མི་ལོ་རྒན་པ་དང་ང་རང་ཚོ་དེ་ལ་ཁ་ཤས་ཅིག་སླེབས་འདུག་བ། ལོ་ཆུང་བ་འགའ་ཤས་ཅིག་སླེབས་འདུག་བ། དེ་ཚོ་ང་ཚོ་གི་གཅིག་པོ་མ་རེད། ག་རེ་ཟ། རང་བཙན་རྩོད་པ་ཡིན་ན་ཁྱེད་རང་ཚོ་གི་རེད་པ། རེད་མ་རེད། དེ་ཡིན་དུས་སྒང་ལ་བོད་ནང་ལོགས་ལ་བརྡ་ལན་ག་རེ་སྤྲད་ཀྱི་རེད་ལབ་ནས། བོད་ནང་ལོགས་ལ་ས་ལོ་འདི་འདྲའི་མང་པོ་ནས་སྒུག་སྒུག་ག་ཡོད་རེད། ང་ཚོ་ད་ལྟ་བར་དུ་སྒུག་བསྡད་ཡོད་རེད། དབུ་མའི་ལམ་གྱི་ཞལ་གསུང་ནས་ཌའི་ལོག་བྱུང་ནས་ཨ་ནི་གཞི་ནས་སླེབས་ཀྱི་རེད་ལབ་ཀྱི་ཡོད་རེད། ད་འདི་ལམ་ཁ་དེ་བཀག་ནས་རང་བཙན་དགོས་ལབ་དུས་སྒང་ལ་རང་བཙན་མི་དགོས། ཁོང་ཚོ་ཁ་གཙང་དགོས་ལབ་ཀྱི་ཡོད་རེད། ད་དབུ་མའི་ལམ་བྱེད་དགོས་ལབ་དུས་སྒང་ལ་ལམ་ཁ་མི་འདུག་ལབ་ནས་དབུ་མའི་ལམ་བྱེད་དགོས་ལབ་དུས་སྒང་ལ། ད་རང་བཙན་རྩོད་ཀྱི་ཡིན་ལབ་དུས་སྒང་ལ། མི་དེ་ག་དུས་ཡིན་ན། ཡར་འགྲོ་གི་ཡིན་ན་མར་འགྲོ་གི་ཡིན་ལབ། མར་འགྲོ་གི་ཡིན་ན་ཡར་འགྲོ་གི་ཡིན་ལབ། དེ་འདྲའི་རྐྱང་རྐྱང་བྱེད་བྱེད་ཉིད་ཀྱི་ང་རང་ཚོ་སྤྱི་ཚོགས་དེ་ད་ལྟ་བར་དུ་འདུག་སྦོ་ལུག་པ་རེད་ད། ང་རང་འདྲ་བོ་ཅིག་ཡིན་ན་ཁ་སང་སྤྱི་ཟླ་2་པ་ལ་ངས་ཕ་གྲོངས་ཚར་ཟིན། ཕ་འདྲ་བོ་ངའི་ཨ་ཕ་འདྲ་བོ་ཅིག་ཡིན་པ་ཡིན་ན། ལོ་ཡར་རྒས་རྒས་རྒས་ཡོང་དུས་སྒང་ལ་ཁོ་རང་གི་ཉམས་མྱོང་འདྲ་བོ་ཅིག་ལ་ཡིན་པ་ཡིན་ནའི་ཨ་ཁ་དཔེ་བསགས་སོང་ཨ། ང་རང་ཚོ་དངོས་གནས་ང་རང་ཚོ་ནང་སྒོ་ནང་སྒོ་ལ། འཕྲོ་བརླག་བཏང་སོང་ཨ། གོ་བརྡ་འཕྲོད་ཡ་ལ་དུས་ཚོད་འགོར་སོང་ཨ། ཕ་ང་ལ་ལབ་ནས། མི་ལུས་རིན་ཆེན་གསེར་དེ་འཕྲོ་བརླག་འགྲོ་སོང་ཨ་ལབ་ནས་འདི་འདྲས་ཅིག་བཤད་ཡོང་གི་འདུག་དངོས་གནས་བློ་ཕམ་གྱི་འདུག་ད་ལྟ་ཁྱེད་རང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་བོད་མི་མང་ལོ་རྒན་པ་ག་འདྲས་འདྲ་བོ་ཅིག་ཡིན་ན་རེད། ལོ་ཆུང་ཆུང་ག་འདྲས་འདྲ་བོ་སོགས་ག་འདྲས་འདྲ་བོ་ཅིག་ཡིན་ན་འགྲོ་བཞག་དུས་སྒང་ལ། འཕྲོ་བརླག་འགྲོ་དུས་སྒང་ལ་ཧ་ལས་པ་ཕངས་ཀྱི་འདུག་ཨ་ཁ། འདི་གི་ང་རང་ཚོ་བོད་པའི་གི་གནས་སྟངས་འདི་ཧ་མ་གོ་ནས་གྲོངས་སོང་ཨ་ལབ་ཀྱི་ཨ། ཨ་ནི་དེ་ང་རང་ཚོ་གི་ནང་ཆོས་ནང་ལབ་ནང་བཞིན་རེད། ཚེ་སྐྱེ་བ་སྔ་མ་དང་ཕྱི་མ་དང་ལབ་ནས་ཡོད་རེད་ལབ་དུས་སྒང་ལ། ང་རང་ཚོ་འདི་དཀའ་ངལ་ད་ག་རང་ནང་ལོགས་ལ་ཡང་སེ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 ་ང་ཚོ་གི་དཀའ་ངལ་འདི་རྫོགས་མ་ཐུབ་ཡ་ཅིག་ཡིན་རྒྱུ་འདི་འབའ་ར་གང་གི་མིན་ཡིན་ནས་དེ་ཚོ་ཅི་ཡང་མེད་རྒྱུ་ཅིག་ག་རེ་རེད་འདི་འདྲས། ཨ་ནི་ཡ་གི་སྒང་ལ་བླ་མ། ཕྱོགས་གཅིག་ནས་ནི་ལབ་དུས་སྒང་ལ་བླ་མ་གྲྭ་པ་དེ་ཞེ་པོ་དགའ་ཡིན་ལབ་ཀྱི་ཡོད་རེད། ཡིན་པ་ཡིན་ན་ཨ་ནི་ཡིན་པ་ནང་བཞིན་བྱས་ནས་བཞག་རོགས་ཅིག་སྐུ་གཅིག་མི་གཅིག་གཉིས་ཀྱིས་བྱས་ནས་བླ་མ་གྲྭ་པ་སྒང་ག་ངོ་ཚ་པོ་བཟོ་གི་འདུག་ལབ་ནས་ལབ་ཀྱི་ལབ་ཀྱི་ལ། བླ་མ་གྲྭ་པ་མིང་ཆད་བཟོ་གི་འདུག་ལབ་ནས་ཁོ་རང་ཚོ་གི་མིང་ཆད་བཟོས་སོང་། ད་དེ་བཟོས་ཚར་བ་རྗེས་ལ་ད་མཐའ་མ་མཐའ་གཞུག་ལ་ཨ་ནི། ད་ཡང་ཚུར་སྒང་ལ་ཡན་ལག་བཙུགས་ཡོང་ནས་ད་ལྟ་ད་མོས་འདི་འདྲས་ལབ་ཀྱི་འདུག་ལབ་ནས། ད་ལྟ་མདང་དགོང་ད་རིང་ག་རེ་ལབ་ཀྱི་ཡོད་ལབ་ན། བེ་རི་ཤི་ཅ་དང་ཅོན་ཏ་ར་དང་ཨ་ནི་བཀྲ་ཤིས་ལྗོངས་ཀྱི་མི་དེ་ཚོ་ཉན་ང་། མོས་ཀྱིས་དེ་འདྲས་ལབ་ཡོད་རེད་ད། ལབ་དུས་སྒང་ལ་ག་རེ་ད་སེ་ག་རྒྱུག་གཏུབ་ག་གཏུབ་ག་རྒྱུག་གྲི་བཙུགས་ག་རྒྱུག་ལབ་ཀྱི་ཡོད་རེད་པས། དེ་ཚོ་དངོས་གནས་གནས་སྟངས་ཆེན་པོ་རེད་ད། བརྡ་ལན་ག་རེ་སྤྲད་གས་བོད་ནང་ལོགས་ལ། བོད་ཀྱི་མི་མང་ལ་བརྡ་ལན་ག་རེ་སྤྲད་གས། ཁོ་རང་ཚོ་ཕ་གི་ནས་རང་སྲོག་བློས་ཀྱི་ཡོད་རེད། ང་རང་ཚོ་བོད་རྩ་དོན་གྱི་ཆེད་དུ། ང་རང་ཚོ་དེ་ལ་བོད་རྩ་དོན་ཧབ་སུ་མ་བསྡུས་བྱས་ཕར་ཚུར་གསོད་རེས་གཏུག་གི་ཡོད་རེད། ཟླ་བ་ཚེ་རིང་ལགས་ཀྱི་བུ་གྲོངས་སོང་བ། གྲི་བཙུགས་ནས་ཤོག་ང་ལ་གྲི་བཙུགས་ག་ཡོང་གི་ཡོད་ན་ཤོག་ཨ་ལབ་ནས། དེ་བ་ནི་ཁྱེད་རང་ཚོ་དེ་བ་ནི་བརྡ་ལན་འདི་སྤྲད་ཡིན། འོ་དེ་བྱས་ནས་གསར་འགོད་པ་དེ་ཚོ་གི་དངོས་གནས་འགན་ཆེན་པོ་བཞེས་དགོས་ཀྱི་ཡོད་རེད་ད། དམངས་གཙོ་ཀ་བ་བཞི་པ་ཡིན་ལབ་ཀྱི་ཡོད་རེད། དམངས་གཙོ་ཀ་བ་བཞི་པ་དེ་དངོས་གནས་ལས་ཀ་ཅི་མ་བྱེད་ཡོང་དུས་སྒང་ལ་ད་གནས་སྟངས་ག་བ་ག་བ་སླེབས་ཚར་སོང་། ངེད་ཀྱིས་ལས་ཀ་མ་བྱེད་པ་ལབ་དུས་སྒང་ལ་ཁྱོད་རང་ཚོ་ལ་ཕོག་མདོག་ཁ་པོ་རེད། ཡིན་ནའི་ཁྱོད་རང་ཚོ་གི་དྲི་བ་ནི་ཁྱོད་རང་ཚོ་སོ་སོ་ལ་དཔྱད་པ་ཅིག་བྱེད་ད། ཁྱེད་རང་ཚོ་གི་སྐད་ཆ་བཤད་སྟངས་དེ་ལ་ལྟ་བུ་ལྟ་དུས་སྒང་ལ་ཧ་གོ་གི་འདུག་བ། ཁྱེད་རང་ཚོ་གི་དངོས་གནས་རང་ལས་ཀ་ག་ཡེ་ཅིག་ལས་ཀྱི་མེད་པ། ད་དུང་དོ་སྣང་མེད་པ་མ་ཟད་ད་དུང་ཕར་ཕྱོགས་ཀྱི་རྒྱབ་རྩ་ལངས་ནས་སྡེ་བ་ལ་དྲི་བ་དེ་འདྲའི་བསྐུར་ཡོང་དུས་སྒང་ལ་དངོས་གནས་འདི་ཧ་ལས་པ་གི་བློ་ཕམ་པོ་ཅིག་རེད་ད། སྤྱི་ཚོགས་དྲ་རྒྱ་ནང་བཤད་ཀྱི་ཡོད་ན་ང་གིས་བཤད་ཀྱི་ཡོད། སྤྱི་ཚོགས་དྲ་རྒྱ་ནང་བཤད་ཀྱི་ཡོད་ན་ང་གིས་བཤད་ཀྱི་ཡོད། ངའི་སྐད་ཆ་དེ་ག་རེ་བྱས་ནས་ཡར་གླེང་གི་ཡོད་མ་རེད། དམངས་གཙོ་ཀ་བ་སྦོ་ལུག་འདུག་ལབ་ན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འདྲ་བོ་དེ་ཚོ་སྒང་ལ་བསྡད་ནས་ད་རིང་བུ་མོ་བཙན་གཡེམ་གྱི་སྒང་ལ་སྐད་ཆ་བཤད་པ་ཡིན་ན་ངོ་ཚ་གི་མ་རེད་ད། ངོ་ཚ་གི་མ་རེད། ང་ཚོ་སྤྱི་ཚོགས་ཁོ་རང་མ་རང་རེད། ང་ཚོ་རེ་རེ་གཉིས་གཉིས་ངོ་ཚ་གི་མ་རེད། ང་ཚོ་གི་ནོར་འཁྲུལ་མ་རེད་ད་ལབ་ནས་ལབ་ཡ་ལ་ང་ག་རེ་བྱས་ནས་ངོ་ཚ་གི་རེད། ང་ག་རེ་བྱས་ནས་ཞབས་འདྲེན་ཆགས་གི་རེད། དྲི་བ་འདི་རེད་ད། ཧ་གོ་གི་མ་རེད་ད། ཁྱེད་རང་ཚོ་ནང་ལོགས་ནས་བུ་མོ་གཅིག་ཡོང་སྲིད་ཀྱི་རེད། ཁྱེད་རང་ཚོ་གི་ནང་ལོགས་ཀྱི་ནང་གི་མནའ་མ་ཡོང་སྲིད་ཀྱི་རེད། སྐྱེ་དམན་ཡོང་སྲིད་ཀྱི་རེད། བུ་མོ་ཡོང་སྲིད་ཀྱི་རེད། འདི་འདྲའི་འདྲ་བོ་བྱས་ནས་མི་རེ་རེ་གཉིས་གཉིས་ལ་གུ་ཡངས་དང་ལྷོད་ཡངས་བཏང་ཡོང་དུས་ག་ལ་ང་རང་ཚོ་གི་བཙན་བྱོལ་ནང་ལ་བོད་པའི་བུ་མོ་ལབ་ན་རེད། ཨ་མ་ལབ་ན་རེད། སུ་དང་སུ་ཡིན་ན་ལོ་ཆེ་ཆུང་ལ་ལྟ་གི་མ་རེད་ད། དེ་འདྲའི་ལག་པ་འབར་མེ་རྒྱག་ཡོང་མཁན་མི་དེ་ཚོ་ལོ་ཆེ་ཆུང་ལ་ལྟ་གི་མ་རེད། སུ་དང་སུ་བསྙབ་སོང་ན་འདི་ལ་ལག་པ་རྒྱག་ཡོང་དུས་ག་ལ་གཏོར་མ་ཁོ་རང་ཡང་ཐར་མ་སོང་ལབ་གི་འདུག་བ། དེ་འདྲའི་ཡིན་ཚར་བ་རྗེས་ལ་ང་རང་ཚོ་ཚང་མས་ཀྱི་བསམ་བློ་བཏང་དགོས་རེད་ད། ང་རང་ཚོ་བོད་པའི་གི་གནས་སྟངས་ལབ་ན་རེད། རྩ་དོན་ལབ་ན་རེད། མི་རབས་དང་མི་རབས་ལབ་ན་རེད། གནས་དགོས་ཀྱི་ཡོད་ན། ང་རང་ཚོ་སྐྱེ་དམན་ཨ་མ་བུ་མོ་དེ་ཚོ་ང་ཚོ་སྐྱབས་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ད། ག་རེ་བྱས་ལབ་ན་ཁྱེད་རང་ཚོས་ང་རང་ཚོ་སྐྱེ་དམན་ཨ་མ་གི་གྲོད་ཁོག་ནས་སྐྱེས་ཡོང་དུས་སྒང་ལ། སྐྱེ་དམན་ཨ་མ་དེ་དཀའ་ངལ་ག་ཚད་འདྲ་བོ་ཅིག་འཕྲད་སོང་ན་ཁྱོད་རང་ཚོ་གི་སེམས་ཁམས་འཕྲོད་བསྟེན་དེ་ད་ག་ནང་བཞིན་གྱི་fucked up ཆགས་ཀྱི་ཡོད་རེད་ལབ་ནས་ངས་དེ་བཤད་ཡ་ཡིན། དེ་བྱས་ནས་ད་རིང་ཁྱོད་རང་ཚོ་གི་ཀླད་པ་ཐང་ཐང་མི་འདུག་ན། ཁྱེད་རང་ཚོ་གི་སྐྱེ་དམན་ཨམ། ཁྱེད་རང་ཚོ་གི་ནང་ལོགས་ལ་སྐྱེ་དམན་བུ་མོ་ཡོད་མཁན་དེ་ཚོ་ལ་དཀའ་ངལ་དེ་ནང་བཞིན་ཅིག་འཕྲད་ཡིན་ཙང་ཁྱེད་རང་ཚོ་ད་རིང་མགོ་ཚོས་ཡོད་མ་རེད་ལ། ངས་འདི་ལབ་ཡ་ཡིན་ད། ཧ་གོ་སོང་ཨ། ཨ་ནི་ཁྱེད་རང་ཚོ་ག་དུས་ཡིན་ན་འདི་Voice of America ང་དངོས་གནས་ངས་ཁྱེད་རང་ཚོ་གདོང་པ་མདུན་ལ་ལབ་ཡ་ཡིན། ད་རིང་ཁྱེད་རང་ཚོ་མང་ཆེ་གསར་འགོད་པ་འདི་ཚོ་རོ་རོགས་པ་བྱེད་ཡ་གི་ཚབ་ལ་རྨ་ཁ་བཟོ་ག་ཡོང་གི་འདུག་ཨིན་ཤུ་རན་སི་སྐད་ཆ་དྲིས་ནས་ག་རེ་བྱེད་ག་དེ་འདྲའི་གི་དཀའ་ལས་བརྒྱབ་ནས་ཡོང་ཤག་རྒན་གོག་འདི་ཚོ་ཡོང་ཤག་ལབ་ནས་འདི་ལ་ཐུགས་རྗེ་ཆེ་མེད་བ་ལ། སོ་སོ་བྱེད་མ་ཐུབ་བ་ལ། མི་རྒན་པ་གི་བྱེད་ས་འདི་ལ་ཐུགས་རྗེ་ཆེ་མེད་བ་ལ། དངོས་གནས་ང་འདྲ་བོ་ཅིག་ཡིན་པ་ཡིན་ན་ང་རང་གནས་སྟངས་ཁྱིན་ལེ་ང་རང་གི་དམིགས་ཡུལ་ཁོ་རང་ལོགས་ཀ་ཅིག་ཡོད། ང་རང་གི་ལས་འགུལ་ཅིག་སྤེལ་དགོས་དྲན་བསྡད་ཡོད། དེ་ལས་ནི་གཞི་རིམ་མི་མང་གི་ལས་ཀ་འདི་འདྲ་ཅིག་ལས་ཡོང་དུས་སྒང་ལ་ང་རང་ཡིན་ན་ཁ་རྩང་ཅིག་སྤེལ་བ་ཡིན་ན་དེ་ལས་ད་ཁོ་རང་ཚོ་ཨེ་ཊེན་ཤན་ཌའི་ཝར་ཊི་ཆགས་མདོག་ཁ་པོ་འདུག་དེ་ལས་ད་གང་ག་མཉམ་དུ་རུབ་ནས་ཅིག་བྱེད་ཀ་བྱེད་ན་དེ་ལ་ནུས་པ་ཡག་ག་ཅིག་སྤུངས་ཐུབ་ཀྱི་མེད་འགྲོ་ལ་འདི་འདྲས་བསམ་གྱི་ཡོད། འདི་འདྲས་བསམ་ནས་ནི་འདི་འདྲས། ད་འདུག་སླེབས་ཡོད་རེད་བ། ད་ཁྱེད་རང་ཚོ་གིས་ལབ་པ་ཡིན་ན་ཨ་ནི་བད་ཁོ་ར་མི་རྒན་གོག་ག་ཚོད་ཡོད་རེད། ཨིན་ཤུ་རན་སི་ཡོད་དང་མེད་ལབ་དེ་ཧ་ལས་པའི་གི་ཐབས་སྐྱོ་པོ་རེད་ད། ཧ་ལས་པའི་གི་ཐབས་སྐྱོ་པོ་རེད་དེ། ཐུགས་རྗེ་གནང་། ཨ་ནི་ཐུགས་རྗེ་གནང་། ཐུགས་རྗེ་གནང་། ང་ཚོ་ས་གནས་ཁག་གི་དེ་མི་མང་ཡོད། རྣམ་པ་ཚོ་བཅར་འདྲི་དང་ལེན་གནང་ན། ད་དེ་རྣམ་པ་ཚོ་ཏིས་ཅིག་གསན་རོགས་གནང་། རེད་དེ། རྣམ་པ་ཚོ་གསན་རོགས་གནང་། གསར་འགོད་པ་རྣམ་ཚོ་ད་རིང་ང་ཚོའི་གི་ཆེ་མཐོང་བྱས་ནས་འདུག་སེ་གདན་འདྲེན་ཞུས་གནང་ཡོད་རེད་ར། སོང་ཙང་གསར་འགོད་པ་རྣམ་པ་ཚོས་གི་དྲི་བ་གནང་ཡ་འདི་ཚོ་ཚུར་ལ་གནང་ཡ་འདི་ཚོ་གལ་ཆེན་པོ་བརྩིས་ནས་གནང་ཡོད་རེད་བསམ་གྱི་འདུག་ཡང་འདི་མི་རྒན་པ་ཚོ་ལ་མཐོང་ཆུང་དང་ཁྱད་གསོད་བྱས་ནས་གནང་ཡོད་རེད་བསམ་གྱི་མི་འདུག་འདི་ཉེན་སྲུང་དང་དེ་འདྲས་ཡོད་པ་ཡིན་ན་ག་རེ་ཕྱོགས་ལ་ཡང་ཕན་གྱི་ཡོད་ར། ཡང་ང་ཚོ་ཕྱོགས་ཚང་མ་ནས་བསམ་བློ་བཏང་བྱས་ནས་དྲི་བ་བཏང་ཡ་འདི་ལ་འགན་ཅིག་ཡོད་ཙང་འདི་ཚོ་ཡང་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། སོང་ཙང་དྲི་བ་བཏང་གི་ཡོད་རེད། འོ་དེ་འདྲས་བྱས་ནས་ད་ང་ཚོའི་གི་དེ་ལ་དྲི་བ་ལ་གཞི་བཟུང་གི་ལན་རྒྱབ་ཡ་དང་ཨ་ནི་ཡང་ང་ཚོ་ཕར་ཚུར་གཅིག་ལ་མ་མཐུན་པ་ཡིན་ན་འདི་ཡང་ལྷོད་ལྷོད་བྱས་ནས་ཕར་ཚུར་ལན་རྒྱབ་ཡ་འདི་གལ་ཆེན་པོ་རེད། དྲི་བ་འདི་ཚོ་ཡང་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། འོ་དེ་འདྲས་རེད། ང་ཚོའི་གི་མི་རྒན་པ་ཚོའི་གི་སྲོག་དང་ཡང་འདི་ཚོ་ཉེན་སྲུང་འདི་ཚོ་གལ་ཆེན་པོ་ཆགས་བསྡད་ཡོད་རེད། འོ་དེ་འདྲས་ཅིག་ཞུ་ཡ་ཡིན། ནི་ད་ལྟ་དེ་གསར་འགོད་པ་རྣམ་པ་ཚོ་ལ་ཡང་འདི་འདྲས་ད་ལྟ་ད་ང་ཚོའི་མི་མང་ཚང་མ་མཛུ་གུ་རིང་ཐུང་གཅིག་པ་མི་འདུག་ཚོར་བ་རྣོན་པོ་ཐོག་ནས་ཡང་ཞུ་མཁན་བྱུང་ཡོད་པ་དང་དེ་འདྲས་ཡིན་པ་ཡིན་ན་ཡང་ད་འདི་ཐུགས་ལ་མ་ཤར་རོགས་གནང་། དྲི་བ་འདི་གནད་འགག་ཞེ་པོ་ཆགས་བསྡད་ཡོད་རེད། ང་ཚོ་ཕྱི་རྒྱལ་ལ་ཡིན་ན་ཉེན་སྲུང་མེད་པ་ཡིན་ན་གོམ་པ་གཅིག་རྒྱག་ཆོག་གི་ཡོད་མ་རེད། ནང་ནས་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་ཡིན་ན་ང་ཚོའི་ཌའི་རེག་ལི་ཡང་ཁ་ཐུག་ཁོ་རང་ཡང་ཕོག་འགྲོ་ཡ་ཅིག་འདུག་འོ་འདི་ཚོ་ཡང་ཅིག་གནད་འགག་ཅིག་ད་རེད། དེ་ཡིན་ན་འདི་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། འདི་ང་ཚོས་ད་ལྟ་རྒྱུན་ལས་ནང་ལ་ཧོབ་ཏེ་མེད་ལ་འོ་འདི་གལ་ཆེན་པོ་རེད་འདུག་ད་དེ་འདྲས་ཅིག་བསམ་སོང་། འོ་དེ་འདྲས་ཅིག་མ་ཡང་གསལ་བཤད་ཞུ་ཡ་ཡིན། འདི་ནས་ཡང་གསར་འགོད་པ་རྣམ་པ་ཚོས་ཡང་དྲི་བ་མུ་མཐུད་ནས་ཡོད་ན་ཨ་ནི་བཏང་གནང་རོགས་གནང་། དེ་མེད་ན་རྣམ་པ་ཚོ་ད་རིང་འདི་ལ་ད་ང་ཚོ་ས་གནས་25ནས་ཕེབས་བྱས་ནས་ཕྱི་རྒྱལ་ཡུལ་གྲུ་ཁག་ཨ་རི། ཡུ་རོབ། ད་ལྟ་འདི་ཨོ་སི་ཁྲེ་ལི་ཡ། ཨ་ནི་ཧོང་ཀོང་དེ་འདྲས་ནས་ཡོད་རེད། ཡང་རྣམ་པ་ཚོ་ལ་གོ་སྐབས་ཡོད་རེད། ཨ་ནི་སོང་ཙང་ཁོང་རྣམ་པ་ཚོ་ལ་དྲི་བ་ཡོད་པ་ཡིན་ན་ཡང་ཕུལ་རོགས་གནང་། དེ་མིན་དངོས་གནས་དྲང་གནས་ང་ཚོའི་གི་ཆེ་མཐོང་བྱས་ནས་འདུག་གདན་འདྲེན་ཞུས་ཡོད། ད་ལྟ་བར་དུ་ཆེ་མཐོང་དང་ཡིད་ཆེས་གུས་བཀུར་ཆ་ཚང་ཞུ་གི་ཡོད། འདི་ལ་ལག་གཉིས་ཐལ་མོ་སྦྱར་བྱས་ནས་ང་ཚོའི་རྒྱུན་ལས་ཆ་ཚང་དང་གཞི་རིམ་མི་མང་ཆ་ཚང་གི་ངོས་ནས་ཨ་ནི་ཐུགས་རྗེ་ཆེ་དང་ཨ་ནི་ཁྱེད་རྣམ་པ་ཚོས་ཀྱི་ད་ལྟ་བར་དུ་ཕྱག་ལས་གནང་ཡོད་རེད། བཙན་བྱོལ་ནང་ལོགས་ལ་ད་ལྟ་བར་དུ་སྙོབ་ཐུབ་ཡ་འདི་སྐྱབས་མགོན་རིན་པོ་ཆེ་མཆོག་གི་བཀའ་སློབ་ནས་མཇལ་ཡོད་རེད། གསར་འགོད་ཁང་གིས་ད་ལྟ་བར་དུ་ད་ང་ཚོ་ལ་ཕྱག་གྲུ་མཉམ་འདེགས་གནང་བྱས་ནས་རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་དེ་འདྲས་སྙོབ་ཐུབ་ཡ་འདི་རྣམ་པ་ཚོའི་བརྒྱུད་ནས་ཧ་གོ་རེད། ང་ཚོའི་ད་ལྟ་ཡུ་ཊུབ་པར་དང་གཅིག་དེ་ཚོ་བྱས་ནས་སྤུ་གུ་སྐྱེ་བ་ནང་བཞིན་རེད། རྣམ་པ་ཚོ་དངོས་གནས་དྲང་གནས་སྔོན་མ་ནས་སྐུ་ལས་བསྐྱོན་ཡོད་རེད། ཆ་ཚང་ལོ་ལ་ཐུགས་རྗེ་ཆེ། རྣམ་པ་ཚོས་ཀྱི་ད་འདོད་ཡིན་ན་ཀྱེ་རྣམ་པ་ཚོས་ཀྱི་ཕྱག་ལས་འདི་ཚོ་རྒྱ་ཞིང་རྒྱ་རྒྱས་པ་དང་རྒྱལ་སྤྱིའི་གི་ཨ་ནི་གསར་འགོད་པ་ནང་བཞིན་གྱི་རྣམ་པ་ཚོ་ལ་སྐུ་དབང་དང་རྣམ་པ་ཚོ་ལ་གདེང་ཚོད་དང་ཨ་ནི་དེ་འདྲས་ཡོང་བའི་གི་ཨ་ནི་དངོས་གནས་དྲང་གནས་ཀྱི་བཀྲ་ཤིས་སྨོན་ལམ་ཡོད། ང་ཚོ་ཚང་མ་འོ་དེ་འདྲས་ཞུ་ཡ་ཡིན། ཨ་ནི་ང་ཚོའི་མང་གཙོའི་སྤྱི་ཚོགས་ནང་ལ་གཅིག་གཅིག་དང་ཏིས་ཏིས་ད་མཐོ་དམན་ཡོང་སྲིད་ཀྱི་རེད་བ། འོ་དེ་འདྲས་ཞུ་ཡ་ཡིན། ཐུགས་རྗེ་ཆེ། རྣམ་པ་ཚང་མ་ལ་དངོས་གནས་གུས་བཀུར་ལྡན་པའི་ཐོག་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་བཀའ་དྲིན་ཆེ།